Good morning from New York City. སྔ་དྲོ་བདེ་ལེགས། ཀ་རག་ཅའི་བཏུང་དུས་ད། ཀ་རག་ཅའི་བྱས། དེ་རིང་good news དེ་ཁྱེད་རང་ཚོ་ཡི་གེ་ཀློག་ཡོད་དོ་ཁ་པོ་རེད། ངས་ཕེ་སི་བུག་ནང་བླུགས་བཞག་ཡོད་པ། ད་ཞོགས་ཀས་ཀ་རག་ཀ་རག་གི་ཅའི། ནས་རྒྱ་གར་གྱི་ཇ་ཅིག་ཡོད། དེ་རིང་ང་རང་ཚོ་ད་འདི་ག་ས། Good news ཅིག་བཏང་བཞག་ཡོད། ཁྱེད་རང་ཚོ་ཀློག་ཡོད་དོ་ཁ་པོ་རེད། ད་ཨིན་ཇི་མ་ཤེས་མཁན་དེ་ཚོ་ཁྱེད་རང་ཚོ་ཡང་དེ་ཁག་པོ་བྱེད་ཀྱི་འདུག་བ། ད་ངས་བར་སྐབས་ཅིག་ལ་ཨིན་ཇི་ཁོ་རང་ལ་བྲིས་ཡོད། ཨིན་ཇི་དེ་གལ་ཆེན་པོ་མཐོང་གི་འདུག་བ། ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ནི་རྙོག་དྲ་ག་ཚོད་ཡོད་སོང་ནས་ཀླད་པ་དཔེ་མཁྲེགས་པོ་རེད་འདུག་བ། ཨ་ནི་དེ་སྤྱི་ཚོགས་ཁོ་རང་ལ་འཛུལ་བསྡད་པར་ཞིག་ནས་འགྲིག་གི་མི་འདུག་ད་བར་སྐབས་ཅིག་ལ་དེ་Epstein File ལབ་ཅིག་ཡོད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲ་བྱུང་ཡོད་རེད་ད། ད་འདི་ཁྱེད་རང་ཚོ་མཐོང་ཡོད་རེད། ཨིན་ཇི་ཤེས་མཁན་དེ་ཚོ་འགྲེལ་བཤད་རྒྱག་དགོས་མ་རེད་ད། ཨིན་ཇི་མ་ཤེས་མཁན་དེ་ཚོ་ད་Epstein File ལབ་ཅིག་ཡོད་རེད་བ། ད་Epstein ལབ་ཡ་དེ་མི་བསླུས་འདྲ་བོ་རེད་འདུག་བ། ད་མི་ཤི་ཚར་ད། མི་ཤི་ཚར་ད། མི་འདི་ལ་པད་ཁོ་ར་སྡིག་ཆེན་ཞེ་པོ་ཅིག་ཡིན་ས་རེད་བ། ད་དེ་ང་རང་གི་ད་ང་ཚོ་ཆོས་ག་ས་བྱེད་མཁན་མི་ཡིན་དུས། མི་དེ་ད་ཐེབས་ཆག་ཞེ་པོ་ཅིག་ད་དཔེ་མ་སྲིད་ཀྱི་སྡིག་ཆེན། མི་ཤི་ཚར་ད། མི་ཤི་ཚར་སོང་ནས་གཏམ་བསྡད་ཀྱི་རེད་ལབ་ཡི་འདུག་བ། དངོས་གནས་རེད་འདུག་བ། ད་མི་དེ་ཤི་ཚར་རེད། ད་བསད་རེད་ལབ་དགོས་རེད་ད། ད་དེ་འདྲའི་ལོ་རྒྱུས་དེ་ཚོ་ཉན་ཡོང་དུས། ད་ཁོ་རང་ཁོ་རང་རང་ཤི་རྒྱག་རྒྱུ་དེ་ད་ག་བ་གོ། 100%་བསད་རྒྱུ་རེད་ཤག་ད། ག་ཅི་ཟེར་ན་ཁོ་གི་ལིང་དེ་ཀུན་ནས་འཛམ་བུ་གླིང་གི་ད་མི་སྐད་གྲགས་ཆེ་རིགས་ཚེ་ཚེ་ཚང་མ། པོ་ལི་ཊི་ཤན་ཚང་མ་ཁོ་མཉམ་དུ་འདུག་བ་ད། འདི་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ད། ཧང་སང་ཡ་ཅིག་གི་མི་གི་ལོ་རྒྱུས་ནང་ལ་འདི་འདྲའི་བལྟས་པར་བྱས་ན་མི་འདི་དངོས་གནས་དྲང་གནས་སྡིག་ཅན་ཞེ་པོ་ཅིག་རེད་འདུག་བ་ད། སོ་སོ་མིང་དང་སོ་སོ་དངུལ་ཆེད་དུ་རེད་བ། སྐྱེ་དམན་མང་པོ་ཞེ་པོ་ཅིག་མི་ཚེ་འཕྲོ་བརླག་བཏང་ཡོད་རེད་བ། འདི་ཙམ་མ་ཡིན་པ། ཨ་རི་ཁོ་རང་པོ་ལི་ཊི་ཤན་འདི་ཚང་མ་དཔེ་ཚང་མ་ཁམས་འདུས་རེད་འདུག་བ་ད། ད་ང་ད་སྔོན་མ་ནས་པོ་ལི་ཊི་ཤན་འདི་ཚོ་ལ་ཡིད་ཆེས་མེད། འདི་ཕྱི་ནས་ང་དེ་ལྷག་བསམ་དཀར་པོ་འདུག་ལབ་བྱས་དོན་བསྡད་ཀྱི་འདུག་ད་ང་ཚོ་ཨ་རི་ནང་ལ་བསྡད་དགོས་པ་དེ་ཨ་རི་གི་པོ་ལི་ཊི་ཤན་འདི་ཚོ་འགྱུར་བ་བཏང་ཡ་ནི་ང་ཚོ་སེམས་ཐག་རེད་ད། ཨ་རི་མི་ཡོད་པ་རེད་བ་ད། ཨ་ནི་རྒྱ་གར་ནང་ལ་བསྡད་ཡོང་དུས་རྒྱ་གར་གི་ག་ས་པོ་ལི་ཊི་ཤན་འགྱུར་བ་བཏང་ཡ་ལ་ནི་ང་ཚོ་སྐྱབས་བཅོལ་བ་རེད་བ། ངེད་ཀྱི་བསམ་བློ་བཏང་ན་ད་རེད་བ། ངས་བསམ་བློ་ཡག་པོ་བཏང་ཡོད་རེད་ད། བཀྲ་ཤིས་དོན་གྲུབ། བཀྲ་ཤིས་བདེ་ལེགས། ངས་བསམ་བློ་ག་རེ་བཏང་ཟེར་ན། ད་ང་ཨ་རི་ལ་བསྡད་དགོས་པ་རེད་བ། ད་ཨ་རི་གི་ཅིག་ག་རེ་ཟ་ཆབ་སྲིད་ཐོག་ལ་ཞེ་པོ་ཅིག་བཤད་པ་བྱས་ན་ང་ཚོ་འགྱུར་བ་བཏང་ཐུབ་མ་རེད། ང་ཚོ་འགྱུར་བ་བཏང་ཐུབ་མ་རེད། ང་ཚོ་མི་ཁྲལ་ནང་ལ་ཚུར་ལ་མ་ཚུར་ལ་བྱ་གི་རེད། ག་ཅི་ཟེར་ན་དེ་ལུང་པ་དེ་མི་རིགས་དཀར་པོ་གི་ལུང་པ་རེད་བ། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་ནང་ལ་དཔེ་ད་ཞེ་པོ་ཅིག་སྐད་ཆ་བཤད་པ་བྱས་ན་ཡང་ང་རང་ཚོ་མི་རིགས་ཁོ་རང་རྩ་མེད་བཏང་གི་རེད་ད། རེད་བ། རྒྱ་གར་ལ་སྐྱབས་བཅོལ་བསྡད་ཡོད་རེད་བ། དེ་ཡིན་དུས་ད་ང་དེ་ཆབ་སྲིད་པ་དེ་ཚོ་མ་བིན་ཡིན་པ་སྔོན་མ་ནས་འགོ་ཚུགས་སོང་། ང་རང་གིས་ཡག་པོ་ཤོད་འགོ་ཚུགས་སོང་། ད་ཆབ་སྲིད་པ་གིས་འཛམ་བུ་གླིང་དཀྲུག་གི་འདུག་བ་ལབ་ཀྱི་ཡོད་བ། དཀྲུག་མཁན་གང་ཚ་ཆབ་སྲིད་པ་རེད་ཤག་ད་ཡག་ག་དེ་ཚོ་ཆབ་སྲིད་ཡག་པོ་བཙལ་བར་བྱས་ན་རྒྱལ་བ་རིན་པོ་ཆེ་ནང་བཞིན། ད་གཞན་པ་མི་རིགས་ལ་བལྟ་མ་དགོས་ཐོག་ནས་རྒྱལ་བ་རིན་པོ་ཆེ་ཁོང་གིས་ཆབ་སྲིད་པ་གནང་བྱས་ད་ལོ་མང་པོ་ཞེ་པོ་ཅིག་གནང་རོགས། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ག་འདྲ་བཟོས་སོང་། ཚང་མ་ལ་གཅིག་ནང་བཞིན་དེ་ག་ས་བཟོ་ཡས་ཀྱི་འབད་བརྩོན་བྱས་སོང་། རྒྱལ་བ་རིན་པོ་ཆེ་ཁོང་གིས། དེ་ཡིན་དུས་ངེད་ཀྱིས་བསམ་བློ་ག་རེ་བཏང་ཟེར་ན། ད་རྒྱ་གར་གྱི་ཐོག་ལ་ཞེ་པོ་ཅིག་བཤད་ག་བྱེད་དང་། ཉོ་ཆ་རག་གི་རེད་བ། ད་ང་ལ་མ་རག་ནས་དངོས་གནས་མི་རིགས་གཞན་ང་ཚོ་བོད་པ་འདི་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། རྒྱ་གར་ལ་དཔེ་བསགས་ཀྱི་རེད་བ། ད་ཨ་རི་གིས་འདི་ལ་ཇུས་གཏོགས་ཞེ་པོ་བྱས་སོང་ན། ང་ཚོའི་གི་ཞེ་པོ་ཅིག་འགྱུར་བ་བཏང་ཐུབ་མ་རེད་བ། དེ་ཡིན་དུས་བོད་པའི་སྤྱི་ཚོགས་དེ་ངའི་སྤྱི་ཚོགས་རེད་ད། བོད་པའི་སྤྱི་ཚོགས་ནང་ལ་ང་ཚོ་དངོས་གནས་དྲང་གནས་ད་ཤུགས་རྒྱག་དགོས་འདུག་ཟེར་ལབ་ཀྱི་ཡོད་རེད་བ། འདི་ང་ཚོ་འགྱུར་བ་བཏང་ཐུབ་ཡ་གི་ང་ཚོ་ལ་འདི་ག་ས་ནུས་པ་དེ་འདུག་ཁ་ཤས་བོད་པ་ང་རང་ཚོ་བོད་པ་ཡིན་དུས་བོད་པའི་མི་གི་གནས་ཚུལ་དེ་ཡག་པོ་མགོ་ཚོས་ཀྱི་རེད་བ། བོད་པའི་མི་གི་སྐད་ཆ་བཤད་སོང་ན་ཉན་གྱི་རེད་བ། དེ་ཡིན་དུས་ངས་བོད་པའི་སྤྱི་ཚོགས་ནང་འཛུལ། ད་བོད་པའི་སྤྱི་ཚོགས་ནང་འཛུལ་བྱས་ད། ད་འགྲིག་གི་མེད་རྒྱུ་དེ་ངས་རྦད་ག་དུས་ནས་ཕྱི་གསལ་ནང་གསལ་བཟོ་ཡ་འབད་བརྩོན་བྱས་ད། ལོ་མང་པོ་ཞེ་པོ་ཅིག་ག་ཅི་ཡིན་ཟེར་ན་འདི་འགྱུར་བ་བཏང་ཐུབ་ཡ་གི་ནུས་པ་དེ་ང་ཚོ་ལ་ཡོད་རེད་ད། བོད་སྐད་རྒྱག་གི་འདུག་ཡིན། འདི་འགྱུར་བ་བཏང་ཡ་གི་ནུས་པ་དེ་འགྱུར་བ་བཏང་ཐུབ་ཀྱི་ཡོད་པ་དེ་རེད་བ། ངས་གཙང་མ་གཙང་རྐྱང་མཐོང་གི་ཡོད་རེད་ད། དེ་བཞིན་ལྷག་བསམ་ཁ་རི་ཁ་ཐུག་ཐོན་ད། ད་ལོ་མང་པོ་ཞེ་པོ་ཅིག་ད་ད་རིང་ད་འདི་ད་རིང་འདི་མེད་འདི་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཐོབ་ཀྱི་ཡོད་ཤག་ཤག་རེད་ད། ད་དེ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཤོར་གྱི་རེད་ལབ་ཅིག་ད་རིང་ཅིག་མི་འདི་སེམས་ཁྲལ་སྤུ་ཙམ་མེད། ཐོབ་ཀྱི་ཡོད་ཤག་ཤག་བརྩི་གི་ཡོད་ད། ད་སེམས་ཁྲལ་དེ་ནོར་ཐ་མེ་རི་ཀ་གི་ཨ་རི་ག་ཅིག་ཡོད་རེད་བ་སྤྱི་འཐུས། དེ་ལ་རྦད་དེ་ཕྱོགས་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་རེད། དཔེ་ཕྱོགས་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དེར་ད་སྔོན་མ་ལོ་ལ་ཐོབ་ཡོད་མ་རེད་ད། སྒྲོལ་མ་བུ་མོ། Good morning, ལྷག་བསམ་ལགས། Great to see you again. Thanks for making us aware of everything happening around in the society. Thank you so much. བཀའ་དྲིན་ཆེ། ད་ཁྱེད་རང་ད་ནི་སྤྱི་འཐུས་དེ་ང་དཔེ་སེམས་ཁྲལ་མིན་ཏེ། ཡ་ཡོད་སེམས་ཁྲལ་ལངས་སོང་། དངོས་གནས་ཁོ་རང་ད་སྤྱི་འཐུས་དངོས་གནས་ཁོ་རང་མི་མང་གིས་ད་འགན་ཡག་པོ་མ་འཁྱེར་ཡ་ཅིག་ད་དཔེ་བསགས་ཀྱི་རེད་ལབ་ཀྱི་བ། རྙོག་དྲ་གང་ཚ་སྤྱི་འཐུས་ཀྱིས་བཟོ་གི་འདུག་སྤྱི་འཐུས་ཀྱིས་བཟོ་གི་འདུག་ད་དེ་ང་ད་ག་ས་གོ་ནས་སེམས་ཁྲལ་ཞེ་པོ་ཅིག་ལངས་སོང་། ཨ་ནི་ངས་ཕེ་སི་བུག་ལ་ད་བླུགས་འདུག་བ། ངས་ག་ཅི་འདི་ག་ས་མི་གསུམ་བདམས་ཡོད་ད་ངས། རེད་བ། ཨ་ནི་རྒྱུ་མཚན་ཡོད་རེད། བདམས་དགོས་ཡ་དེ་ད་ག་ཟིག་ཡོད་རེད། ད་སློབ་གྲྭ་གཅིག་པ་རེད། གཞིས་ཆགས་གཅིག་པ་རེད་ལབ་ནི་མ་རེད། ད་ང་རང་ད་ལོ་མང་པོ་ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཚར་བ། ཞུ་དུས་ངེད་ཀྱིས་ད་གནད་འགག་འདི་མགོ་ཚོས་ཀྱི་ཡོད་རེད་ད། དེ་ཡིན་དུས་ད་ལྟའི་སེམས་ཁྲལ་དངོས་གནས་ཁོ་རང་ད་ཁ་སང་ཀུན་ད་ང་སེམས་ཁྲལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཐོབ་གི་མ་རེད་ཟེར་དེ་སེམས་ཁྲལ་ཁྱོན་ནས་མི་འདུག་ད། ནོར་ཐ་མེ་རི་ཀ་གི་སྤྱི་འཐུས་སུ་ཐོབ་གི་རེད་ཟེར་ལབ་ཀྱི་ཡོད་རེད་བ། འདི་ད་རིང་དེ་ཁྱད་མཚར་དེ་འདྲ་བླངས་པར་བྱས་ན་ང་ད་རྦད་ཁོ་རང་ད་མི་བོད་པ་མི་དེ་མི་འདུག་ཨ་ལབ་ཡི་དེ་ཚོར་བ་དེ་སླེབས་ས་རེད། དངོས་གནས་དྲང་གནས་ད་དངོས་གནས་དྲང་གནས་ཁ་བཙུམ་ནས་བསྡད་ན་ཡག་ས་རེད་ལབ་ཡི་དེ་ཚོར་བ་དེ་སླེབས་ས་རེད་ད། ད་ངས་ཁ་སང་ཀུན་ནས་ངས་ཁྱེད་རང་ཚོ་ལ་བཤད་བསྡད་སོང་བ། ད་རེས་འོས་ཅིག་ཡོད་རེད་བ། ད་ནོར་སྤྱི་འཐུས་ཀྱི་འོས་དེ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྔོན་མ་ལས་མང་ང་ཅིག་བླུགས་ཡོད་ན་འདི་གི་མི་མང་གིས་འདི་སྟོན་དགོས་རེད་ཟེར་འགན་འཁྱེར་གྱི་ཡོད་པའི་ཅིག་ངོས་འཛིན་བྱས་ན་འགྲིག་གི་རེད་ཟེར་ལ་ཅིག་སྐད་ཆ་འདི་བཏོན་སོང་ངས། ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྔོན་མ་གི་འོས་ལས་རོགས་ད་རིང་མང་ང་བླུགས་པར་བྱས་ན་རི་ཀོཌ་གཏོར་བར་བྱས་ན་རོགས་ད་རིང་མི་མང་གིས་འགན་འཁྱེར་གྱི་རེད། གཉིས་པ་དེ་སྤྱི་འཐུས་འོས་ད་ག་ནང་བཞིན་རེད། སློབ་གྲྭ་གཅིག་པ་དང་ལུང་པ་གཅིག་པ་དང་དེ་འདྲ་མེད་རྒྱུ་བྱས་སེམས་པ་རྣམ་དག་བསྡམས་པར་བྱས་ན་ད་དེ་མི་མང་གི་དངོས་གནས་ད་ནམ་རྒྱུན་ནམ་ཞག་རྒྱུན་དུ་མི་མང་གིས་ཚང་མ་ཁ་གྲག་ཐུབ་མ་རེད་བ། ཚང་མ་ཁ་གྲག་ཐུབ་མ་རེད་བ། ང་ནང་བཞིན་ཁ་གྲག་ཐུབ་མ་རེད་བ་ཚང་མ། ཁ་ཤས་ཁ་གྲག་ཐུབ་མཁན་ཡོད་རེད། ཁ་ཤས་གྲག་མ་ཐུབ་མཁན་ཡོད་རེད། འདྲ་མ་འདྲ་ཡོད་རེད་བ། དེ་ངས་མགོ་ཚོས་པ་རེད། ཡིན་ནའི་འོས་བླུགས་པའི་སྐབས་ལ་ད་ཚང་མ་གཅིག་ནང་བཞིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་འགྱོད་པ་རྒྱུ་མཚན་དྲངས་བྱས་འོས་བླུགས་ཡ་དེ་གི་ཐོབ་ཐང་འདི་དེ་ཚང་མ་མི་མང་ལ་ཡོད་རེད་བ། དེ་ཡིན་དུས་མི་མང་གིས་ག་འདྲ་བྱེད་དགོས་ནང་ལ་དེ་སེམས་ཁྲལ་དཔེ་བྱུང་སོང་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ཐོབ་གི་རེད། ཡིན་ནའི་ནོར་ཐ་མེ་རི་ཀ་གི་སྤྱི་འཐུས་སུ་ཐོབ་གི་རེད་ལབ་བྱས་བ། སུ་ཐོབ་གི་རེད་ལབ་བྱས་བ། ག་ཅི་ཟེར་ན་རྙོག་དྲ་ཚ་ཤོས་དེ་ནོར་ཐ་མེ་རི་ཀ་ལ་རེད། ཁེ་ན་ཌ་བྱས་རེད་བ། མི་ནི་སོ་ཊ་བྱས་རེད་བ། ནིའུ་ཡོག་བྱས། ང་ཚོ་དེ་རྙོག་དྲ་ཞེ་པོ་ཅིག་ཡོད་རེད་ད། ཆབ་སྲིད་གང་ཟག་ཆབ་སྲིད་སྡུག་ཅག་གང་ཟག་དེ་ནས་བཙལ་དགོས་རེད་ད། དེ་འདི་ད་རེས་ཤོད། དང་པོ། ད་རེས་ཤོད་གི་རེད། སྔ་པོ་ཤོད་ཤོད། ང་སྔ་པོ་ཤོད་ལངས་དགོས་རེད་བ། གཅིག་དེ་ང་སེམས་ཁྲལ་ར་ཁ་ས་གོ་ནས་སེམས་པ་མ་སྐྱིད་པ་རེད་བ་ཆགས་ཡ་ཅིག་བ། ད་སྤྱི་འཐུས་སུས་ཐོབ་གི་ཡོད་ན་ལབ་ཅིག་བ་རེད་བ། ཡིན་ནའི་ད་རེས་ཤོད་གི་འདི་འདྲ་ལྟ་ཡིན་དུས། ནོར་ཝེ་རླུང་འཕྲིན་ཁང་ཡིན་ས་རེད། འོ་འདི་གི་རི་ཟལ་གང་ཚ་བཏོན་འདུག་བ། བཏོན་དུས་ཡ་དགའ་སེ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཡིན་ད། དེ་ང་ལ་འདི་ག་ས། ཚེ་བརྟན་ཕུན་ཚོགས་ཡིན་ནའི་རེད། དགུ་ཕྲུག་སྐལ་བཟང་རེད། ཁོང་ཚོ་ཐོབ་ནས་ང་རང་ལ་ཞེ་པོ་ཅིག་རག་ཡ་ད་ག་ཡི་གོ་ཡོད་མ་རེད། སུ་ཐོབ་སོང་ནས་ང་ལ་གཅིག་རག་ཡ་ད་ག་གོ་ཡོད་མ་རེད་དེ་ཡིན་ནས། ད་ད་ལྟ་ང་ཚོ་མི་མང་གི་མགོ་ཚོས་ཀྱི་ཡོད་ན་མེད་ན་ལ་ཅིག་ཡོད་རོ། མི་དྲང་པོ་བྱེད་མཁན་ཅིག་དཀའ་ལས་རྒྱབ་ཐུབ་མཁན་བྱེད་ཀྱིས་ལབ་མཁན་ཅིག་མི་བསྐོ་དགོས་རེད་མ་གཞི། ད་ཁ་ནས་བཤད་པ་དང་ཕྱག་ཐུག་མཉམ་དུ་བསྐོ་དགོས་རེད་བྱས་ན་འགྲིག་གི་མ་རེད་བ། དཔེ་བསགས་ཀྱི་རེད་བ་ཡ། དེ་ཡིན་དུས་རི་ཛལ་ལྟ་ཡིན་དུས་ཡ་ཡོད་དགའ་ཟེར་དངོས་གནས་ཞོགས་ཀས་དངོས་གནས་དྲང་གནས་སེམས་པ་གཏིང་ནས། སེམས་པ་གཏིང་ནས་བྱེད་ཡོད་རོགས། ད་མི་མང་ད་རིང་མགོ་ཚོས་འདུག་བ་ལ་ཞུ་བ། མི་མང་ཁ་མ་གྲགས་རེད་མ་གཞི། ལྟ་དགོས་ཡོད་སར་ལྟ་ལ་ཞུ་རོགས། མགོ་ཚོས་དགོས་ཡོད་སར་ལྟ། མགོ་ཚོས་དགོས་ཡོད་པ་གི་ངོས་འཛིན་བྱས་ན་འགྲིག་གོ་ར། ད་ད་རིང་དམིགས་བསལ་གྱི་ནོར་ཐ་ཨ་མེ་རི་ཀ་གི་མི་མང་དེ་ཚོ་ལ་ཁེ་ན་ཌ་བྱས་རོགས། ད་ནོར་ཐ་ཨ་མེ་རི་ཀ་ཚང་མ་རོགས། ཁྱེད་རང་ཚོ་ཚང་མ་ལ་བཀའ་དྲིན་ཆེ་ལ་ལ་ངེས་གྲོགས་སུ་ད་རིང་རོགས། ད་ཁྱེད་རང་ཚོ་གི་ད་རིང་ང་སེམས་ཤུགས་སྤར་སོང་ད། ད་ནམ་རྒྱུན་ད་པ་ར་དོ་སེམས་ཤུགས་ཆག་མཁན་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ་ད། འགྱུར་བ་ཁྱོན་ནས་འགྲོ་གི་མི་འདུག་ད་ག་རེ་བོད་པ་མི་འདི་ཚོ་དཀོན་མཆོག་གསུམ་དང་ལ་དོན་ཡ་དཔེ་ཁག་པོ་བྱེད་ཀྱི་འདུག་ཡས་རེད་མེད་རེད་ལ་ཅི་ཡོད་ར་མང་པོ་ཅིག་མ་འགྲིག་གི་རྐྱང་རྐྱང་མཐོང་ཡོང་དུས་སེམས་ཤུགས་ར་ཆག་གི་འདུག་བ། ད་རིང་ཁྱེད་རང་ཚོ་གི་འོས་བླུག་སྟངས་དེ་ལ་བལྟས་ཡོང་དུས་ར་བ་དངོས་གནས་སེམས་ཤུགས་འཕར་སོང་དངོས་གནས་ཁོ་རང་ད། མགོ་ཚོས་ཀྱི་འདུག་བ་ལ་ཅི་ཡོད་ར་བ། ཅི་འོས་བླུག་དུས་ཧ་གོ་ད། འོས་བླུག་དུས་རུ་བ་ཡག་པོ་ཞུ་མགོ་ཚོས་ད། ད་སུ་གི་མགོ་ཚོས་ཀྱི་ཡོད་པ་ད་སུ་གི་མགོ་ཚོས་ཀྱི་མེད་པ་དེ་རུ་བ་འདི་ཡག་པོ་ཞུ་ཞུ་མགོ་ཚོས་ད་དེ། འོས་བླུག་པའི་སྐབས་ལ། དེའི་དུས་ད་ད་རིང་ག་ས་ནིའུ་ཡོག་ད་ནིའུ་ཡོག་ཙམ་མ་ཡིན་པ་ཁེ་ན་ཌ་ད་མི་ནི་སོ་ཊ་ད་ཚང་མ་ད་ནོར་ཐ་ཨ་མེ་རི་ཀ་ཚང་མས་ཀྱི་རུ་བ་འགན་འཁྱེར་བྱས་རུ་བ་ཁོ་ཚོ་གཉིས་ལ་ད་དཔེ་ད་དགུ་ཕྲུག་སྐལ་བཟང་ད་ཚེ་བརྟན་ཕུན་ཚོགས་ལ་འོས་བླུག་འདུག་བ། དང་པོ་དང་གཉིས་པ་ཁོང་ཚོ་གཉིས་རེད་ཤག་གསུམ་པ་དེ་ངེད་ཀྱི་ཀེན་ཌི་ཌེ་ཊི་དང་པོ་གཉིས་པ་གསུམ་པ་ཆགས་ཤག་ངས་ཁྱེད་རང་ཚོ་ལ་སྔོན་མ་ནས་ངས་པར་དེ་པར་བླུགས་སོང་། ད་ག་རང་ད་ག་རང་མི་300་སླེབས་འདུག་ཨ། དཔེ་མ་སྲིད་དགའ་པོ་བྱུང་སོང་ད་རིང་དངོས་གནས། ད་སྔོན་འགྲོ་རུ་བ་དངོས་གཞི་ནང་ལས་ད་ག་རང་བྱས། ད་འདི་གི་ད་ནི་སྟོན་དགོས་པ་རུ་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ད་སེམས་ཁྲལ་བྱེད་དགོས་མ་རེད། ཐོབ་ཡ་ཡིན་པ་རུ་བ། ནོར་ཐ་ཨ་མེ་རི་ཀ་འདི་ང་དེ་སེམས་ཁྲལ་དཔེ་བྱུང་སོང་། ཨ་ནི་ཁྱེད་རང་ཚོ་དངོས་གནས་བཀའ་དྲིན་ཆེན་པོ་ཡིན་དངོས་གནས། ང་སེམས་ཤུགས་འཕར་ཡོད་ད་ཁྱེད་རང་ཚོ་གི་འོས་བླུགས་ནས་མི་འདས་ད་མི་བོ་ཊམ་ལའིན་འདི་ག་རེད་ཟེར་ན་རུ་བ། མི་ཡག་ཅིག་དགོས་རུ་བ་མ་ན་ནི་སྤུ་བཏོན་པ་ནང་བཞིན་བཏོན་དགོས་རུ་བ། ཚང་མ་ཡག་པོ་རེད་ད། ད་དཔེ་ད་ཆ་ཡང་ཁ་ཡག་པོ་བཤད་མཁན་དེ་ཚོ་ཡར་སླེབས་པར་བྱུང་དཔེ་ཟ་གི་རུ་བ་ཡ་དཀོན་མཆོག་གསུམ། ད་ཆུ་སྐྱིད་ལ་ངས་དེ་ལ་ཟེར་འདུག་བ་ད་ཏག་ཏག་ངས་ལབ་པ་དེ་ཏག་ཏག་བྱུང་ཤག་ད། ཁ་རྒྱག་པ་དེ་སླེབས་ཀྱི་མ་རེད་བ། བོད་པ་དོ་ཀོ་སི་ཀི་ཐབས་སྐྱོ་པོ་ད་ཡོད་མ་རེད་བསམ་གི་ཡོད་ང་རང་ངོས་ནས་རེད་བ། མཚམས་མཚམས་ཅིག་མགོ་ཡང་རྒྱུ་སོར་ཅིག་ཡོད་རེད་དེ་ནས་གནད་འགག་ཅིག་ཐུག་ཡོང་དུས་ཏག་ཏག་བླུག་གི་རེད་ལ་ཅིག་ཡིད་ཆེས་ཅིག་ད་ཡོད་རེད་ད་ང་ལ། ཡིན་ནའི་བར་སྐབས་ཅིག་ལ་ད་རྙོག་དྲ་མང་པོ་ཅིག་བྱུང་བྱས་དོགས་པ་འདྲ་པོ་ཟ་བསྡད་སོང་། ད་ག་འདི་ར་བྱ་དགོས་ན་ག་ར་བྱ་དགོས་ན་ད་དངངས་སྐྲག་ཞེ་པོ་ཅིག་ད་རེས་སྤྱི་འཐུས་ཀྱི་འོས་འདེམས་འདི་ལ་རོ་ང་དཔེ་དངངས་སྐྲག་ཞེ་པོ་ཅིག་བྱུང་སོང་། ག་ཅི་ཟེར་ན་འདི་གི་ནོར་ཐ་ཨ་མེ་རི་ཀའི་སྤྱི་འཐུས་འདི་ནོར་ཐ་ཨ་མེ་རི་ཀ་གི་ལས་ཀ་མ་བྱེད་པ་བྱས་ཕ་གིར་རྡ་རམ་ས་ལ་འགྲོ་བྱས་ཁོང་ཚོ་ཕྱོགས་བྱས་བྱས་གེམ་རྩེ་བསྡད་ཀྱི་འདུག་ནོར་ཐ་ཨ་མེ་རི་ཀ་གི་གནས་ཚུལ་རྟོགས་ཡ་སོར་ད་དེ་འདྲ་ཞེ་དྲག་མེད་རྒྱུ་བྱས་ཕར་རྡ་རམ་ས་ལ་འགྲོ་བྱས་ཨ་ནི་དཔུང་སྒྲིག་བྱས་ཨ་ནི་བེད་རྙོག་དྲ་བཟོས་བསྡད་ཀྱི་འདུག་བ། དེ་འདི་དཔེ་སྡུག་ཅག་རེད་བ་དེ་ཚོ། དེ་ཡིན་དུས་ད་རིང་དངོས་གནས་ཁོ་རང་ངེད་ཀྱིས་གཙང་མ་གཙང་རྐྱང་ག་རེ་ཡག་པོ་འགོ་ཚུགས་ཟེར་ན་ད་སྤྱི་འཐུས་དེ་ཡག་པོ་བླངས་དགོས་འདུག་ཟེར་ལ་ཞུ་བ། སྤྱི་འཐུས་དེ་ཡག་པོ་བླངས་པ་ཞིག་ན་ཨ་ནི་སྲིད་སྐྱོང་ཡོད་པ་རེད་བ། ཨ་ནི་སྤྱི་འཐུས་གཅིག་འགོ་ཚུགས་ངེས། གཅིག་ག་ས་ཁ་སྐད་ཆ་ཁ་གྲག་གཏོང་ངེས། ཚེ་བརྟན་ཕུན་ཚོགས་ཁོ་རང་ཁ་གྲག་གཏོང་གི་འདུག་བ། ཁ་གྲག་གཏོང་གི་འདུག་ཅེ་ལེན་ཇི་བྱེད་ཐུབ་ཀྱི་འདུག་ལས་ཀ་བྱེད་ཀྱི་འདུག་དེ་འདྲ་ཅིག་དགོས་པ་དང་། ད་དགུ་ཕྲུག་སྐལ་བཟང་ཁ་གྲག་ཡ་ལ་ད་ཉག་སོན་མ་རེད་ད། ཁ་གྲག་དགོས་རེད་ད། ད་ཁོ་རང་འདི་ག་ས་ད་སྔོན་མ་ད་ཞེ་པོ་ཅིག་ཁ་གྲག་དགོས་རེད་ད། ད་ད་རིང་འདི་གོ་སྐབས་སྤྲད་པ་འདི་ལ་ངས་སྔོན་མ་ནས་བསམ་བློ་ག་རེ་འཁོར་ཟེར་ན་དགུ་ཕྲུག་སྐལ་བཟང་རྒྱལ་འགྲོ་དགོས་རེད་ད། ད་ལྟ་དུ་ཁོ་རང་ཉག་སེ་མི་འདུག་བ། ད་པོར་ཊི་ལེན་ལ་ཁུག་ཀྱོག་ལ་བཞག་པར་ཕྱིན་ན་རོ། ཁོ་རང་སེམས་ཤུགས་ཆེན་པོ་རེད། ཡོན་ཏན་ཡོད་རེད། ཉམས་མྱོང་ག་ལ་གང་འཚམ་བསགས་ཚར་རྒྱུ་མི་རེད། རྡ་རམ་ས་ལ་གི་གནས་ཚུལ་གང་ཚ་རྟོགས་ཐུབ་མཁན་མི་དེ་རེད། ཨ་ནི་རྒྱ་གར་གྱི་སྐད་ནི་ཡག་ཐག་ཆོད་རེད། རྒྱ་གར་གྱི་དེ་ག་ས་ཀོ་ལེཇ་ནང་སློབ་སྦྱོང་ཐོན་རྒྱུ་རེད། ཨ་ནི་དཔལ་འབྱོར་ཐོག་ལ་ཡག་པོ་འགོ་ཚུགས་ཀྱི་རེད། རེད་བ། དེ་ཡིན་དུས་ད་ཁོ་རང་བྱེད་ཀྱིས་ལབ་མཁན་མི་དེ་ལ་མ་བཀོད་པ་བྱས། མ་བཀོད་པར་བྱས་ན་དཔེ་གསར་རོ། དེ་ཡིན་དུས་ད་རིང་ཁྱེད་རང་ཚོ་གིས་ཡག་པོ་ཞེ་པོ་ཞིག་བཀོད་སོང་ད། དངོས་གནས་དྲང་གནས། आप लोगों ने मेरा दिल जीत लिया ལབ་ཞུ་བ། མ་ན་ནི་སྤུ་སྟོན་པ་ནང་བཞིན་སྟོན་སོང་། ཨ་ནི་ང་རང་གི་ཅིག་སེམས་པ་གཏིང་ལ་ཡོད་རྒྱུ་ནང་བཞིན་ཅིག་ང་ནི་སུ་གཅིག་གི་ཕྱོགས་བྱེད་དགོས་མ་རེད་བ། ཁྱེད་རང་ཚོ་ཧ་གོ་གི་རེད། ད་ཧ་མ་གོ་མཁན་དེ་ཚོ་ད་ཁོ་རང་ཚོ་གི་བཅོམ་ལྡན་འདས་ལ་ཁྱོད་བཅོམ་ལྡན་འདས་མ་རེད་ལབ་གི་རེད། ད་ངས་འགོ་ཚུགས་དགོས་ད། ད་ནམ་ཞག་རྒྱུན་དུ་ཧ་གོ་མཁན་དེ་ཚོ་ད་ང་དཀའ་ལས་རྒྱག་དགོས་བ་རེད་ད། དགྲ་བཟོ་དགོས་རེད། མི་མཉམ་དུ་སྐད་ཆ་ཁ་རུ་ཁ་ཐུག་བཟོས་བྱས་ད་དེ་སེ་ཀི་རི་ཕའི་སི་རེད་བ། ད་དེ་ཚོ་ཁ་རུ་ཁ་ཐུག་བཤད་བཤད་དཀོན་མཆོག་གསུམ་མི་ད་སྣ་མིན་སྣ་ཚོགས་ལ་དོན་མེད་སྟེང་ལ་དགྲ་བཟོ་དགོས་རེད་བ། དེ་ཚོ་སེ་ཀི་རི་ཕའི་སི་རེད་བ། སུ་ཡིན་ནའི་དགྲ་བཟོ་མཁན་འདུག་མ་རེད། དཔེ་ཆ་བཞག་ང་རང་སོར་བྱས་ན་རེད་བ། ང་དེ་I'm a very spiritual person. ང་སི་པི་རི་ཅུ་ལ་མི་རེད་ད། ཞོགས་ཀས་ཡར་ལངས་པ་དང་མི་ལ་མི་དང་གོ་གོ་འབུ་ལས་གནོད་སེམས་སྐྱེ་གི་མེད་ཟེར་ལབ་མཁན་དང་སྨོན་ལམ་རྒྱག་མཁན་དང་རེད་མི་རེད་བ། ཨ་ནི་སྤྱི་ཚོགས་ནང་སླེབས་ཡོང་དུས་འདི་དགྲ་མང་པོ་ཞེ་པོ་ཅིག་བཟོས་ཡོང་དུས་ང་རང་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་བ། ཡ་ད་ཁ་ཐུག་ཁ་ཐུག་བཤད་བཤད་ཡོང་དུས་དོན་མེད་སྟེང་ལ་དགྲ་བཟོ་དགོས་རེད། ཨ་ཙི་ད་དཀོན་མཆོག་རང་ཡང་ནི་གཅིག་གས་མི་འདུག་ངས་ནི་དྲང་པོ་དྲང་བཞག་བཤད་ཀྱི་ཡོད། སྤྱི་ཚོགས་ལ་ཕན་ཐོགས་ཡ་སྐད་ཆ་བཤད་ཀྱི་ཡོད། ད་དོན་མེད་སྟེང་ལ་དགྲ་ཟ་གི་འདུག་ཟེར་ལབ་ད་སེམས་པ་ད་མ་སྐྱིད་པ་ཆགས་ཀྱི་འདུག་ཡ། སྐད་ཆ་དྲང་པོ་ཡིན་ད་རེད་བ། མ་སྐྱིད་པ་ཆགས་ཀྱི་འདུག་ཡ། ང་རང་ནམ་ཞག་རྒྱུན་དུ་ཡ་དེ་རྒྱབ་འདྲེ་རྒྱབ་བསྡད་མཁན་དེ་འདྲ་ཅིག་ཡིན་པར་བྱས་ན་སྐད་ཆ་ལོགས་ཀ་རེད་བ། ང་དེ་འདྲ་མ་རེད་བ། ང་མི་དཔེ་ཕར་ཕྱོགས་ལ་ཕན་ཐོགས་ཡ་ལས་ཀ་མ་ཤེས་ཀུན་ནས་གནོད་སྐྱེལ་ཡ་ད་བསམ་བློ་ཁོ་རང་མ་བཏང་མཁན་མི་ཅིག་རེད་བ། ཨ་ནི་འདི་འདྲའི་མི་ཅིག་གིས་ཡང་རྦད་དེ་ཁ་རུ་ཁ་ཐུག་མ་བཤད་ནའི་མ་འགྲིག་མཁན་བཟོ་ཅིག་སྤྱི་ཚོགས་ཀྱི་རྙོག་དྲ་མཐོང་ཡོང་དུས་སྤྱི་ཚོགས་ཀྱི་ད་གནས་སྟངས་དེ་འདྲ་ཅིག་མཐོང་ཡོང་དུས། མཐོང་གི་མཐོང་གི་ལས་མཐོང་མེད་མདོག་མདོག་བྱས་པ་ཞིག་ན་ཡང་ཞོགས་ཀས་སྔ་པོ་ལངས་བྱས་ང་རྒྱལ་བ་རིན་པོ་ཆེ་སྐུ་པར་ལ་སྨོན་ལམ་བརྒྱབ་བསྡད་ཡོད་རེད་བ་ད། རྒྱལ་བ་རིན་པོ་ཆེ་ཁོང་ད་ངས་ད་རྩ་བའི་བླ་མ་ཡིན་ནའི་ག་རེ་ཡིན་ནའི་ང་རང་འདི་བརྩི་གི་ཡོད་རེད་བ། བརྩི་དུས་ཞོགས་ཀས་སྔ་པོ་ལངས་བྱས་ད་རྒྱལ་བ་རིན་པོ་ཆེ་སྨོན་ལམ་རྒྱག་གི་ཡོད་རེད་བ། ཨ་ནི་སོ་སོ་སྤྱི་ཚོགས་ནང་ལ་ནོར་འཁྲུལ་མཐོང་བསྡད་རྒྱུ་དེ་ངས་དེ་ག་ས་ཨིག་ནོར་བྱས་པ་ཞིག་ན་ང་དེ་སོ་སོ་གི་དེ་ག་ས་བརྩི་ས་དེ་ལ་ངས་དེ་བྱེད་དགོས་རེད་ད། མགོ་ཐོག་གཡོག་དགོས་རེད་བ། འོ་དེ་མ་སྐྱིད་པ་ཆགས་འདུག་གཞན་སོ་སོ་སྒེར་གྱི་ཐོག་ནས་ད་དགྲ་ཟ་ནས་ཆོ་ག་ནས་ཡོད་རེད་བསམ་གྱི་འདུག་དཀོན་མཆོག་གསུམ་ད་འདི་ལས་ཁུ་སིམ་བསྡད་བཞག་ན་ལབ་ཡོད་རེད་བ། སྐྱིད་པོ་འདུག་བ་ཡ། ཡིན་ནའི་ཞོགས་ཀས་སྨོན་ལམ་རྒྱག་ས་ནི་རྒྱལ་བ་རིན་པོ་ཆེ་ཁོང་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ནི་སྤྱི་པ་ལ་ཞབས་ཕྱི་ཞུ་ཞུ། སྤྱི་པ་དེ་དཔེ་གལ་ཆེན་པོ་རེད། ཕྱི་གསལ་ནང་གསལ་བཟོ་དགོས་རེད། ཨ་ནི་དྲང་པོ་དྲང་བཞག་བྱེད་དགོས་རེད་ལབ་འདི་རྟག་པར་ཞིག་བཀའ་སློབ་གནང་དགོས་རེད། ཨ་ནི་ང་འདི་ཕ་གིའི་སྤྱི་ཚོགས་དེ་མ་བིན་ཆགས་རྒྱུ་མཐོང་ཡོང་དུས་ངས་རྒྱབ་ཤིག་བརྒྱབ་པར་ཞུས་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་དང་ང་ཚོ་གཉིས་བར་ལ་གཅིག་གི་དད་པ་དམ་ཚིག་དེ་རྦད་མེད་པ་ཆགས་ཀྱི་འདུག་དེ་ཡིན་དུས་ངེད་ཀྱིས་ད་ཨུ་ཚུགས་རྒྱབ་བྱས་བཤད་དགོས་རེད། ད་དགྲ་བཟོས་ན་བཟོས། ད་མི་ཨིན་ཊེན་ཤན་དེ་གཙང་མ་སྐྱེ་རུ་བ། ང་སོ་སོ་དོན་དག་གཅིག་ཡང་མེད། སྤྱི་པ་ཁོ་རང་བསམ་བློ་བཏང་གི་ཡོད་ལབ་བྱས་སྨོན་ལམ་རྒྱབ་བྱས་ཨ་ནི་ཁྱེད་རང་ཚོ་མདུན་ལ་ཐོན་དགོས་པ། དེ་ཡིན་དུས་འདི་ནང་བཞིན་གྱི་ནི་ཁྱེད་རང་ཚོ་གིས་ད་ངེད་ཀྱིས་བྱས་འདི་མ་རེད་དེ། ཡིན་ནའི་ཁྱེད་རང་ཚོ་གིས་བསམ་བློ་བཏང་ཤེས་དགོས་རེད་བ། ཨ་ནི་ཕར་ཕྱོགས་དེ་འབྲས་བུ་དེ་ཐོན་ཡོང་དུས་སེམས་པའི་ནང་ལ་དགའ་ཚོར་གྱི་རྣམ་པ་ཞེ་པོ་ཅིག་ཐོན་གྱི་འདུག་བ། དཀོན་མཆོག་གསུམ་ཨ། ང་ཚོ་གི་བསམ་རྒྱུ་ནང་བཞིན་ད་དཀོན་མཆོག་གསུམ་ཨ། ད་མི་འདི་ནང་བཞིན་སླེབས་པ་རེད་བ་ད། ལས་ཀ་སེམས་པ་རྣམ་དག་བྱེད་མཁན། སྤྱི་སེམས་ཡོད་མཁན། ཨ་ནི་འགྱོད་པ་རྒྱུ་མཚན་བགྲངས་བྱས། ཆོལ་ཁ་ཆོས་ལུགས་མེད་པ་བྱས་འགྱོད་པ་རྒྱུ་མཚན་བགྲངས་བྱས། ཅིག་ག་ས་སྟངས་འཛིན་བྱེད་མཁན། ཨ་ནི་ལི་ཌར་ནང་བཞིན་ལས་ཀ་བྱེད་མཁན་ཅིག་ང་ཚོ་བསྐོས་ཐུབ་པར་བྱས་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བ། དེ་མིན་ན་ཁ་རྒྱག་པ་བཤད། རྒྱ་གར་ནང་བཞིན་ཁ་རྒྱག་པ་བཤད་མཁན་དེ་ཚོ་ལ་འོས་བླུག་པ་བྱས། ཨ་ནི་སེམས་ཤུགས་མི་ནམ་ཞག་རྒྱུན་དུ་སེམས་ཤུགས་ཡོད་མཁན་དེ་ཚོ་མར་ཆག་འགྲོ་གི་རེད་བ། ད་མདུན་ལ་ཁོ་ར་སྒང་ལ་ཁོ་ར་མི་བླུས་འགྲོ་བ་དེ་ཚོ་བསྐོས་ཤག་ཨ་ནི་ང་ཚོ་ལས་ཀ་ག་འདྲ་བྱེད་དགོས་རེད་ཟེར་ལབ་ཅིག་བསམ་བློ་ནང་སླེབས་ཀྱི་འདུག་བ་ཡ། ཡིན་ནའི་ད་རིང་ཁྱེད་རང་ཚོ་གི་ད་ནོར་ཐ་ཨ་མེ་རི་ཀ་གི་མི་མང་དེ་ཚོ་གི་འདི་ག་ས་ཏག་ཏག་བླུགས་འདུག་བ། འོས་བླུགས་ཡོང་དུས། ཨ་ནི་ཁོང་ཚོས་བྱེད་ཀྱི་ཟེར་ལབ་མཁན་དེ་འདྲ་རེད། ཨ་ནི་ང་ཚོས་ད་གོ་ག་ས་ནས་ཅིག་དཀོན་མཆོག་སེམས་པ་རྣམ་དག་བྱས་ཀྱི་ད་ལྟ་ཤུགས་འདི་སླེབས་འདུག་ཤུགས་འདི་སླེབས་འདུག་བལྟས་ཤོག་ལ། ད་ད་རིང་དངོས་གནས་ཁོ་རང་སྤྱི་འཐུས་ཡག་པོ་བླང་གི་འདུག་ད་སྤྱི་འཐུས་དེ་ཚོ་ལས་ང་ཚོ་འབོད་སྐུལ་ཞུ་བྱས་ང་ཚོ་ལ་དེ་འདྲ་དགོས་འདུག་དེ་འདྲ་དེ་འདྲ་བྱེད་དགོས་འདུག་ལབ་བྱས་རེད་བ། ཁོ་རང་ཚོའི་སྐད་ཆ་ཉན་དགོས་ཡ་བྱེད་དགོས་རེད་བ། ག་ཅི་ཟེར་ན་ཁོ་ཚོས་དང་བླངས་སྟོན་དགོས་རེད་བ། ང་ཚོ་བྱེད་ཀྱི་ཟེར་ལབ་ནས་ཐོན་ཡོང་དུས། ཨ་ནི་ང་ཚོ་གི་སེམས་པའི་ནང་ལ་ཡོད་རྒྱུ་ང་ཚོའི་གི་མི་མང་གི་ དཀའ་ངལ་ཡོད་རྒྱུ་དེ་སངས་ཡ་དེ་ཁོང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་གི་ལས་འགན་བཟོ་འདྲ་ཅིག་རེད་བ། ད་དེ་དུས་ཁོང་ཚོ་ང་ཚོ་གི་བཤད་སོང་ན་ཉན་གི་རེད་བསམ་སོང་དྲན་བྱས་ཨ་ནི་ང་ཚོ་གི་འོས་བླུག་གི་ཡོད་རེད་བ། དེ་འདྲ་རེད། དེ་ཡིན་དུས་ད་རིང་ཁ་སང་མི་མང་དེ་ཚོ་གི་དངོས་གནས་ཁོ་རང་སྤྱི་འཐུས་ཡག་པོ་བདམས་བཞག་བསམ་གི་འདུག་ནོར་ཐ་ཨ་མེ་རི་ཀ་གི། ད་ངས་ཡུ་རོབ་ད་དེ་ཚོ་ཚང་མ་ད་ངེད་ཀྱིས་ག་ཚོད་བཤད་ཟིན་ནས་ང་ལ་ཅིག་ག་ཟེར་འོས་བླུག་ཡ་གི་ཐོབ་ཐང་ནི་ང་ལ་ཡོད་མ་རེད་རོ། ད་ཡུ་རོབ་ཀྱི་མི་བོད་པ་དེ་ཚོ་ཡག་པོ་ཡོད་ན་ནི་དངོས་གནས་སེམས་པ་རྣམ་དག་བྱེད་མཁན་དངོས་གནས་ཕྱོགས་རིས་མ་བྱེད་མཁན་ཅིག་ཡིན་ན་མི་ཡག་ག་ཅིག་བླུག་གི་རེད་བ། ཨ་ནི་རྒྱ་གར་ལ་ཡིན་ནའི་དེའི་ག་ས་འོས་བླུག་པའི་སྐབས་ལ་རེད་བ། སེམས་པ་རྣམ་དག་བྱས་ནས་བླུག་པར་བྱས་ན་ནི་མི་རིགས་ཀྱི་མདོག་དེ་སྟོན་དགོས་པ་རེད། དེ་མིན་ན་ཆག་སྡུག་ཉག་སྡུག་བླུག་པར་བྱས་ན་རེད་བ། ཨ་ནི་རྒྱ་ནག་གུང་ཁྲན་དང་རྒྱ་གར་ནང་བཞིན་རེད་ད། ཐེབས་ཆག་ཐེབས་ཆག་བྱ་དགོས་རེད་ད། ང་ཚོ་ལུང་པ་ཡོད་མ་རེད། པེ་ཤག་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། ག་གི་ཡོད་མ་རེད་བ། འདི་སྒང་ལ་ད་ལྟའི་ཆབ་སྲིད་སྡུག་ཅག་བཙལ་བ་ཅིག་ད་ནི་དཔེ་བསགས་རོགས་ནི། ཨ་ནི་སྤྲང་པོ་སྤྲང་ནག་བཟོས་ཡ་རེད་ད། དང་པོ་ཁོ་རང་སྤྲང་པོ་འདྲ་པོ་ཆགས་བསྡད་ཡོད་རེད་ད། ལུང་པ་མེད་དུས་སྤྲང་པོ་རང་རེད་བ་ད། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་དཀོན་མཆོག་ཧུར་ཐག་པོ་ད་ཡག་ཐག་ཆོད་ཆགས་བསྡད་ཡོད་རེད་དེ། ཡ་ང་ཚོ་བོད་པ་མི་ཁོ་རང་གིས་ཨ་ནི་མགོ་ལོག་བཙལ་བྱས་ཨ་ནི་སྤྱི་ཚོགས་རྩ་མེད་བཏང་བར་ཞུས་ན་ཨ་ནི་ང་ཚོ་དངོས་གནས་ཁོ་རང་ཐེབས་ཆག་ཞེ་པོ་ཅིག་ཆགས་ཚར་ད། འདི་ད་རེས་འདི་མི་མང་འདི་ཚོ་གིས་དངོས་གནས་ཁོ་རང་ཡག་པོ་བྱུང་སོང་། བར་སྐབས་ཅིག་ལ་ང་ཚོ་དཀའ་ངལ་བྱུང་སོང་ཡ། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ཁོང་ལ་དད་པ་ཡོད་མཁན་རྐྱང་རྐྱང་རེད། རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་འདི་འདྲ་ཞུ་ཡོང་དུས། ཨ་ནི་དི་པག་ཅོ་པ་ར་ལབ་མཁན་འདི་ད་ང་དཔེ་སེམས་པ་ཉི་མ་དང་པོ་ཁོ་རང་མཐོང་ཟིན་ངས་འདི། དེ་ཨེབ་སི་ཊིན་ཕའིལ་དེ་ང་རང་སྔོག་བསྡད་དགོས་པ། སྔོག་བསྡད་ཡོང་དུས་དི་པག་ཅོ་པ་ར་གིས་མཐོང་སོང་བ། ཡ་ཡི་ཁོང་ཁྲོ་ཟ་ཟེར་ཅེས་དཀོན་མཆོག་སེམས་པ་གཏིང་ནས། དི་པག་ཅོ་པ་ར་གི་བྱེད་སྟངས་བྱེད་རོགས་རྒྱ་གར་རང་རེད་ཤག་ལབ་ཤོག་मुंह में राम राम बगल में छुरी ལབ་བྲིས་ཡོད་ད་ངས། ད་ང་ཚོ་ཧིན་དི་སྐད་ཤེས་ཀྱི་ཡོད་རེད། ང་ཚོ་རྒྱ་གར་ལ་སྐྱེས་ཡོང་དུས་རྒྱ་གར་གྱི་སྤུ་སྣ་ཁུག་སྤུ་རེ་རེ་ང་ཚོ་འགོ་ཚུགས་ད། ང་རང་སོར་བྱས་ན་རྒྱ་གར་གྱི་དཔེ་ད་ལྟ་བ་ག་འདྲ་ཡོད་མེད། རྒྱ་གར་གྱི་བསམ་བློ་ག་རེ་བཏང་དགོས་མེད། པེ་ཤག་རྐུབ་ཁོ་རང་འགྲོ་ངེས་ཐང་རེད་བ་ད། ངས་དང་པོ་དི་པག་ཅོ་པ་ར་ང་ནིའུ་ཡོག་ལ་འདི་ག་ས་ཐུག་རེད་ད། ཁོ་རང་གི་འདི་པྲོ་གྲམ་ཅིག་ལ་ང་འགྲོ་རེད་ད། དི་པག་ཅོ་པ་ར་ང་བསམ་བློ་ག་ནས་བཏང་བ་ཞུ་ན་རེད་བ། དེ་དུས་ད་ངས་དང་པོ་ངས་འདི་ག་ཕེ་སི་བུག་ལ་བྲིས་ཡོད། དི་པག་ཅོ་པ་ར་རྒྱ་གར་རེད། ཁོ་དེ་འདྲའི་ཁྱབ་བསྒྲགས་ཆགས་ཡ་ཅིག་ཡོད་རོ། དཀོན་མཆོག་གསུམ་ག་འདྲ་ཆགས་ཡིན་ན་ལབ་ཅིག་ང་རང་དེ་སང་སང་གོ་རེད། དེ་དུས་ཁོ་རང་ནི་ཕེ་སི་བུག་ལ་བྲིས། ཁ་ཆེན་སི་ན་འདི་ལས་ལྷག་དེ་ཚོ་ཁོ་ལས་ལྷག་དེ་ཚོ་ཡོད་རེད་ད། ཨ་རི་ནང་ལ་རྒྱ་གར་སའིན་ཊིསི་དེ་ཚོ་ཡོད་རེད་ད། ཡིན་ནའི་ཁོ་རང་ཡང་ཀོ་མར་ཤ་ལའི་ཛི་ལ་ད་མི་མང་ཆེ་གི་མི་དཀྱུས་མ་དེ་ཚོ་གིས་ཧ་གོ་ཡ་ཅིག་དེ་འདྲ་ཅིག་ག་འདྲ་ར་ཡིན་ན་དེ། ང་ཧང་སང་གོ་ཡོད་རེད་ད། མི་དེ་ལ་ཡོན་ཏན་ཞེ་པོ་ཅིག་ཡོད་འགྲོ་བསམ་གོ་ཡོད་རེད་ད་ངས། ད་དེང་སང་ངས་ཡོན་ཏན་གཅིག་པོ་འགྲིག་གི་མི་འདུག་ཨ། ཁོ་རྒྱབ་ལ་ཨེབ་སི་ཊིན་ཁོ་རང་འདུག་ཨ་ད། ཁོ་དཀོན་མཆོག་གསུམ་པའི་ད་ཆོས་བཙོང་བསྡད་འདུག་ཨ། ཕ་ནི་བུ་དི་ཛམ་ནས་ཁ་ཤས་འདུག་ཨ་ནི་འདི་ག་ས་རྒྱ་གར་གྱི་འདི་ག་ས། འདི་ག་ས་ཏིས་འདུག་ཡར་འདུག་མར་འདུག་ཨ་ནི་དཔེ་ད་ཅིག་ག་ས་སའེན་སི་བེ་སི་ལ་ཅིག་སྐད་ཆ་ཅིག་བཤད་ཡར་བཤད་མར་བཤད་འདི་འདྲ་བྱས་བྱས། ད་རྒྱལ་བ་རིན་པོ་ཆེ་ལ་ཤེས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་ཁོང་ལ་དྲིས་ཡོང་དུས་ད་ཤེས་ཀྱི་ཡོད་ས་མ་རེད། ཁོ་རང་གྲྭ་ཆས་གོན་བྱས་ད་ནོ་བེལ་པིས་པ་རའི་ཛི་རག་ཨ་ནི་གྲྭ་ཆས་གོན་ནས་འདི་ག་ས་ནོ་བེལ་པིས་པ་རའི་ཛི་རག་རྒྱུ་རེད་མདོག་མདོག་ཨིན་ཌའི་རེག་ལི་སྐད་ཆ་འདི་འདྲ་དྲིས་འདུག་མེ་འབར་གྱི་རེད་བ་ད། སྐད་ཆ་དེ་འདྲས་ཅིག་དྲིས་ཡོང་དུས་ཅིག་ཁོ་རང་གིས་ཅིག་ཡོད་ར་མདུན་ལ་ཡ་སྐད་ཆ་སྙན་པོ་འདྲ་བོ་བྱས། མདུན་ལ་ད་ཞེ་པོ་ཅིག་ཀོན་ཤི་སི་ནེ་སི་ད་དཔེ་ད་ཞེ་པོ་ཤེས་ཀྱི་རེད་ཁོ། ཀམ་པེ་ཤན་ད་ཅིག་ཡོད་ར་བ། འདི་གི་ཨ་ཊེ་ཆ་མེན་ཊི་ད་ཌི་ཊེ་ཆ་མེན་ཊི་ད་མང་པོ་ཅིག་ཁོ་ཤེས་ཀྱི་རེད་དེ། ཡིན་ནའི་རྒྱབ་ལ་རྒྱལ་བ་རིན་པོ་ཆེ་ཁོང་ལ་ཁོ་གི་མཐོང་ཆུང་ག་འདྲ་རེད་ད། ཤེས་ཀྱི་མི་འདུག་མདོག་མདོག་ཁོ་གིས་ཅིག་ཡོད་ར་སྐད་ཆ་དྲིས་ཡོང་དུས་ཤེས་ཀྱི་མི་འདུག་མདོག་མདོག་བཤད་དགོས་ར་ད་ཁོ། མི་ཡག་པོ་རེད་ཤག་ནོ་བེལ་གཟེངས་རྟགས་རག་རེད་ད་ཅིག་ཡོད་ར། གྲྭ་ཆས་གོན་ནས་རག་རྒྱུ་སོར་ཅིག་ཁོ་གི་སྐད་ཆ་དེ་ཨིན་ཌའི་རེག་ལི་སྐད་ཆ་དེ་འདི་རེད་དོ། ཡ་ཡོད་ཞེ་ན་ཚ་བོ་རེད་བ་ད་དེ་སྐད་ཆ་ད་མདུན་ལ་ཡ་ཞེ་པོ་ཅིག་ཀོན་ཤི་སི་ནེ་སི་ད་ཞེ་པོ་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ཁོང་ཡིན་ན་དེ་འདྲ་མི་འདུག་ཨ། རྒྱལ་བ་རིན་པོ་ཆེ་ཡིན་ན་སུ་གཅིག་ལ་མཐོང་ཆུང་བྱེད་ཀྱི་མི་འདུག་ཨ། སུ་གཅིག་ལ་ འགྲིག་གི་མི་འདུག་སུ་གཅིག་ལ་ཁོ་ཡག་པོ་རེད་ཤག་ཁོ་སྡུག་ཅག་རེད་ཤག་ཟེར་ལབ་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲ་ཁྱོན་ནས་ལུགས་སྲོལ་ཁོ་རང་མི་འདུག་ཨ། ད་འདི་རུ་བ་ད་བྱང་ཆུབ་སེམས་དཔའ། པྲེག་ཊིས་ལས་ཀྱི། ཁོ་ཌྲིམ་འདི་ག་རེ་ཧང་སང་ཡ་རེད་ཁོ། ཌྲིམ་ཐོག་ལ་ཞེ་པོ་ཅིག་ཁོ་ཅིག་ཡོད་ར་ཤེས་ཀྱི་མི་འདུག་ལ་ཅིག་བྱབ་ཏུ། འདི་གཉིད་ལམ་འདི་ཐོག་ལ་ག་རེ་ཧང་སང་ཡ་རེད་ན། དེ་ལས་ལྷག་དེ་བྱང་ཆུབ་སེམས་དང་སྟོང་ཉིད་འདི་རུ་བ་ད། ཁོ་མི་ཐེབས་ཆག་དེ་ཅིག་ཀ་ཅག་ཌྲིམ་གྱི་ཐོག་ལ་ཅིག་ཞེ་དྲག་མགོ་ཚོས་ཀྱི་མི་འདུག་མདོག་མདོག་ཅིག་ཡོད་ར། ང་ཚོ་ནང་པའི་ཆོས་འདི་འདི་ག་ས་དེ་གཉིད་ལམ་གཅིག་པོ་གལ་ཆེན་པོ་མ་རེད་བ། གཉིད་ལམ་འདི་ད་ཟུར་གཅིག་རེད་ད། ཆུང་ཆུང་གཅིག་རེད་བ་ད། བྱང་ཆུབ་སེམས་དང་སྟོང་པ་ཉིད་དེ་སྒོམ་སོང་ན་ད་འདི་ཞེ་པོ་ཅིག་རེད་བ་ད། ཨ་ནི་ཁོ་འདི་ཐོག་ལ་ཡ་མེད་བཏང་། ཨ་ནི་ད་ལྟའི་འདི་ཨེབ་སི་ཊིན་ཕའིལ་ནང་ལ་བྲིས་འདུག་ཤེས་ཀྱི་མེད་མདོག་མདོག་ཤེས་ཀྱི་མི་འདུག་ལབ་ཅིག་ཡོད་རེད། ཨ་ནི་ཁོ་ཡང་མདུན་ལ་འདི་རེད་ད། ཁོ་མིག་ཤེལ་འདི་འདུག་བ། གོང་ཆེན་པོ་ཞུ་ད། ཁོ་གི་མིག་ཤེལ་ཅིག་ཡོད་བ། དི་པག་ཅོ་པྲ་གི་དེ་འདི་ནང་ལ་ཌའི་མོན་འདྲ་བོ་ཡོད་རེད། ཁོ་གི་མིག་ཤེལ། ཁོ་ལ་དྲི་བ་དྲིས་ཡོད་རེད་ད། ཁྱོད་དེ་ནམ་ཞག་རྒྱུན་དུ་ཀོན་ཤེས་ནས་དེ་འདི་ཤེས་ངེས་དེ་མིག་ཤེལ་རྫིག་པོ་ཅིག་དཔེ་ད་ཌའི་མོན་ཡོད་ཀྱི་མིག་ཤེལ་གོན་ནས་ག་རེ་བས་ལབ་ཅིག་ཡོད་རེད་བ། དེ་ཤེས་ཡོད་རེད་ད། ད་ཁོ་དེ་སྐར་མ་ཤི་ལ་ཞིག་རེད་དོ་ཁོ། ཁོ་ཡང་ཆོས་ཤེས་ཀྱི་ཡོད་པ་ཅིག་ལ་ཡང་པེ་ཤག་བཟོ་མཁན་ཅིག་ཡོད་བ་ཁོ། He is trying to make money. ཁོ་དེ་འདྲས་རེད་དོ་ད། ད་ངོ་། དེ་མིན་ན་ཆོས་སྤུས་དག་པོ་བྱེད་དགོས་རེད་ད། དེ་མིན་ན་ཌོག་ཊར་སྤུས་དག་པོ་བྱེད་དགོས་རེད་བ། ཁོ་གཉིས་ཆ་སྤྲད་བྱས་རེད་བ། འདི་ག་ས་ཝེས་ཊརན་ག་ཅིག་རེད་བ། ཀླད་པའི་ནང་འདི་བླུགས་ཡོང་དུས་རེད་བ། མི་མང་ཚང་མ་ད་དགའ་ཐག་གོ་ཐག་ཆོད་དགོས་རེད་བ་ད། ད་རྒྱལ་བ་རིན་པོ་ཆེ་ཁོ་དངོས་གནས་ཁོ་རང་གཅིག་པ་ད་ཆོས་དེ་སྙིང་པོ་ཅིག་འགོ་ཚུགས་བྱས་རེད་བ། བྱང་ཆུབ་སེམས་དང་དེ་ཚོ་གནས་ཚད་མཐོ་པོ་རེད་བ་ད། གནས་ཚད་མཐོ་པོ་རེད་བ་ད། ད་ཁོ་གིས་ཤེས་ཀྱི་མི་འདུག་ལབ་སོང་ན་ཁོང་ཁྲོ་ཟ་གི་འདུག་ཡ་ཁོ་འདི་སོང་ཨ། ཨ་ནི་ཁ་སང་ངས་ཁོ་གི་པར་དང་རྒྱལ་བ་རིན་པོ་ཆེ་ཁོ་རང་ཕ་གིར་རྒྱལ་བ་རིན་པོ་ཆེ་བཅར་རེད་བ་ད། དབྱིན་ཇི་མང་པོ་ཅིག་ཁྲིད་ནས་སླེབས་རེད་བ་ད། སླེབས་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་ཁོ་ལ་ཕེབས་བསུ་ཞུ་རེད་བ་ད། ཕེབས་བསུ་ཞུ། ཁོ་རང་ལ་མཉམ་དུ་སྐད་ཆ་བཤད་གོ་སྐབས་སྤྲད་རེད་བ་ད། སྤྲད་ཡོང་དུས་ངེད་ཀྱི་པར་དེ་བཀོད་ཡོད་རེད་ད། སི་ཀི་རིན་ཤོཊ་བྱས་རེད་བ། ཁ་ཤས་བོད་པ་མགོ་ཚོས་མི་འདུག་ཨ། བོད་པ་མགོ་མ་ཚོས་ན་བོད་པ་དེ་ཚོ་མགོ་ཚོས་མི་འདུག་ཨ། འོ་དེ་གི་དཔེ་ཁག་པོ་འདུག་ཡ་དེ། བོད་པ་དེ་ཚོ་མགོ་ཚོས་མི་འདུག་ཨ། པར་དེ་ག་ཅིག་བླུགས་པས་ལབ་དགོས་རེད་ད། ངས་ག་རེ་བྲིས་ཡོད་རེད་ད། མི་མང་ཆེ་རེད་བ། ཡི་གེ་ལྟ་གི་རེད་མ་གཞི་པར་དེ་གལ་ཆེན་པོ་རེད་དེ། འདི་མཉམ་དུ་ལ་ཡི་གེ་ཀློག་དགོས་རེད་བ། དབྱིན་ཇི་ཤེས་མཁན་དེ་ཚོ། ངས་རྒྱལ་བ་རིན་པོ་ཆེ་སྐུ་པར་མཉམ་དུ་ཁོ་རང་དེ་འདྲའི་མཇལ་འཕྲད་གནང་རྒྱུ་ཅིག་འདུག་བ། ངས་དེ་བླུགས་ཡོད། འདིའི་རྗེས་ལ་ངས་ཁོ་གི་ཅིག་ཡི་གེ་ཁོ་གི་ཡི་གེ་བྲིས་རྒྱུ་ཅིག་འདུག་བ། དེ་བླུགས་ཡོད་ད། འདི་གི་ག་རེ་ལབ་དགོས་ཟེར་ན་རེད་བ། ངས་ཊའི་ཊལ་འདི་ག་རེ་བྲིས་ཡོད་ཟེར་ན་རེད་བ། མདུན་ལ་རྦད་དེ་ཁ་ས་ཀའིན་ནེས་དང་ཀམ་པེ་ཤན་གྱི་སྐད་ཆ་བཤད་ཀྱི་འདུག་རྒྱབ་ནས་གྲི་རྒྱག་གི་འདུག་ལབ་དགོས་རེད་ད། སྐད་ཆ་ནག་པོ་ཞེ་པོ་བྲིས་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་བཅར་རེད་བ། རྒྱལ་བ་རིན་པོ་ཆེ་བཅར་ཡོང་དུས་ངས་རྒྱལ་བ་རིན་པོ་ཆེ་སྐུ་པར་མཉམ་དུ་ཡོད་རེད་བ། ཨ་ནི་དེ་རྒྱབ་ལ་རེད་བ། ཨེབ་སི་ཊིན་ཕའིལ་གྱི་ཁོ་རང་གིས་ག་རེ་བྲིས་རྒྱུ་དེ་ངས་བླུགས་བཞག་རེད་ད། དེ་ངས་བརྡ་ཞེ་པོ་ཅིག་རྒྱག་གི་ཡོད་རེད་བ། ངས་ག་རེ་ལབ་དགོས་ཟེར་ན་རེད་བ། ཨ་ནི་ངས་དབྱིན་ཇིའི་ཐོག་ནས་རོ་མན་དབྱིན་ཇིའི་ཐོག་ནས་བྲིས་ཡོད་རེད་ད། मुख में राम राम बगल में छुरी ལབ་ཀྱི་ཡོད་བ། ཁ་ནས་རམ་རམ་ལབ་རྒྱབ་ནས་གྲི་རྒྱག་གི་འདུག་ལབ་ཀྱི་ཡོད་རེད་བ། འོ་དེ་བྲིས་ཡོད་རེད། གོ་བ་ཞེ་པོ་རེད་བ་དེ་ཚོ། ད་བོད་པ་འགའ་ཤས་ཀྱིས་པར་འདི་ག་ཅིག་བླུགས་པས་ལབ་ཀྱི་ཡོད་རེད་བ། དེ་མགོ་ཚོས་མི་འདུག་བ། ཅིག་ཁོ་ཚོ་སྐད་ཆ་འཛམ་བུ་གླིང་ལ་སྐད་ཆ་བཤད་སྟངས་ཅིག་དགོས་རེད་བ་ད། དེ་མདུན་ལ་སྟོན་ཡ་དེ་དང་རྒྱབ་ལ་སྟོན་ཡ་དེ་ལོགས་ཀ་རེད་ཤག་ལབ་ཀྱི་ངས་དེ་དབྱེ་བ་ཕྱེ་དགོས་རེད་ད། དབྱེ་བ། དེ་ཡིན་དུས་པར་འདི་འདི་འདྲ་ལྟ་ཡི་དུས་ཡ་རབས་བཟང་སྤྱོད་ཀྱི་ཞེ་པོ་ཅིག་རྣམ་པ་སྟོན་གྱི་ཡོད་རེད་བ། ཡིན་ནའི་ཡི་གེ་ནང་ལ་རེད་བ། ཁོ་གླུད་འདྲ་བོ་བཟོས་ཡོད་རེད་ད་ནི། མི་ཐེབས་ཆག་ཡིན་པ། ང་རང་ཚོ་ཟམ་གདོང་རིན་པོ་ཆེ་ཁོང་ཡིན་ཅིག་གིས་གསུང་གི་ཡོད་རེད། ཁོང་གི་ག་ས་ཡོན་ཏན་དང་མི་ཤན་འདི་ང་ཚོ་རྗེས་ཟིན་གྱི་མི་འདུག་ཟེར་ལབ་བྱས་ཟམ་གདོང་རིན་པོ་ཆེ་ཁོང་གིས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གི་མི་ཤན་ཅིག་ཡོད་རེད། ཁོང་གི་བི་ཞན་ཅིག་ཡོད་རེད། ང་ཚོ་རྗེས་ཟིན་གྱི་མི་འདུག་ཟེར། ཁོང་དེ་ཟམ་གདོང་རིན་པོ་ཆེ་ཁོང་སྔོན་མ་དེ་ག་ས་བཀའ་བློན་ཁྲི་པ་གནང་པའི་སྐབས་ལ་བཀའ་སློབ་ཡོད་རེད། ང་ཚོ་རྗེས་ཟིན་གྱི་མི་འདུག་ཁོང་གིས། ད་རྡོ་གོས་ཀྱི་ད་ཡོན་ཏན་ཡོད་རྒྱུ། རྡོ་གོས་ཀྱི་ད་གནས་ཚད་མཐོ་པོ། རྡོ་གོས་ཀྱི་ད་བི་ཞན་ནི་བི་ཞན་ནི་རེ་ཞིག་ཡོད་རེད་བ། ང་ཚོ་མ་མཐོང་ས་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་གཟིགས་དགོས་པ་ད། འདི་འདྲའི་ཁྱད་པར་བ་ད། ཧང་སང་གི་ཁྱད་པར་བ། ང་ཚོ་མ་མཐོང་ཡ་དེ་རྒྱལ་བ་རིན་པོ་ཆེ་གིས་གཟིགས་བྱས་ཨ་ནི་དབུ་མའི་ལམ་ལ་ཅིག་ཕབ་རྒྱུ་རོ་ད། དབུ་མའི་ལམ་དེ་ཡོན་ཏན་སྟོན་དགོས་རོ། ཡོན་ཏན་ཅིག་ཡོད་ར། དབུ་མའི་ལམ་གྱི་ཡོན་ཏན་དེ་ང་དེ་ཧང་སང་འདུག་དཀོན་མཆོག་གསུམ། ཁ་ཤས་དེ། ཁ་ནས་རང་བཙན་གྱིས་ཨ་ནི་དེ་མོག་མོག་ཟ་བསྡད་མཁན་ཅིག་ཡོད་རོ། ཁ་ལ་རང་བཙན་ཡོད་ད། ཁ་རྒྱག་པ་ཞེ་པོ་ཅིག་ཡོད་ད། ཨ་ནི་མོག་མོག་ཟ་བསྡད་ཡོད་ད། འོ་དེ་ཚོ་དྲང་དེ་ཚོ་གིས་མགོ་ཚུགས་མ་རོ། ང་ནི་དཀོན་མཆོག་དབུ་མའི་ལམ་ལ་ཡོད་དེ་རྒྱལ་བ་རིན་པོ་ཆེ་ཁོང་གིས། It's a new discover མི་འདི་ཧང་སང་ཡ་ཅིག་ཡོད་རོ་ད་ང་། ཧང་སང་ཡ་གི་འདི་ཀུན་ཏུ་བོད་པ་ལ་དཔའ་བའི་ཅིག་ཡོད་རོ། ང་ད་ཧང་སང་འདུག་དེ་འདི་འདྲའི་གི་མཁས་པ་ཡོད་ངེས། ཡོན་ཏན་ཡོད་ངེས། ཨ་ནི་ང་རང་ཚོ་ལྟ་ད། ཆབ་སྲིད་ང་རང་ཚོ་རྒྱ་བོད་པ་མི་དཔེ་སྡུག་ཅག་ཡོད་རོ། སྐད་ཆ་དྲང་པོ་ཡིན་ད། བོད་པ་མི། ལོ་རྒྱུས་ལྟ་བར་བྱས་ན་དཔེ་རྩུབ་པོ་རེད་དོ་མི། མི་དཔེ་རྩུབ་པོ་རེད། དཔེ་རྩུབ་པོ་རེད། བོད་ལ་ཡིན་ནའི་དེ་སྔོན་མ་སྔོན་མ་ལ་གྲྭ་པ་གྲྭ་པ་བསད་རེས་བྱས་ཡོད་ད། གྲྭ་པ་གྲྭ་པ་བསད་རེས་བྱས་དེ་ཡོད་ད། ད་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ནང་ལ་ཕེབས་བྱས་ཨ་ནི་ཁོང་ད་དགུང་ལོ་ཆུང་ཆུང་རེད་བ། ག་ལེ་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 ང་ཚོ་དཀོན་མཆོག་མི་བཞི་པ་ག་འདྲ་བཟོས་སོང་ད་ང་ཚོ་གི། སྤྱི་ཚོགས་དཔེ་ད་ཞི་འཇམ་པོ་ག་འདྲ་བཟོས་སོང་། ཧང་སང་ཡ་རེད་བ་ད། ཁྱད་པར་བ་ནི་པོ་ལི་ཊིག་སི། པོ་ལི་ཊིག་སི་དང་ཆོས་དེ་མཉམ་དུ་དཀོན་མཆོག་གསུམ་འདི་འདྲ་འགྲོ་ཡ་དཔེ་ཁག་པོ་རེད་ད། ཧང་སང་ཡ་ཁག་པོ་རེད་ད། ཆོས་དང་པོ་ལི་ཊིག་སི་མཉམ་དུ་འགྲོ་ཡ་ཅིག་ཡོད་རེད་བ། It's so difficult, extremely difficult. རྒྱལ་བ་རིན་པོ་ཆེ་ཁོང་གི་སག་སེ་སི་ཆགས་རེད་བ། སག་སེ་སི་ཆགས་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་ཁོང་གིས་བྱས་ནས་སྟོན་ཡོད་རེད་བ་ད། འཛམ་བུ་གླིང་ལ། བོད་ཀྱི་ཊི་བེཊ་ལ་ཡོད་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་ག་འདྲ་བཟོས་འདུག་ཚན་རིག་པ་དེ་ཚོ་རྡ་རམ་ས་ལ་ཡོང་རྒྱུ་ཁག་པོ་རེད་ད། ཏོག་ཙམ་ཧང་སང་གི་ང་དེ་ཧང་སང་གོ་རེད་ད་དེ། འདི་ང་ཚོ་མགོ་ཚོས་དགོས་རེད་བསམ་གི་འདུག་ད་འདི་འདྲའི་མི་ལ་འདི་འདྲའི་གི་ཡོན་ཏན་ཡོད་མཁན་མི་ལ་རེད་བ། ཨ་ནི་དི་པག་ཅོ་པ་ར་སོ་ར་ཅིག་སོ་ར་ཅིག་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ལབ་སོང་ན་ཨ་ནི་ང་ཚོ་མགོ་ན་གི་རེད་བ་ཡ། དི་པག་ཅོ་པ་ར་ལ་ཡི་དེ་དཔེ། ང་ཚོ་སྤྱི་བཏང་གི་པར་སོ་ནལ་རེད་བ། ད་ང་ཚོ་བོད་སྐད་རྒྱག་ཅིག་ལབ་དགོས་རེད་བ། ང་རྒྱ་གར་མི་ལ་ཡིད་ཆེས་ད་ཁྱོན་ནས་སླེབས་ཀྱི་མི་འདུག་སྐད་ཆ་དྲང་པོ་ཡིན་རེད་བ། ཁོང་ཚོ་དྲིན་ཆེན་པོ་དེ་རེད། རྒྱ་གར་མི་ཚང་མ་སྡུག་ཅག་མ་རེད། ཡག་པོ་ཡོད་རེད། སྤུས་དག་པོ་དེ་ནི་ཡོད་རེད་བ། ཡིན་ནའི། དཔེ་ཁག་པོ་བྱེད་ཀྱི་འདུག་བ། ད་ཨ་རིའི་ཁག་འདུག་བ་ཡ། ད་རྒྱ་གར་མི་དེ་ཚོ་མང་པོ་ཅིག་ད་ཆབ་སྲིད་ནང་ལངས་ཀྱི་འདུག་བ། ཆབ་སྲིད་ནང་ལངས་ཀྱི་འདུག་བ། ང་ནི་ཁྱོན་ནས་དགའ་གི་མི་འདུག་རྒྱ་གར་མི་ཆབ་སྲིད་པ་ལངས་སོང་། ཆབ་སྲིད་ཅིག་ལངས་སོང་ན་རོ་ཁོང་ཚོ་པེ་ཤག་བསྐོར་ཡ་ད་ཟ་ཡ་མ་གཞི་ཁོང་ཚོ་ཡོད་མ་རེད། ད་ཁྱེད་རང་ཚོ་ཧ་གོ་གི་རེད་བ། ད་རྒྱ་གར་མི་པེ་ཤག་དགའ་པོ་ག་འདྲ་ཡོད། པད་མ་ས་སྐྱ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱ་གར་དཔེ་སྐྱིད་པོ་ཡོད་ད། སྐྱིད་པོ་ཡོད་དུས་ཁོ་སྒང་ལ་བསྡད་མཁན་དེ་ཚོ་རེད་བ། རྒྱ་གར་གྱི་ལྟ་བ་འཁྱེར་བྱས་ཨ་རི་ནང་ལ་འདི་ག་ས་འཆར་གཞི་བཏིང་གི་རེད་བ། པེ་ཤག་བསྐོར་ཡ་མ་གཞི་ཨ་ནི་ཅིག་ག་ས་དཔེ་སྐྱིད་བཟོ་གི་རེད་ད། ཨ་རིའི་མི་དེ་ཚོ་ཡ་དཔེ་ད་པེ་ཤག་བཟོ་གི་བཟོ་གི་ལ་གཏོར་ཡ་དགའ་པོ་ཡོད་རེད། ཉོ་ཡ་དགའ་པོ་ཡོད་རེད། ལ་ཀེ་གསར་པ་གསར་གཏོད་བྱེད་ཡ་དགའ་པོ་ཡོད་རེད། དབྱིན་ཇིའི་མི་དེ་ཚོ། རྒྱ་གར་དེ་ཚོ་ཚང་མ་བསགས་ནས་བསྡད་ཡ་ཅིག་བ། པེ་ཤག་ཡོད་རྒྱུ་དེ་བསགས་ནས་བསྡད་གི་ད་ཁོ་དཀོན་མཆོག་ཞི་ར་བཏང་མ་རེད། དེ་ཡིན་དུས། རྒྱ་གར་དེ་ཚོ་ང་དེ་དཔལ་འབྱོར་ཐོག་ལ་ད་ང་རེད་བ། I don't trust them personally རེད་བ། ག་རེ་ནས་པེ་ཤག་རག་སོང་ན་ཁོང་ཚོ་བཀྲ་ཤིས་བདེ་ལེགས་རེད། ད་ག་རེ་ནས་བྱེད་ཀྱི་རེད་བསམ་གི་འདུག་དེ་ཡིན་དུས་དི་པག་ཅོ་པ་ར་གི་ཧང་སང་ཡ་ཅིག་ཡོད་རེད་བ། ང་རང་དི་པག་ཅོ་པ་ར་འདི་ད་ང་ཞེ་པོ་ཅིག་ལྟ་གི་ཡོད། ཁོ་རང་ལ་དགའ་པོ་ར་ཞིག་ཡོད་ང་། མི་དེ་དངོས་གནས་ངན་པ་རེད་འདུག་ཨ་ལ་ཡི་དེ་ཚོར་བ་དེ་ཡོད་རེད་བ། ད་ཀ་ས་དེ་ཀ་ས་ཨེབ་སི་ཊིན་ཕ་ཡིལ་ལ་མཐོང་ཡོང་དུས་རེད་བ། ཨ་ནི་ང་ཞེ་མེད་རྒྱབ་སོང་ད། ཞེ་མེད་རྒྱབ་སོང་ད། ཨ་ནི་ང་བྲིས་གི་ཡོད་ད། ཁོ་ལ་ངོ་ཚ་མེད་པ་ཐོག་ནས་མི་འདེ། ཁོ་མི་ཐེབས་ཆག་རེད་ཤག་ལ་ཞུ་བ། ད་དེ་རེད་བ། ད་ནམ་ཞག་རྒྱུན་དུ་རེད་བ། ཆོས་ཀྱི་སྐད་ཆ་བཤད་མཁན་མི་གཅིག་རེད་བ། ཨ་ནི་མགོ་ལོག་དེ་འདྲ་བཙལ་སོང་ན་ཨ་ནི་ཡིད་ཆེས་དེ་ལབ་དགོས་རེད་ད། ད་ནམ་ཞག་རྒྱུན་དུ་ཁོ་ཀོན་ཤི་སི་ནེ་སི་དང་བ་ད་ཀམ་པེ་ཤན་དང་དེ་བཤད་བསྡད་དགོས་ད་ཁོ། གོ་ཏོ་ཡོད་བསྡད་དགོས་ར་ཁོ། ཁོ་ལ་ཕའུན་ཌེ་ཤན་ཡོད་རེད་ད་གི། ད་ཁོ་ཨེབ་སི་ཊིན་གི་ཡོད་ནི་མེད་ནི་ཅིག་རེད་དོ་ཁོ་ཆོ་ལ། ཇེ་ཕི་རི་ཨེབ་སི་ཊིན་གྱི་ཡོད་ནི་མེད་ནི་ཅིག་རེད་ད་ཁོ། ད་མོ་དི་ག་ཅིག་བྱས་ཨ་ནི་དེ་ག་ས་ཨམ་བྷ་ནི་གི་སྤུན་ཀྱག་དོ་ད་དེ་ཚང་མ་དེ་ཨེབ་སི་ཊིན་ཕལ་མཉམ་དུ་འབྲེལ་བ་འདུག་ད། ད་དེ་དེ་ཨེབ་སི་ཊིན་ཕལ་གྱི་འཛམ་བུ་གླིང་གི་ཆབ་སྲིད་ཅིག་ཡོད་རོགས་ཡ་ཡུ་ཞེ་ན་ཚ་པོ་རེད་ཤག་ཡིན་ནའི་ང་ཚོ་འདི་འདྲ་ཆགས་ཡོད་མ་རེད་ད། ང་ཚོ་བོད་པའི་གི་ཡོད་རོགས། བོད་པའི་གི་སྤྱི་ཚོགས་ཀྱི་ད་ལྟ་ལུང་པ་ཡོད་མ་རེད། ལུང་པ་ཡོད་མ་རེད། ཡིན་ནའི་ང་ཚོ་ལ་གཞུང་ཆུང་ཆུང་ཅིག་ཡོད་རེད་ད། གཞུང་ཆུང་ཆུང་ཅིག་ཡོད་རེད་བ། དེ་ག་ས་སྐྱབས་བཅོལ་གཞུང་ཅིག་ཡོད་རེད་བ། ཆུང་ཆུང་ཅིག་ཡོད་རེད་བ། སྤུས་དག་པོ་ཞུ་རེད་ད་དེ། ད་སྡུག་འགྲོ་ཡོང་དུས་ང་ཚོ་མི་མང་ཚང་མ་སྐད་རྒྱག་དགོས་རེད་ད། ང་ཚོ་ད་ལྟ་རེད་བ། བཙན་བྱོལ་གཞུང་རེད་བ། བཙན་བྱོལ་གཞུང་རེད་བ། ཡིན་ནའི་རེད་བ། ང་ཚོ་ད་ལྟ་དཔེ་སྤུས་དག་པོ་ཡོད་རེད་ད། འཛམ་བུ་གླིང་གི་འདི་འདྲའི་ཆབ་སྲིད་འདི་འདྲའི་ལྟ་བར་ཕྱིན་རེད་བ། ང་ཚོ་ཆུང་ཆུང་དཔེ་ད་གོ་རྟོགས་ཆུང་ཆུང་ཅིག་མ་ཤེས་ཡོད་མ་རེད་བ། ཡིན་ནའི་ཡོད་རྒྱུ་འདི་སོ་ལིཌ་ཡོད་རེད་ད། མ་བིན་བྱེད་མཁན་ད་ཉུང་ཤོས་འགྲོ། སྔོན་མ་སྔོན་མ་ཡོད་རེད། མ་བིན་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། སྔོན་མ་སྔོན་མ་རེད་བ། འདི་རྡ་རམ་ས་ལ་ནས་འདི་ག་ས་བོད་གཞུང་གི་དཔེ་ཆ་ཟ་ནས་བྲོས་ཡོད་འདྲ་པོ་ད་འདི་འདྲ་ཡོད་རེད་ད། ད་དེང་སང་ཡར་ཞེ་པོ་ཅིག་འགྲོ་བ་རེད་ད། ཨེ་ཀའུན་ཊེ་བི་ལི་ཊི་དང་ཊེ་རན་སི་པེ་རེན་སི་ཡོད་རེད་བ། ཡར་རྒྱས་ཞེ་པོ་ཅིག་འགྲོ་བ་རེད་བ། འདི་འགྲོ་ཡོང་དུས་རེད་བ། ང་ཚོ་འདི་ལ་པི་རི་སརབ་བྱེད་དགོས་རེད་ད་འདི། ང་ཚོ་གི་གང་གཟབ་གཟབ་མི་ཡག་ག་དགོས་ཡ་འདྲ་བོ་ད་ཅིག་ཡོད་ར། འགྲིག་འདི་ག་ས་ཀ་རབ་ཤན་བྱེད་མཁན་འདི་ཚོ་ལམ་སང་སྐད་འབོད་རྒྱག་རྐྱང་བྱེད་དགོས་ར། ད་ཁོ་ཚོ་སྡུག་རུ་ཡིན་ཟེར་དཔེ་དེ་ལམ་སང་ལབ་རྐྱང་བྱེད་དགོས་ར། ད་འདི་ལབ་སོང་ནས་ག་རེ་བྱེད་གི་རེད་ཟེར་ན་ར། ང་ཚོའི་སྤྱི་ཚོགས་ཀྱི་འདི་ག་ས་གཞུང་ཆུང་ཆུང་མ་ཞིག་ཡོད་མ་རེད། དེ་ནས་ར་དཔེ་སྤུས་དག་པོ་ཅིག་ཡོད་ར། འཛམ་བུ་གླིང་ལ་དཔེ་མཚོན་སྟོན་ཡ་ཅིག་དཔེ་མཚོན་སྟོན་ཡ་ཅིག་འདི་ཡུ་ནིག་ཆགས་ཀྱི་རེད་ད། ང་ཚོ་འཛམ་བུ་གླིང་ལ་མེད་རྒྱུ་ཅིག་ཆགས་ཀྱི་རེད་ད། ང་ཚོ་ད་ལྟ་རེ་ཕུ་ཇི་ཡིན། ང་ཚོ་རེ་ཕུ་ཇི་ཡིན། ང་ཚོ་ལ་ཡིན་ནའི་ང་ཚོ་གི་རེ་ཕུ་ཇི་གི་Central Tibetan Administration ལ་ཞིག་ཡོད་རེད་བ། ཁྱེད་རང་ཚོ་གཞུང་ནང་བཞིན་ཕང་ཤན་བྱེད་དགོས་རེད། ཁྱེད་རང་ཚོ་གཞུང་ནང་བཞིན་ཕང་ཤན་བྱེད་དགོས་རེད། ང་ཚོ་ལ་སྡེ་ཚན་ཚང་མ་ཡོད་རེད། ཇ་སི་ཊིས་ཀོ་མི་ཤན་བྱེད་རོགས་དེ་ཚང་མ་ཡོད་རེད། ང་ཚོ་ལ་མི་འདས་འགྲོ་སྟངས་འགྲོ་ལུགས་ཚང་མ་ཁྱེད་ཚོ་ནང་བཞིན་འགྲོ་དགོས་པ་རེད། ལབ་དུས་ཁོ་ཚོ་ཧང་སང་ཡང་བཟོ་བ་རོ། ད་ང་ཚོ་ཨེ་ཀའུན་ཊེ་བི་ལི་ཊི་ང་ཚོ་དེ་ལྐོག་ཟ་རུལ་སུངས་ཅིག་ག་ས་ང་ཚོ་ཀ་རབ་ཤན་གཅིག་ཡང་ཡོད་མ་རེད། དེ་ག་zero tolerance། ཀ་རབ་ཤན་གཅིག་ཡང་ཡོད་མ་རེད་ལབ་ཅིག་འདི་འདྲ་སྟོན་ཐུབ་པར་བྱས་ན་རོ། འདི་ང་ཚོ་འདི་རོ་ད་མོ་ཌེལ་གསར་པ་ཅིག་སྟོན་དགོས་རོ། ད་ང་ཚོ་ད་ང་ཚོ་སྐྱབས་བཅོལ་བ་ཡིན། ང་ཚོ་གཞུང་རྒྱ་ནག་གུང་ཁྲན་གྱི་ས་རེད། ང་ཚོ་བོད་ཡིན་ནའི་བཙན་བྱོལ་ནང་སླེབས་བྱས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་གཞུང་ཅིག་བཙུགས་ཡོད་རེད། ད་ང་ཚོ་ལ་ཨེ་ཀའུན་ཊེ་བི་ལི་ཊི། ཊེ་རན་སི་པེ་རེན་སི། ཨ་ནི་རྦད་དེ་འདི་ག་ས་འོས་བླུགས་ཡོང་དུས་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་འགྲོ་ཡ་ཡོད་རྒྱུ། གཅིག་གྱུར་ར་ཚང་མ་ཁྱེད་རང་ཚོ་གཞུང་གིས་ག་རེ་བྱེད་དགོས་ཡོད་དེ་ང་ཚོ་ཚང་མ་བྱེད་དགོས་ཡོད། ང་ཚོ་ལ་ཚང་མ་ཡོད་ལབ་བྱས་རོ། དེ་འདྲའི་ཅིག་དཔེ་མཚོན་ཅིག་སྟོན་ཐུབ་པར་བྱས་ན། འཛམ་བུ་གླིང་ལ་ང་ཚོ་མ་ཞིག་ཆགས་དགོས་མ་རེད་ད། མི་འབོར་ཉུང་ཉུང་རེད་དེ་ནས་སྤུས་དག་ཤོས་ང་ཚོ་ཆགས་དགོས་རེད་ད། སྤུས་དག་ཤོས་ཆགས་ཡོང་དུས་རུ་བ། འཛམ་བུ་གླིང་མི་ཚང་མ་ང་ཚོ་རྩ་ལ་ཡོང་རྒྱུ་ཁག་གི་རུ་བ། ཐེངས་མ་གཅིག་ལྟ། བུ་མོ་མཛེས་མ་འདི་འདྲ་ཟུར་ནས་འདི་འདྲ་འགྲོ་ཡོང་དུས་ང་ཚོ་རང་བཞིན་མེད་པ་གཅིག་ལྟ་ཤོག་འདུག་བ། ཆང་ས་རྒྱག་ཡོད་ནས་ག་རེ་ཡིན་ནས་མེད་ནས། བུ་མོ་མཛེས་མ་གཅིག་འདི་འདྲ་ཁྲག་ཁྲག་འགྲོ་བར་ཕྱིན་ན། བསམ་བློ་ལ་ག་རེ་འཁོར་ནས་མ་འཁོར་ན། ཐེངས་མ་གཅིག་ལྟ་འདི་འདྲ་ལྟ་ཤོར་གི་འདུག་བུ་མོ་འདི་མཛེས་ལ་ལ་ཞེས་བསམ་བློ་འདི་འདྲ་ལམ་སང་ལྟ་ཤོར་གི་འདུག་འདི་ནང་བཞིན་བོད་གཞུང་འདི་འདི་ནང་བཞིན་བཟོས་དགོས་རེད་ལབ་པ་ད། བོད་གཞུང་དེ་རེད་བ། དང་པོ་གཅིག་ད་དཀོན་མཆོག་འདི་ག་རེ་ཡིན་ན་དཀོན་མཆོག་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་གི་གཞུང་འདི་དངོས་གནས་དྲང་གནས་དངོས་གནས་དཔེ་མཚོན་ལྟ་ཡ་རེད་འདུག་ག་ལ་ཞུ་རོགས། ལི་ཌར་དེ་ཚོས་ཁྱོན་ནས་ཀ་རབ་ཤན་མ་བྱེད་མཁན། ཌའི་ཧར་དངོས་གནས་ཁོ་ན་སེམས་པ་རྣམ་དག་བྱེད་མཁན། མི་མང་དེ་ཚོས་དཔེ་མ་སྲིད་ཀྱི་དེ་སེམས་པ་བཟང་པོ། རྩ་ཁྲལ་ཏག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 ་བསྡུ་མཁན། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན། ཚང་མ་འདི་འདྲ་ཡོད་པར་ཞུ་ན། ཆུང་ཆུང་གཅིག་མ་ཞིག་ཡོད་མ་རེད་དེ་ནས་དེ་སྟོབས་ཤུགས་དཔེ་ཁོ་ཚོ་ཨེ་ནར་ཇི་ཅིག་ཡོད་རོགས་དཔེ་ཆེན་པོ་ཆགས་ཀྱི་རེད་ད་གི། མེ་ཆུང་ཆུང་གཅིག་གིས་ནས་དཀོན་མཆོག་གསུམ་འཛམ་བུ་གླིང་ཨ་ལོ་རྒྱབ་ཐུབ་ཀྱི་རེད་ད། དེ་ནང་བཞིན་ང་ཚོ་སྤྱི་ཚོགས་དེ་འདི་འདྲས་བཟོ་དགོས་འདུག་ལབ་དགོས་རེད་ད། ངས་ཀྱིས་ད་ང་རང་གི་བི་ཞན་ཅིག་ཡོད་རོགས། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲས་ཐུགས་སེམས་བཞེས་ཀྱི་མེད་ན་བསམ་གྱི་ཡོད་རེད། དེ་འདྲས་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་རིང་ཁྱེད་རང་ཚོ་གི་འོས་བླུག་སྟངས་དེ་ལ་བལྟས་ཡོང་དུས་རོ་ང་ནི་སེམས་ཤུགས་འཕར་སོང་། དངོས་གནས་དྲང་གནས། བར་སྐབས་ཅིག་ད་མི་འདུག་བོད་པ་མི་དེ་མི་འདུག་ཨ་ལ་ཡ་དེ་རོ་ཚོར་བ་དེ་སླེབས་སོང་མི་འདུག་ ཨ་ནི་ཡང་ཐང་སོ་སོ་བསམ་བློ་བཏང་ཡ་བྱེད་བ། ད་འོས་སྐབས་ལ་ཧ་གོ་གི་རེད་ལ་བྱེད་བ། ང་རང་ང་རང་སེམས་པ་ལེམ་ཡ་བྱེད་བ། ད་འོས་སྐབས་ལ་ཧ་གོ་ད་སུ་ཡག་ག་ག་འདྲས་བླུག་གི་ད་ག་རེ་ག་རེ་བླུག་གི་ད། དེ་དུས་སྐབས་ལ་ད་ནི་སོ་སོའི་གི་ལྟ་བ་དེ་འགོ་ཚུགས་གི་རེད་བ། ཕྱོགས་ཞེན་ག་ཚོད་འགྲོ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་མི་དྲང་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཞིབ་འཇུག་ཡག་པོ་བྱེད་དང་བྱེད་མི་འདུག་ལ་བྱེད་རོགས། འོས་འདེམས་སྐབས་ལ་ཧ་གོ་ད། ཨ་ནི་ད་རིང་དེ་ཁྱེད་རང་ཚོ་གིས་ད་འོས་ཡག་པོ་ཞིག་བླུགས་ཤག་ད་ཡིན་ནའི་མི་འབོར། མི་འབོར་ལྟ་བུར་བྱས་ན་ཉུང་ཉུང་རེད་ད་ལྟ། འོས་ཀྱི་ཁ་གྲངས་ཅིག་ཡོད་རེད་བ། མི་འབོར་ལྟ་བུར་བྱས་ན་ཉུང་ཉུང་རེད། ཧང་སང་ཉུང་ཉུང་རེད། མི་འབོར་ལྟ་བུར་བྱས་ན་ཉུང་ཉུང་རེད་ད། ཡིན་ནའི་ཁྱེད་རང་འོས་བླུག་ཡ་དེ་ཡ། ད་འོས་ལས་དཔའ་བའི་ཅིག་མིན་ཏེ། ཏག་ཏག་བླུགས་ཤག་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཨ་ནི་ད་སེམས་ཤུགས་ཡོད་མཁན་ལྷག་བསམ་ཡོད་མཁན་འོས་བླུག་པའི་སྐབས་ལ་མི་གཅིག་གིས་འཇོན་ཡ་འདི་འདི་ག་གི་ཡོད་མ་རེད་བ། མི་ཚང་མ་མཐུན་བྱས་འོས་བླུག་དགོས་རེད་མ་གཞི། འདི་ཚང་མ་credit goes to whole entire Tibetan མི་འདི་ད་North America གི་མི་འདི་འོས་བླུག་མཁན་འདི་ཚོ། ད་ཁ་ཤས་མ་ཐོབ་མཁན་དེ་ཚོ་ལ་ཡི་རེད་བ། ཡག་པོ་རེད། At least ཁྱེད་རང་ཚོ་participate བྱེད་པ་དེ། ཁྱེད་རང་ཚོ་གི་རེད་བ་དམངས་གཙོ་ཡར་རྒྱས་གཏོང་དགོས་རེད་ད། ད་ཁྱེད་རང་ཚོ་གི་candidate མ་ཐོབ་མཁན་candidate བླུག་མཁན་དེ་ཚོ་མ་ཐོབ་མཁན་དེ་ཚོ་ལ་ཡི་མི་འདི་ཁྱེད་རང་ཚོ་སེམས་པ་ཕམ་ཡ་ཡོད་མ་རེད། ཁྱེད་རང་ཚོ་གི་རེད་བ་དམངས་གཙོ་གོ་རྟོགས་སྤེལ་ལ་དམངས་གཙོ་ཡར་རྒྱས་བཏང་ཡ་ལ་རེད་བ་ཁྱེད་རང་ཚོ་གི་participate བྱས་རེད། རེད་བ། ད་སྐལ་རྡོར་ལགས་ཡིན་ནའི་ད་ག་རང་རེད། སྐལ་རྡོར་ལགས་ལ་ཡི་རེད་བ། ཁོ་རང་ཤོར་གི་ཡོད་པ་ད་ཁོ་རང་ཧ་གོ་གི་རེད། ཡིན་ནའི་དམངས་གཙོ་གོ་རྟོགས་སྤེལ་ཡ་བྱེད་དུས་ཁོ་རང་ལ་appreciate ཏིས་བྱེད་འོ་རེད་བསམ་གི་ཡོད་རེད་ད་ངས། སྐལ་རྡོར་ལགས་ཀྱིས་གསལ་པོ་ཞེ་པོ་ཅིག་འགོ་ཚུགས་ཀྱི་ཡོད་རེད་ད། ཁ་ཅིག་འདི་ངས་ལ་བཤད་ཚར་བ་མང་པོ་བཤད་ཡིན་དུས་ད་རིང་འདི་ད་ལྐུགས་པ་མ་རེད་བ། ཆབ་སྲིད་པ་དེ་ཚོ་ལྐུགས་པ་མ་རེད་བ། ཁོ་རང་འདི་ངས་ལ་ག་ཚོད་བཤད་ཡོད་དེ་ཚང་མ་བཤད་ཚར་ད། ཤོར་བ། ད་རེས་ལངས་དགོས་ཡ་དེ་དམངས་གཙོ་གོ་རྟོགས་སྤེལ་ཡ་ཆེད་དུ་ཁོ་རང་གིས་ད་ཅིག་འཁྲུག་པོ་བཟོ་ཡ་ཆེད་དུ་ལངས་རེད་བ། དེ་ཡིན་དུས་ཁོ་རང་ཐོག་ནས་ཡང་ཅིག་བཤད་ཁ་བྱེད་དགོས་རེད་བ། ད་དགག་པ་རྒྱག་ཡ་འདྲ་བོ་ཅིག་བྱེད་ཁ་བྱེད་དགོས་རེད་བ། དེ་བྱེད་ཡིན་དུས་credit goes to སྐལ་རྡོར་ལགས་also། རེད་བ། ནི་འདི། གཞན་པ་འདི་ད་ག་རང་རེད་ད། ང་ནི་ད་ནི་སེམས་པ་ཁྱེད་རང་ཚོ་ཏིས་གུ་ཡངས་སེམས་པ་སྐྱིད་པོ་འདྲ་བོ་བཟོས་སོང་། འདི་ངེད་ལ་སེམས་ཁྲལ་ར་བྱུང་སོང་། ད་ག་འདྲ་ར་བྱེད་དགོས་ན། ད་སྤྱི་འཐུས་སུ་དཀོན་མཆོག་གསུམ་ལུས་འདྲ་བོ་ཡོང་བ་བྱེད། ད་དཀོན་མཆོག་གསུམ་སྤྱི་ཚོགས་དཀྲུག་མཁན་བསྡད་བསྡད་ཡོད་རེད་ད། འདི་ནང་ལོགས་ལ། candidate ནང་ལོགས་ལ། དཀོན་མཆོག་གསུམ། རྡ་རམ་ས་ལ་ལ་མི་འདས་ཡང་རྦད་དེ་དཔུང་པ་སྒྲིག་བྱས་རུ་ཨ། ཞེ་ན་ཚ་པོ་བྱེད་མཁན་དེ་འདྲ་བསྡད་བསྡད་ཡོད་རེད་ད། སྤྱི་འཐུས་ནང་ལ་ཡོད་རེད་ད། དེ་སྤྱི་འཐུས་candidate ནང་ལ། ད་འདི་ཁྱེད་རང་ཚོ་གི་རླུང་མ་སོ་ཨ། དཔེ་མ་སྲིད་དགའ་པོ་བྱུང་སོང་ནས་ཁོ་རང་། I'm so happy today. Very happy. ཨ་ནི་མི་མང་ཚོ་ལ་དངོས་གནས་བཀའ་དྲིན་ཆེན་པོ་ཡིན། ད་དེ་འོས་བླུག་ཡ་དེ་སྤྱི་པའི་གི་དོན་དག་རེད་བ། ད་བཀའ་དྲིན་ཆེ་ད་ལབ་དགོས་ཡ་ཡོད་མ་རེད། འདི་ཚང་མ་གི་སོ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 ་གི་ལས་འགན་རེད་བ། ཡིན་ནའི་སེམས་ཤུགས་ཆག་འགྲོ་ཆག་འགྲོ་བྱེད་པའི་སྐབས་ལ་ཡང་ཅིག་ག་ས། མི་མང་དེ་ཚོ་དངོས་གནས་ལྐུགས་པ་འདི་ག་ས་དོ་སྣང་སྤྲད་ཀྱི་འདུག་བ་ལ་ཅིག་ཚོར་བ་དེ་སླེབས་སོང་ང་ལ། ང་རང་གིས་འདི་ག་ས་བར་སྐབས་ཤིག་ལ་པར་བླུག་རྒྱུ་ནང་བཞིན་མི་འདི་གཅིག་པ་གཅིག་རྐྱང་སླེབས་ཤག་དང་པོ་གཉིས་པ་གསུམ་པ། མི་མང་དེ་ཚོ་ལྐུགས་པ་ཡོད་མ་རེད། ངས་ཧ་གོ། འདི་ལྟ་ངས་གསལ་པོ་ཞེ་པོ་ཅིག་ཧ་གོ། མཚམས་མཚམས་ང་ཚོ་འདི་བྱེད་ཀྱི་འདུག careless བྱེད་ཀྱི་འདུག་ཡོན་ཏན་ག་ཚོད་ཡོད་ནའི་རེད་བ། ཡོན་ཏན་མི་དགོས་དཀོན་མཆོག་གསུམ་དཔེ་སེམས་ཤུགས་མི་དགོས་ག་རེ་མི་དགོས་ག་རེ་ཡོད་ནའི་རེད་བ། careless ཆགས་སོང་ན་ཚར་ཚར་འདུག་ནི། ལྷག་བསམ་ལགས་ད་ལོ་དར་ནག་ཚོ། ད་དར་ནག་ཚོ་ད་འདི་ལབ་ལབ་མ་བསྡད། ད་འདི་ང་ནི་ལབ་གི་མེད། སྐད་ཆ་འདི་ལབ་གི་མེད། ད་ཚར་ཚར་རེད། ཁོང་ཚོ་མི་འདི་ཚོ་ནི། བསམ་གཏན། བོང་གུ་and མངའ་རིས are winning ས། ད་ཁྱེད་ཀྱིས་ག་རེ་བྱེད་དེ། སོ་སོ་བོང་གུ་ཡིན་པ་དེ་ཧ་མ་གོ། ད་ལྟ་འདི་ག་ས་དར་ན་ད་འདི་ལབ་ནས་མ་བསྡད་རོ། དེ་ཆོ་ཡོད་མ་རེད་ད། ད་ཕ་ཤོ་ཆོ་གི་ད་གཏོར་མ་ཡེ་ཤེས་དེ་ཚོ་ད་ངས་ཁོང་ཚོ་ལ་སྐྱོན་བརྗོད་བྱས་དེ་བྱས་ས་ཡིན་རོ། ད་ང་ཡི་ལག་པ་ཁོ་ར་འཆང་མེད། མི་དེ་ཚོ་ཐེབས་ཆག་ནང་ལ་བཙུགས་དགོས་ད་ང་། མཁན་རིན་པོ་ཆེ་འཇམ་དབྱངས་རང་སྤྱི་འཐུས་ལོག་ན་ཏག་ཏག་ཡིན་ཟེར་བ། སྤྱི་འཐུས་ལོག་ན་བག་ཆགས་བཞག་ཡོད་མ་རེད། སྤྱི་འཐུས་ལས་ཡག་ང་དེ་ད་ལྟ་ངས་ལས་ཀ་བྱེད་ཡག་ཅིག་ཡོད་རེད་བ། སྤྱི་འཐུས་ལས་ལྷག་ང་ལས་ཀ་དེ་བྱས་ན་ཡག་གི་རེད་ང་། ད་ལྟ་ངས་ལྷག་བསམ་ག་རེ་གོ་ཐུབ་འདུག་དངོས་གནས་སྐད་ཆ་བཤད་ཀྱི་འདུག་བ། ད་ལོ་མང་པོ་བྱས་ད་ཉམས་མྱོང་ཞེ་པོ་ཅིག་བསགས་ཚར་བ་དེ། དེ་ཡོན་ཏན་དེ་ད་བེད་སྤྱོད་གཏང་དགོས་བ་རེད་བ། གནད་འགག་སྐབས་ལ་བེད་སྤྱོད་གཏང་དགོས་བ་རེད་བ། སྤྱི་འཐུས་ལངས་པ་ལས་རེད་བ། ང་འདི་ལས་ཀ་བྱེད་འདི་ལས་ཀ་དེ་ཡག་གི་ད། གནད་འགག་སྐབས་ལ་འགྱོད་པ་རྒྱུ་མཚན་དྲངས་ཅིག་སྐད་ཆ་བཤད་དགོས་རེད་བ། མི་མང་ཚོ་ལ་དཔེ་ཕན་ཐོགས་དགོས་རེད། གྲོད་ཁོག་ལྟོགས་པའི་སྐབས་ལ་ཅིག་ཁ་ལག་ཅིག་རག་སོང་ན་ཞིམ་པོ་འདུག་བ། འདི་ནང་བཞིན་ཆབ་སྲིད་རྙོག་དྲ་ཡོད་པའི་སྐབས་ལ་ལྷག་བསམ་གྱིས་ཡ། ཁྱེད་ཚོའི་ཀླད་པའི་ནང་བླུག་དགོས་རེད་བ། ག་ཅི་ཟེར་ན་ཁྱེད་རང་ཚོ་བྲེལ་བ་ཚ་པོ་རེད་བ། ཚང་མ་བྲེལ་བ་ཚ་པོ་ཡོད་དུས་དུས་ཚོད་མི་འདུག་བ། སུ་བདེན་པ་བཤད་ཀྱི་ཡོད། སུ་དྲང་པོ་མ་བིན་བཤད་ཀྱི་ཡོད། ཁྱེད་རང་ཚོ་མགོ་ཚོས་མི་འདུག་བ། མི་མང་ཁག་ཡོད་མ་རེད། ག་ཅི་ཟེར་ན་མི་མང་སོ་སོ་ལྟོ་གོས་དོན་དག་དེ་གལ་ཆེན་པོ་རེད་བ། སྤུ་གུ་གསོ་དགོས་རེད། ཁང་གླ་སྤྲད་དགོས་རེད། ཚོང་རྒྱག་དགོས་རེད། མང་པོ་ཞིག་རྒྱག་ཡོད་དུས་ཨ་ནི་ཚང་མ་རེ་རེ་བྱས་ནས་ལྟ་མཁན་ཅིག་ཡོད་རེད་བ། དཔེ་ཉུང་ཉུང་རེད་བ། བོད་པའི་སྤྱི་ཚོགས་ནང་ལ། བོད་པའི་སྤྱི་ཚོགས་ནང་ལ་ལྟ་མཁན་དཔེ་ཉུང་ཉུང་རེད་བ། རྟག་པར་ཞིག་དཔེ་ད་ཆབ་སྲིད་ཡིན་ན་མགོ་ནས་གཞུག་བར་དུ་ལྟ་བསྡད་དགོས་རེད་བ། དེ་འདི་ལྟ་མཁན་ཡོད་མ་རེད། དེ་ཡིན་དུས་ཐོབ་རྒྱག་འོ་རྒྱག་རྙོག་དྲ་འདི་འདྲ་བྱུང་ཡོང་དུས་ཨ་ནི་མི་མང་གི་ཀླད་པའི་ནང་བླུག་ཡ་ཞིག་ཡོད་བ། དྲང་པོ་འདི་རེད་ད། འོ་ཡི་འདི་འདྲ་འདི་འདྲ་རེད་འདུག་བ་ལ་ཡི་དེ་ལྷག་བསམ་གྱི་བེ་ལེན་སི་བཟོ་ཡ་ལ་ཕན་ཞེ་པོ་ཅིག་ཐོགས་དགོས་རེད་ད། བེ་ལེན་སི་བཟོ་ཡ་ལ་ཕན་ཐོགས་དགོས་རེད་ད། ང་བོད་པ་སྟོང་ཕྲག་མང་པོ་གིས་ལབ་ཚར་བ། If Lhaksam is Sikyong candidate, I'm sure you will cause all བོང་གུ NR with you. ད་ག་རེ་ལབ་དགོས། ད་བསམ་གཏན་ཕུན་ཚོགས་ད་ཁྱེད་རང་འདི་སྐྱག་པའི་འབུ་རེད། ད་ཁྱེད་རང་ད་སྐད་ཆ་མ་བཤད། ད་ཁྱེད་རང་སྐྱག་པའི་འབུ་ནང་ལ་ཚུད་དགོས་རེད། ད་ཀེ་ཊ་གོ་རི་ནང་ལ་མི་འདེ། ངེད་ཀྱི་ཀེ་ཊ་གོ་རི་ཁྱེད་རང་གི་ད་ལྟ་འདི་སྐད་ཆ་བཤད་སྟངས་དེ་ལ་བལྟས་ཡོང་དུས་རེད་བ། ཁྱེད་རང་རེད་བ་སྐྱག་པའི་འབུ་གི་འདི་ཀེ་ཊ་གོ་རི་ནང་བླུགས་བཞག་ཡོད་ད། ད་ངས་ཁྱེད་རང་རེད་བ་སྐྱག་པའི་འབུ་རེད་ད། ད་ཁྱེད་རང་སྐད་ཆ་ག་རེ་བཤད་སོང་ནའི་རེད་བ་སྐྱག་པའི་འབུ་ནང་བཞིན་འགྲོ་བསྡད་རེད། མཁན་རིན་པོ་ཆེ། ཆོས་སྐྱིད་ལ། ཆོས་སྐྱིད་ད་བཀྲ་ཤིས་བདེ་ལེགས་རེད། ལཱསྟ་རེད་ལཱསྟ། ཆོས་སྐྱིད་ལ་འོས་བླུག་མཁན་རེད་བ། མོ་གི་སྤུན་ཀྱག་བྱས། ཤི་ལོང་གཅིག་པ་ཁ་ཤས་སློབ་གྲྭ་གཅིག་པ་གི་བླུགས་བཞག་ད། མོ་ལཱསྟ་ལཱསྟ་རེད་ད། ཐོབ་གི་མ་རེད་བ། མི་མང་ལྐུགས་པ་མ་རེད་བ། ང་ཚོ་ངས་ལབ་སོང་། ང་མི་མང་མཉམ་དུ་མང་པོ་ཤེས་ཚར་རོ། ངས་རྟག་པར་ཞིག་ལབ་གི་འདུག་བ། མཚམས་མཚམས་ངས་མི་མང་ལ་བཀའ་བཀྱོན་བཏང་གི་རེད། ད་དཀོན་མཆོག་གསུམ་ཀེར་ལེ་སེ་གི་འདུག་ལབ་གི་ཡོད་རེད། མ་གཞི་ངས་མི་མང་ལྐུགས་པ་ཁྱོན་ནས་བརྩི་གི་ཡོད་མ་རེད་ད། མི་མང་ལྐུགས་པ་བརྩི་གི་ཡོད་མ་རེད་ད། མི་མང་གཅིག་ལ་གཅིག་སང་ཅང་ཡོད་རེད་ད། མི་མང་མཉམ་དུ་སྐད་ཆ་བཤད་ད་ད། མཚམས་མཚམས་ལམ་ཁ་ལ་ཐུག་ཡོང་དུས་སྐད་ཆ་བཤད་ད། དཀོན་མཆོག་གསུམ་ཁང་པ་ཉོས་སྟངས། དཀོན་མཆོག་གསུམ་ཆབ་སྲིད་ཐོག་ལ་མང་པོ་ཞེ་པོ་ཅིག་ཤེས་མཁན་རྐྱང་རྐྱང་ཡོད་རེད་ད། ཁང་པ་ག་འདྲས་ཉོ་དགོས་ཡོད་པ། དེང་སང་ག་རེ་ག་རེ་ཆགས་ཡོད་པ་དང་། ཌོ་ལར་གྱི་གོང་ག་རེ་འཕར་ཡོད་པ་དང་ཆག་ཡོད་པ་དང་། དུག་ལོག་ག་རེ་གོན་གྱི་ཡོད་པ་དང་། རྦད་དེ་གནས་ཚུལ་གཏོང་མཁན་མ་གཅིག་ལས་གཅིག་ངན་པ་རྐྱང་རྐྱང་ཡོད་ད། འདི་བོད་པ་ལྐུགས་པ་འདི་ག་ས་མི་མང་ངས་ལྐུགས་པ་ཁྱོན་ནས་བརྩི་གི་ཡོད་མ་རེད། མི་མང་ཡང་ཀེར་ལེས་ཡོད་ད། ཀེར་ལེས་100%ཡོད་ད། ཀེར་ལེས་ཡོད་རེད། ཨ་ནི་ཡ་མེད་བཏང་གི་རེད། སོ་སོ་འཚོ་བ་ལ་འཐོམ་བྱེད་རོགས། ཨ་ནི་ཡ་མེད་བཏང་མཁན་མང་པོ་ཞེ་པོ་ཅིག་ཡོད་ད། ཡིན་ནའི་མགོ་མ་ཚོས་མཁན་མ་རེད་ད། ད་ཆོས་སྐྱིད་འདྲ་བོ་ལ་བླུགས་སོང་ན་ད་ཁོ་ཚོ་མི་ང་པར་ལ་སེམས་ཁྲལ་ར་བྱུང་སོང་། བར་སྐབས་ཅིག་ལ་ཕྱོགས་ཞེན་ཞེ་པོ་འགྲོ་གི་འདུག་ཕྱོགས་ཞེན་ཞེ་པོ་ཅིག་འགྲོ་གི་འདུག་ཨ་ནི་ཁ་རྒྱག་པ་བཤད་མཁན་འདི་ཚོ་ཨ་ནི་མདུན་ལ་ལངས་ཀུན་སྤྱོད་ཞེ་པོ་ཅིག་བྱེད་ཀྱི་མདོག་མདོག་བྱས་སོང་། འདི་ཚོ་ལ་ཅིག་ཞེ་པོ་ཅིག་རྦད་དེ་ཁ་ཡག་ཞེ་པོ་ཅིག་བྱེད་ཀྱི་འདུག་ཡིན་ནའི་ཡིད་ཆེས་ཅིག་ཡོད་རོ། ད་གཏིང་ནས་ཡིད་ཆེས་ཅིག་ད་འཐོམ་སང་བཅུག་ད་ཅིག་འཐོམ་སང་བཅུག་ན་མ་ཤེས་དངོས་གནས་འགྲིག་གི་མི་འདུག་ལབ་དེ་ཡང་བསྐྱར་ཡང་བསྐྱར་སྐད་ཆ་བཤད་དུས་མི་མང་གིས་ཉན་བསྡད་ཡོད་རོ། འདི་འདི་ལྟ་ཡི་དུས་མི་མང་ཚོ་རུ་བ། དོ་སྣང་མེད་རྒྱུ་ན་ཞིག་ཡོད་དེ་ནས་དོ་སྣང་ཡོད་ད་འོ་ཡི་འདི་འདི་རྒྱབ་ནས་ལྟ་བསྡད་ཡོད་ད། ག་རེ་ཤེས་གི་ད། སུ་གི་ག་རེ་ཤེས་གི་ད། སུ་ག་རེ་ག་རེ་རེད་ད། འདི་མགོ་ཚོས་མཁན་རྐྱང་རྐྱང་རེད། དེ་ཡིན་དུས་ད་རིང་གསལ་པོ་ཞེ་པོ་ཅིག་སྟོན་ཐུབ་ད། ང་ནིའུ་ཡོག་ལ་ད་ ད་མི་བཙན་བྱོལ་སྤྱི་ཚོགས་ལ་ད་ངས་ཡག་པོ་ཞུ་འགོ་ཚུགས་དགོས་རེད། ད་དམིགས་བསལ་གྱི་ནིའུ་ཡོག་མི་མང་ཅིག་ཡོད་ར། ངས་ད་དངོས་གནས་ཁོ་རང་རེ་རེ་བྱས་ནས་འགོ་ཚུགས་དགོས་རེད་ད། ད་ཡིན་ང་ཡུ་རོབ་ཐོག་ལ་ཕྱི་དྲོ་བྱས་པ་བྱས་ན་ཆོ་མི་འདུག་ང་ཡུ་རོབ་ཀྱི་མི་མང་དེ་ཚོ་ནི་མ་རེད། ཕ་གི་ནས་བསྡད་དགོས་པ་མ་རེད། འདི་ཐོག་ལ་ཞེ་པོ་ཅིག་བཤད་སོང་ན་རྙོག་དྲ་ལངས་རོགས་རེད། མ་གཞི་ག་དགོས་ཡོད་མ་རེད། ཡིན་ནའི་ནིའུ་ཡོག་གི་གནས་ཚུལ་ཅིག་ཡོད་རེད། ད་ཨ་རི་གི་གནས་ཚུལ་ད་ཊོ་རོན་ཊོ་གི་གནས་ཚུལ་དེ་ངས་ག་ལ་གང་འཚམ་འགོ་ཚུགས་ཚར། ད་མི་ནི་སོ་ཊ་ད་ཚར་ཚུར་རེད། སན་ཧྥ་རན་སིས་ཀོ་ཚར་ཚུར་ཆང་གི་ཆུང་གི་འདུག་ད་ངས་ཧ་ལམ་འགོ་ཚུགས་ཚར། ད་རྒྱ་གར་གི་གནས་ཚུལ་ད་རྒྱ་གར་ལ་སྐྱེལ་རྒྱུ་རེད་བ། ཡག་པོ་འགོ་ཚུགས་རེད་བ། དེ་མི་མང་ལྐུགས་པ་མ་རེད། མི་མང་ལྐུགས་པ་མ་རེད། ད་དེ་འདྲའི་སྐབས་ལ་མི་མང་ཅང་ཐག་ཆོད་ཡོད་རེད། ད་ད་རེས་འོས་བླུག་སྟངས་འདི་ལ་བལྟས་ཡོང་དུས་སྔོན་མ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ག་འདྲ་ངན་པ་བླུགས་སོང་། གྲབས་ཐུག་བསྡད་ཡོད་རེད་བ། དེ་དུས་སྐབས་ལ་མི་མང་ཕྱོགས་ཞེན་བྱེད་མཁན་རེད་དང་རེད་མི་འདུག་ལམ་སང་འགོ་ཚུགས་ད་སྲིད་སྐྱོང་སྤེན་པ་ཚེ་རིང་སྟེང་བླུགས་བཞག་སོང་ཨ། རི་ཀོཌ་གཏོར་བཞག་ད། འདི་ངེད་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཤོར་ད། འགོ་ཚུགས་པ་ཅན། པོ་ལི་ཊིག་སི་ལ་དེ་རུ་སྐབས་དང་དུས་ཀྱི་སྐད་ཆ་རེད། པོ་ལི་ཊིག་སི་ལ་དེ་རུ་སྔོན་མ་ག་ཅིན་ཤོར་རེད་ལ་དེ་ཡོད་མ་རེད་ད། འདི་ཡོད་རོ་ཝེབ་སི་ནང་བཞིན་ཅིག་ཡོད་རེད་ད། སྔོན་མ་ལོ་ལ་རོ་གཉིས་ཆ་ཤོར་ད། གུ་རུ་སྐལ་བཟང་ཤོར་རེད། ཚེ་བརྟན་ཕུན་ཚོགས་ཤོར་ད། སྔོན་མ་གི་འོས་འདེམས་སྐབས་ལ། འོས་བསྡུ་སྐབས་ལ་ཤོར་ད་གཉིས་ཆ་ཤོར། ད་ནི་ཐོབ་སོང་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྔོན་མ་ཤོར་ཡོད། ནེག་སི་ལ་ཐོབ་རོ། ད་མཁན་རིན་པོ་ཆེ། ད་རིན་པོ་ཆེ་ཡིན་ན་ཁྱེད་རང་རིན་པོ་ཆེ་ཡིན་ན་ག་རེ་ཡིན་ན་དཀོན་མཆོག་གསུམ། མིང་ནི་རྫིག་པོ་ཞུ་འདུག་རིན་པོ་ཆེ་ལྟ་ཡོང་དུས་དཀོན་མཆོག་གསུམ་དཔེ་ད་རིན་པོ་ཆེ་རང་རེད་ད་ཁྱེད། རིན་པོ་ཆེ་ལ་ཡོང་དུས་ད་ལོ་ཨ་རི་དང་ཡུ་རོབ་ནང་སྤྱི་ཚོགས་དཀྲུག་མཁན་ཀྱང་འོས་ཐོབ་འདུག་ས་ཟེར་བདེན་པ་རེད་པས་ལགས་ས་ད། ད་མཁན་རིན་པོ་ཆེ་གི་དྲི་བ་བལྟས་ན་དྲི་བ་དྲི་སྟངས་འདི་ལ་བལྟས་ཡོང་དུས་དཀོན་མཆོག་གསུམ་རིན་པོ་ཆེ་འདྲ་བོ་ཆེ་གི་མི་འདུག་ད། དྲི་བ་ཐེབས་ཆག་ཞེ་པོ་ཅིག་དྲི་གི་འདུག་ད། ད་རིན་པོ་ཆེ་ཨ་ཡིན་ན་ཁྱེད་རང་དཀོན་མཆོག་ཁྱེད་རང་དྲི་བ་དྲི་སྟངས་ཁོ་རང་ཅིག་ཡོད་རེད། ད་ལོ་ཨ་རི་དང་ཡུ་རོབ་ནང་སྤྱི་ཚོགས་དཀྲུག་མཁན་ཀྱང་འོས་ཐོབ་འདུག་ཟེར་བ་བདེན་པ་ཡིན་པས་ལ། ད་སྐད་ཆ་དེ་དྲི་བ་དྲི་སྟངས་ཁོ་རང་དེ་ཁྱེད་རང་འདི་ལ་འདི་མི་འདུག་ཡོན་ཏན། དེ་རིན་པོ་ཆེ་འདྲ་བོ་མི་འདུག་ཁྱེད་རང་། དེ་འོས་ཤམ་ཕ་ལས་ས་དེ་ངེས་ཅིག་རེད་ཤག་དེ་ད་ཁྱེད་རིན་པོ་ཆེ་ལབ་དུས་ང་རང་ཚོ་ལས་དཀོན་མཆོག་གསུམ་རྩ་ཆེན་པོ་ཡིན་ཟེར་ལབ་དགོས་རོ། ད་ཁྱེད་རང་དྲི་བ་འདི་འདྲའི་ཐེབས་ཆག་ཅིག་ཡོད་རོ། ཨ་རི་ནང་ལ་ཡོད་རྒྱུ་དེ་ཁོ་མི་ཐེབས་ཆག་དེ་ཅིག་ཡོད་རོ། སྤྱི་ཚོགས་དཀྲུག་མཁན་རྐྱང་རྐྱང་ཐོབ་འདུག་ལབ་སོང་ན་ར་བདེན་པ་རེད་པས་ལབ་སོང་ན་ར་ལན་དེ་འདི་དྲི་བ་ལན་ག་ཚོད་རྒྱག་དགོས་རེད་ད། ད་ལྟ་ཁོ་རང་ཚོ་འདི་ག་ས་ལས་ཀ་བྱེད་རྒྱུ་རེད་ནི། ལམ་སང་གི་ལས་ཀ་མ་བྱས་ནས་རེད་བྱེད་ཀྱི་རོ། ཁྱེད་རང་གི་མི་ཕོ་ཅོ་འདི་ལ་རྦད་དེ་ཁོ་རང་ཇ་ཇ་བྱས་པ་ཞིག་ན་ལྐུགས་པ་རེད་བ། ད་དྲི་བ་དྲི་ཁྱེད་རང་དྲི་བ་དྲི་ཡ་ཁོ་རང་ད་མཁན་རིན་པོ་ཆེ་ཡིན་ས་མ་རེད་ཡོད། ཐེབས་ཆག་ཞེ་པོ་ཅིག་རེད་ཤག་ད་ཁྱེད་རང་རིན་པོ་ཆེ་གི་སྐད་ཆ་འདི་འདྲ་དྲི་གི་མ་རེད། ལས་ཀ་མི་འདི་ལས་ཀ་ཁོ་རང་བྱེད་རྒྱུ་རེད། ལས་ཀ་མ་བྱེད་རྒྱུ་འདི་ལ་རེད་བ། ཨ་ནི་ཁྱེད་རང་གི་ལམ་སང་ཕོ་ཅོ་འདི་ལ་རེད་བ། ཅིག་ག་ཚོད་ཇ་ཇ་བྱས་པ་ཞིག་ན་ཨོ་དཀྲུག་མཁན་རེད་ཤག་འདི་རེད་ཤག་གཉིས་རེད་ཤག་ལབ་སོང་ན་རེད་བ། ཁྱེད་རང་ག་འདི་ཚ་དགོས་རེད་ད། དང་པོ་ལས་ཀ་བྱེད་བཅུག་ད། ལས་ཀ་བྱེད་རེད་བ། ཨ་ནི་ལས་ཀ་བྱེད་ནས་ནི་ཁོ་ཚོ་དཀྲུག་མཁན་རེད་ད། རེད་མི་འདུག་ལ་དེ་གསལ་པོ་ཞུ་བཅུག་འགོ་ཚུགས་རེད་བ། ཁོ་རང་ཚོ་གི་ལག་ལེན་བསྟར་བཅུག་ད། ཨ་ནི་ལག་ལེན་བསྟར་ཡོང་དུས། འདི་ག་ས། ཨ་ནི་ཧ་གོ་གི་རེད་བ། ད་ཁྱེད་རང་དང་པོ་ཁོ་རང་དྲི་བ་ཁོ་རང་། ད་མཁན་རིན་པོ་ཆེ་ད་གང་ཞིག་ད་ཁྱེད་རང་དངོས་གནས་དྲང་གནས་དེ། དཔེ་རིན་པོ་ཆེ་ཡིན་ནའི་རེད་བ། ཁྱེད་རང་དཔེ་ཆ་ཀློག་མཁན་རིན་པོ་ཆེ་དེ་རེད་མི་འདུག་ཁྱེད་རང་དངོས་གནས་འོས་ཤམ་ཕ་ལས་བཟོས། ཨ་ནི་ཕ་ཆོས་ཆུ་བ་འབྲུག་དེ་འདྲ་བྱེད་མཁན་ཅིག་རེད་ཤག་རིན་པོ་ཆེ་ལ་ཡིན་དུས་ང་ཚོ་དཀོན་མཆོག་གསུམ་པ་ང་ཚོ་མགོ་རྩེ་ལ་ཁྲིད་ཁྱེར་འགྲོ་གི་ཡོད་རེད་ད། སྐད་ཆ་འདི་འདྲའི་གོ་བ་ཁྲིད་ཀྱི་རེད་ད། འདི་ལ་གོ། This is the problem nowadays, so many རིན་པོ་ཆེ། དེང་སང་རིན་པོ་ཆེ་མང་པོ་ཞེ་པོ་ཅིག་འདུག་ཨ། སྤྲུལ་སྐུ་དང་རིན་པོ་ཆེ་དཀོན་མཆོག་གསུམ། དྲི་བ་འདི་འདྲ་དྲིས་སོང་ན་ད་དཀོན་མཆོག་གསུམ། ད་ཁྱེད་རང་རིན་པོ་ཆེ་ཡིན་ད་ང་དཀོན་མཆོག་སངས་རྒྱས་འགྲོ་ཡོད་ས་རེད་ད། ཁྱེད་རང་གི་དྲི་བ་དྲི་སྟངས་འདི་ལ་བལྟས་ཡོང་དུས་རེད་བ། ཁྱེད་རང་གི་ཡོན་ཏན་འདི་འདྲ་ལྟ་ཡོང་དུས་ང་ད་སངས་རྒྱས་འགྲོ་ཡོད་ས་རེད། རྦད་དེ་སངས་རྒྱས་འགྲོ་རྦད་དེ་རྦད་དེ་རྩེ་དོ་སླེབས་འགྲོ་སླེབས་འགྲོ་བྱེད་དགོས་ཟེར། དེ་འདྲའི་དྲི་བ་ད་ང་ཡི་དྲི་ས་མ་རེད། ད་དཀོན་མཆོག་གསུམ་ང་ད་རིང་མི་མང་གི་འོས་བླུག་རྒྱུ་མི་དེ་ཚོ་དཀྲུག་མཁན་རེད་ལབ་འདུག་རེད་པས་ལབ་རེད། སྐད་ཆ་ག་རེ་བཤད་དགོས་རེད། ལས་ཀ་བྱས་བཅུག་ད་དང་པོ། ལས་ཀ་བྱས་བཅུག་ཨ་ནི་ལས་ཀ་བྱས་ནས་ཨ་ནི་མི་དེ་དཀྲུག་མཁན་རེད་ད། དངོས་གནས་ཁོ་ན་རྡོག་རྩ་གཅིག་སྒྲིལ་བཟོ་མཁན་རེད་ད། ཨ་ནི་ཧ་གོ་གི་རེད་བ། འདི་རྗེས་ལ་ཨ་ནི་ལས་ཀ་དང་པོ། Let them work མི་འདི། After that, like, you know, ཁྱེད་རང་གིས་ཁོང་ཚོ་གི་ཨེག་ཤན་འདི་ལ་ལྟ་ནས་ཨ་ནི་ཁྱེད་རང་གིས་ཀླད་པ་བེད་སྤྱོད་བཏང་བྱས། ཨོ་ད་འདི་དཀྲུག་གི་འདུག་བ། འདི་དངོས་གནས་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་སྐད་ཆ་བཤད་ཀྱི་འདུག་བ་ཟེར་དེ་ཨ་ནི་ཁྱེད་རང་གི་ཡོན་ཏན་བེད་སྤྱོད་བཏང་ཡ་རེད། ཁྱེད་རང་གི་ཤེས་རབ་དེ་བེད་སྤྱོད་བཏང་ཡ་རེད། ད་ལམ་སང་ཁྱེད་རང་གིས་ཅིག་ཡོད་རོ། དཀྲུག་མཁན་རེད་འདུག་པས། རེད་རེད་རེད་པས་རེད་རེད་པས་མ་རེད་པས་ལབ་སོང་ན་རོ། དེ་ང་ག་འདི་ཤེས་བར་དང་། ད་དེ་རིན་པོ་ཆེ་གི་དྲི་བ་དེ་ཁྱོན་ནས་མ་རེད། ད་ཁྱེད་རང་ཡི་དེ་དེ་རེད་ཤག་འོས་ཤམ་བ་ལེ་ད་ཅིག་ག་ས་ཁུ་སིམ་ཁུ་སིམ་ཁ་ནས་ཀམ་པེ་ཤན་འདྲ་བོ་བཤད། ཨ་ནི་རྒྱབ་ལ་ཡང་དེ་ཤ་མོག་མོག་ཟ་དེ་ངས་དེ་འདི་རེད་ཤག་ཤ་མོག་མོག་ཟ། རྡོག་རྫིས་ཁོ་ར་ཟ་རོ། ཁ་སང་ཉི་མ་ཉི་མ་གྲྭ་པ་ཅིག་འདུག་ཨ། ཤ་ཟ་གི་རེད། ཤ་ཟ་ནས་ངས་སྡིག་པ་བྱེད་ཀྱི་རེད་ཟེར་ནས་ཤ་ཟ་བསྡད་ཀྱི་འདུག་ཨ། What the hell ལབ་ཀྱི་ཡོད་རེད། དེ་ཉི་མ་ངས་བི་ཌི་ཡོ་ཅིག་མཐོང་སོང་ཡུ་ཊུབ་ནང་ལ། དེ་དགེ་བཤེས་འདྲ་བོ་ཅིག་ཡིན་ས་རེད། ང་དེ་ཤ་ཟ་གི་ཡོད་ཟེར་བ། སྡིག་པ་ཁྱེད་ནས། སྡིག་པ་བྱུང་སོང་ནས་ངས་ཁྱེར་གི་རེད། ཁྱེད་ཚོ་བྱེད་ཐུབ་དགོས་མ་རེད་ཟེར་ནས་ཤ་ཟ་བསྡད་ཀྱི་འདུག་ཡུ་ཊུབ་ནང་ལ། ཝའོ་ལབ་ཀྱི་ཡོད་རེད། ད་འདི་དགེ་བཤེས་ག་འདྲས་གྲུབ་ཡིན་ན་ལབ་ཀྱི་ཡོད་རེད། བསམ་བློ་བཏང་སྟངས་ཚོས་དཔེ་མ་སྲིད། གོ་བོ་བློ་བཟང་དཔལ་ལྡན་won again. འདི་ལྟ་ཐོབ་ཡ་ཡིན་པར་ད། ད་འདི་ལྟ་གསལ་པོ་ཞུ་ཅིག་ད་ང་འདི་དེ་ཤེལ་སྒོ་ནང་ལྟ་རྒྱུ་ནང་ཞིག་མཐོང་ཚར་སོང་། གོ་བོ་དཔལ་ལྡན་ཐོབ་གི་རེད། སྤྱི་འཐུས་དེ་ཆོས་བརྒྱུད་སྤྱི་འཐུས་ཚང་མ་ཐོབ་གི་རེད། ཁ་ཅིག་ནི་འོས་བླུག་མཁན་ཁོ་རང་ཚོ་ལ་དམག་མི་ནང་བཞིན་རེད། ད་ཁོང་ཚོ་གྲྭ་པ་ལབ་ཀྱི་ཡོད་རེད་བ། དམག་མི་ནང་རེད་ཤག་གཅིག་གིས་འོང་ལབ་སོང་ན་རེད་བ། འོང་ལབ་དགོས་འདུག་བ། རང་དབང་མི་འདུག་ཁོང་ཚོ་ལ། དམག་མི་དང་གྲྭ་ཚང་གཅིག་པ་གཅིག་རྐྱང་རེད་ཤག་སྒང་ནས་གཅིག་བཀའ་ལས་སོང་ན་མི་འདས། འདི་ལ་བླུག་ཤོག་ཨ་ལབ་སོང་ན་མ་བླུག་ག་ཇི་ལྟར་རེད་བ། ཁྱེད་རང་ཁོ་འོ་དེ་སྤྱི་ཚོགས་ནང་བསྡད་པ་རེད་བ། སྤྱི་ཚོགས་ནང་བསྡད་ཡོང་དུས། ད་ཁོ་གིས་ཅིག་སྐད་ཆ་འདྲ་མ་འདྲ་བཤད་ཡག་བྱེད་དུས་ཁྱོད་སྤྱི་ཚོགས་ནས་ཕུད་བཞག་གི་ད། དེ་ཡིན་དུས་རེད་བ། གྲྭ་ཚང་འདི་རེད་བ་དཔེ་འདི་རེད་ཤག It's extremely ཡག་པོ་རེད་མི་འདུག་ད་ཆོས་བྱེད་པར་བྱས་ན་ཡག་པོ་རེད་བ། ཚང་མ་ཆོས་བྱེད་བསྡད་སོང་ན་ཡག་པོ་རེད་བ། ཚང་མ་ཆོས་བྱེད་དགོས་རེད་བ། ཨ་ནི་ཆོས་མ་བྱེད་མཁན་དེ་ཕ་གི་བསྡད་ཡོད་ན་ཁོ་ཆོས་བྱེད་མཁན་འགྲོ་གི་རེད་བ། ཁ་ཅིག་ཚང་མ་ཆོས་བྱེད་བསྡད་ཡོད་རེད་བ། ད་ཆབ་སྲིད་སྡུག་ཅག་བཙན་མཁན་ཅིག་ཡིན་ན་རེད་བ། མི་ཕ་ཆོས་དེ་དྲང་པོ་ཅིག་ཡོད་ནའི་རེད་བ། ཁོ་ཚོ་འགྲམ་ལ་བསྡད་ཡག་བྱེད་དེ་རེད་བ། ཁོ་ཚོ་གིས་བསུབ་བཞག་གི་ད་མི་དེ། དེ་འདི་མགོ་པོ་དཔལ་ལྡན་དང་འདི་ཚོ་ཚང་མ་རུ་ཐོབ་གི་རེད་ད། ང་ཚོ་རུ་བ། ང་ཚོ་ག་རེ་མོ་ག་རེ་ལབ་སོང་ནས་ཁོ་ཚོ་ཐོབ་ཡ་ཡིན་པ་རེད། ག་ཅི་ཟེར་ན་མི་གང་ཁ་ཤས་ཤིག་གིས་འོས་བླུག་གི་རེད། ཨ་ནི་ཁོ་རང་ཚོ་བཀའ་བཏང་གི་རེད། ཁོ་རང་ང་ཚོ་དགོན་པ་ལ་ཞེ་པོ་ཅིག་ཕན་ཐོགས་གི་ཡོད་རེད་ད། དགོན་པ་གིས་ང་ཚོ་འདི་ག་ས་ཁོ་སི་ནི་ཡར་རེད་ད། དགོན་པའི་གི་ཅིག་ག་ས་ཐོག་ལ་རུ་བ། སྤྱང་ཤོས་རེད་བ་དེ་ཁོ་རང་རེད་ད་ལབ་བྱས། ཁོ་ལ་འོས་མ་བླུག་ན་གཞན་པ་ག་རེ་ཡོད་སུ་ཡོད་པས། ང་ཚོ་དགོན་པ་ལ་མེད་པས། ལབ་གི་རེད་བ། ད་ག་རང་བླུག་བྱེད་གི་རེད་ད། ཨ་ནི་ཕོ་ཅོ་དེ་ཧམ་པ་ཆེན་པོ་རེད་བ། མགོ་པོ་དཔལ་ལྡན་དེ་ཚོ་ཧམ་པ་ཆ་ཅིག་ཡོད་རེད་ད། ཁ་ལ་བདག་པོ་མི་འདུག་ཨ། བཤད་བསྡད་མཁན་ཅིག་རེད་འདུག་ཨ་ནི་ཁོང་ཚོ་ཐོབ་ཡ་ཡིན་པ་རེད་བ། དགོན་པའི་གི་པོ་ལི་ཊིག་སི་རེད་བ། It's so dirty. ད་དགོན་པའི་གི་པོ་ལི་ཊིག་སི་ཡོད་རེད་བ། ཡ་ཡུ་ཞེ་ན་ཚ་བར་ད་དེ་རེད་བ། ང་ཚོ་མི་རིགས་ཁོ་ན་ཐག་པ་འཐེན་ཡས་ཀྱི་གེམ་དེ་ཟེར་གི་འདུག་བ། ཁོ་ཚོ་སེམས་པ་ལ་ད་སྤྱི་ཚོགས་ཆུང་ཆུང་ནང་ལ་བསྡད་བྱས་རེད་བ། ཞེ་པོ་ཅིག་ཡིན་བསམ་དགོས་བ་རེད་མི་འདུག་ད་ང་ཚོ་མགོ་པོ་དཔལ་ལྡན་ལངས་ཡོད་ད། ད་རེས་ནས་ཐོབ་སོང་ལབ་བྱས་ཁོ་ཚོ་དགའ་རྟགས་འདྲ་བོ་ཆུག་གི་བ་རེད་ད། ཡིན་ནས་སྒང་ནས་ལྟ་བུར་བྱས་ན་ང་རང་ཚོར་ཞིག་ལྟ་ཡིན་དུས་རོ། ཨ་ཙི་ད་དཀོན་མཆོག་གསུམ། སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་གི་འདུག་བ་ལབ་ཀྱི་རོ། སོ་སོ་མགོ་སོ་སོ་བཅད་གི་འདུག་བ་ལབ་འདི་ངས་འདི་མཐོང་གི་ཡོད་རེད་ད། ཐེབས་ཆག་ཞེ་པོ་ཅིག་མཐོང་གི་ཡོད་རེད་ད། དཔེ་ཐེབས་ཆག་མཐོང་གི་ཡོད་རེད་ད། ད་མགོ་པོ་དཔལ་ལྡན་སྐད་ཆ་ག་རེ་ག་རེ་བཤད་ཡོད་པ་དེ་ཡོད་མ་རེད། ཁོང་ཚོ་ལ་འདི་ག་ས་ཨི་ཕེག་ཁྱོན་ནས་ཡོད་མ་རེད། འདི་གཅིག་moral and ethic ལབ་དེ་ཡོད་མ་རེད་ད། མགོ་པོ་དཔལ་ལྡན་སྐད་ཆ་སྡུག་ཅག་ག་ཚོད་བཤད་ཡོད་པ་དེ་རེད་བ། ཤེས་ང་རང་ཚོར་ཞིག་ནས་མགོ་པོ་སྤུན་ཟླའི་ངོ་གར་ཤེས་ཀྱི་མིན། གཅིག་མི་ཚེ་ནང་ལ་འདི་འདྲའི་སྐད་ཆ་བཤད་མ་མྱོང་། ཁོ་རང་གི་འདི་སྐད་ཆ་བཤད་རྒྱུ་མང་པོ་ཞིག་མཐོང་ཡོང་དུས། ཨ་འབྲུག་ཚེ་བརྟན་ཚོའི་སྐད་ཆ་བཤད་སྟངས་འདི་བལྟས་ཡོང་དུས་ཁོང་ཚོ་མང་པོ་ཞིག་ཡོད་ཨ། བསྟན་པ་ཡན་པའི་དང་འདི་ཚོ་མཐོང་ཡོང་དུས་ང་ཡིན། ང་ཚོ་ལ་འདི་ཨེ་ལར་ཇི་འདྲ་བོ་ཆགས་བསྡད་ཤག་ད་གྲྭ་ཚང་ག་ད་པོ་ལི་ཊིག་སི་རྩེ་དགོས་རེད། རྩེ་བཅུག་ཤིག་ད་བྱས་ཡོད་མ་རེད་ད། ད་དེ་གྲྭ་པ་དེ་ཚོ་གི་མགོ་མ་ཚོས་ན་རོ་བ། པོ་ལི་ཊིག་སི་ནང་ལ་གྱུར་སོང་ན་རོ་བ། ང་ཚོ་ཁོང་ཚོ་རྩོད་པ་རྒྱག་ག་བྱེད་རོ་བ། ང་ཚོ་ཁོང་ཚོ་སུ་མ་པྲོ་ཊེསི་བྱེད་ག་བྱེད་རོ། དགོན་པ་ལ་པྲོ་ཊེསི་བྱས་སོང་ན་རོ་བ། འཛམ་བུ་གླིང་གི་ལྟ་གི་རོ་བ། ད་ང་ཚོ་པྲོ་ཊེསི་བྱེད་པ་ཆགས་ཤིག་ད། འཛམ་བུ་གླིང་ད་དགོན་པ་འགྲམ་འགྲོ་བྱས་ཁྱེད་ཚོ་གི་ཡག་པོ་བྱེད་ཀྱི་མི་འདུག་ཁྱེད་ཚོས་མ་ཕན་བྱེད་ཀྱི་འདུག་གྲྭ་པ་ཡོད་ནས་ཆབ་སྲིད་སྡུག་ཅག་བརྩི་གི་འདུག་ལབ་བྱས་ང་ཚོ་དེ་ག་ས་དེ་སའིན་བོར་དེ་འདྲ་བཟོས་བྱས་སྐད་འབོད་རྒྱབ་པ་ཆགས་ཤིག་རྒྱ་མི་ལ་དགོས་ཡ་ཏག་ཏག་རེད་ད། རྒྱ་མི་ལ་དགོས་ཡ་ཏག་ཏག་རྒྱ་མིས་དགའ་ཐག་ཆོད་ཀྱི་རེད་ད། འདི་བེད་སྤྱོད་བཏང་བྱས་ད་ད་ད། རྒྱ་མི་ལ་ད་འདི་ཡོད་ནི་མེད་ནི་དེ་རེད་ད། ད་རྒྱ་མི་ལ་དགོས་ཡ་ཅིག་ཡོད་རེད་བ། ཏིག་ཏིག་དེ་རེད་ད། དེ་འདི་གྲྭ་ཚང་ཁོ་རང་ད་ཁོ་རང་ཚོ་གི་བསམ་བློ་མ་བཏང་བར་ཞིག་ན་རེད་བ། ང་ཚོ་མི་སྐྱ་གི་ཁ་ཡ་བྱེད་ཐུབ་མ་རེད་ད། ཁ་ཅིག་ཟེར་ན་ང་ཚོ་ཆོས་གོས་ཆོས་དུས་དགོས་མི་འདུག་ལབ་སོང་ནའི་རེད་བ། ད་འདི་རྒྱལ་བ་རིན་པོ་ཆེ་ཁོང་གིས་ཏག་ཏག་གནང་བཞག་ཡོད་ཅེས་རྒྱུ་མཚན་ཡོད་རེད་ད། འགྱོད་པ་རྒྱུ་མཚན་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་རེད་བ། ཆོས་གོས་ཆོས་དུས་དགོས་འདུག་ལབ་ཅེས་ཁོང་གིས་གནང་ཡ་ཅིག་ཡོད་རེད་བ། ད་བསམ་བློ་རྒྱ་ཆེན་པོ་ཞིག་ཐུགས་བསམ་རྒྱ་ཆེན་པོ་བཞེས་བྱས་རེད་བ། ཁོང་གིས་རེད་བ། ཁོ་རང་ཚོ་ལ་གོ་སྐབས་དེ་སྤྲད་རེད་ད། ད་ཁོང་ཚོ་ཕ་གིའི་གྲོས་ཚོགས་ནང་སླེབས་བྱས་ཆབ་སྲིད་སྡུག་ཅག་བརྩད་པར་བྱས་ན་རེད་བ། ད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡོད་མ་རེད་ད། སྐད་རྒྱས་ནས་གཅིག་པོ་འགྲིག་གི་མ་རེད་བ། ང་སྤྱི་འཐུས་ཡིན་ལབ་བྱས་ང་ལ་ཐོབ་ཐང་ཡོད་ལབ་བྱས་སྐད་ཆ་བཤད་གཅིག་པོ་མ་རེད་བ། ཁོ་སྐད་ཆ་འདི་ལ་རིན་ཐང་ག་ཚོད་དང་། ཁོ་སྐད་ཆ་འདི་ལ་མི་རིགས་ལ་ཕན་གྱི་དང་ཕན་གྱི་མི་འདུག་ཁོ་སྐད་ཆ་འདི་གིས་ང་རང་ཚོ་འདི་ག་ས། སྤྱི་པ་ལ་ཕན་ཐོགས་ཀྱི་དང་ཐོགས་མི་འདུག་འདི་ལྟ་དགོས་རེད་བ། ཁོང་ཚོ་འདི་མི་འདུག་བ་མང་ཆེ། སྐད་ཤུགས་ཆེན་པོ་རེད་མ་གཞི་ཕྱོགས་ཞེན་དང་ཕ་ཚོ་ལ་དགྲ་ཤ་ལེན་ཡ་འདྲ་བོ་དང་། མེད་པ་འདི་ལ་རེད་ལབ་བྱས་ཞི་མོལ་སྐྱོན་འཛུགས་བྱས་རྐྱང་རྐྱང་རེད་འདུག་འདི་ཡིན་དུས་མི་མང་འུ་ཐུག་བྱས་ཨ་ནི། འདི་ག་ས་ཆོས་གོས་ཆོས་དུས་དགོས་ཀྱི་མི་འདུག་ལབ་དེ་རྒྱུ་མཚན་འདི་རེད་ད། ད། ངས་ག་ས་གོང་ལ་ཚོ། དེ་ཕྱི་རྒྱལ་དེ་ག་ས་ཝེ་ཏི་ནམ་མིས་དང་ཐའི་གི་གྲྭ་པ་དེ་ཚོ་ད་ག་འདྲ་བྱེད་ཀྱི་འདུག་ཨ་རི་ལ་ད་སྐད་གྲགས་བཞག་ཡོད་ད། ད་རིང་རྒྱལ་རབས་ལོ་རྒྱུས་ནང་ལ་འཁོད་ཡ་ཅིག་བཟོས་ཡོད་ད། ད་ཨ་རི་ལ་རྙོག་དྲ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད་བ། ཨ་ནི་ཁོང་ཚོ་གི་ད། World Peace Walk ལ་བྱེད་མི་དེ། གོམ་བགྲོད་རྒྱག་དགོས་ཡོད་ཟེར་ད་པ་དེ་ཞི་བདེ་ཆེད་དུ། དཀོན་མཆོག་གསུམ་པ་ད་མི་ཌི་ཡ་ཁོ་རང་བསྐོང་ཚར་ད་མི་ཌི་ཡ། ད་ད་རེས་ཝ་ཤིང་ཊོན་ཌི་སི་ལ་ད་མི་སྟོང་ཕྲག་མང་པོ་སླེབས་ཡོད་དེ། ད་དེ་འདྲའི་མགོ་པོ་དཔལ་ལྡན་དང་ཨ་འབྲུག་ཚེ་བརྟན་དང་དེ་ག་ས། ཁོ་ག་ས་ཀ་བྲག་བསོད་ནམས་དང་བསྟན་པ་ཡན་པའི་དེ་ཚོ་བྱེད་ཀྱི་རེད། བྱེད་ཀྱི་རེད་པས། དེ་ཚོ་རྫིག་པོ་བྱེད་མཁན་དེ་གི་དེ་འདྲ་རེད་བ། ཨི་གོ་ཐོག་བྱས་ཡོད་རེད། གྲྭ་པའི་གི་ཟུར་ཁོ་རང་ཡོད་མ་རེད་ད། དཀོན་མཆོག་གསུམ་མིན་ད། གྲྭ་པའི་གི་ཟུར་ཁོ་རང་མཐོང་གི་མི་འདུག་དེ་ཚོ་ལ། ཁོ་ཚོ་འདི་འདྲ་བྱས་ནས་སྟོན་ཐུབ་ཀྱི་རེད། དཀོན་མཆོག་གསུམ་ངས་ལྟ་རུ་བ་ཕི་ཟི་ཀ་ལི་ཁོ་རང་ཁོ་ཚོ་ཡོང་གི་མ་རེད། གཞན་པ་དེ་གཡུག་ཤོག་ད་ལྟ་བ་ད་མི་དཔེ་ད་ཐེབས་ཆག་ཐེབས་ཆག་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད་འདུག་གཟུགས་པོ་གི་འཇོན་གི་མ་རེད། ཤ་ཟ་ཟ་ངས་རྒྱགས་པ་ག་འདི་ཆགས་དང་། དེ་ཚོ་དངོས་གནས་ཁོ་རང་ཆོས་བྱེད་མཁན་མི་རེད་མི་འདུག་ཁ་ལྕགས་པ་ཤ་ཨ་ནི་དེ་ལྟ་དེ་གི་ཟ་ཁང་ནང་ལ་པར་རྒྱག་རྒྱུ་རྐྱང་རྐྱང་ཟ་ཟ་བསྡད་རྒྱུ་པར་རྐྱང་རྐྱང་དེ་གི་ཕེ་སི་བུག་ཏུ་བླུག་གི་འདུག་ཟ་ཁང་ནང་ལ། ཁོ་ཚོ་གྲྭ་པ་ལ་ཡིན་ཏེ་ཁོ་ཚོ་མི་མང་ནང་བཞིན་བྱས་མ་རེད་བ་ཡ། པར་ཊི་ལ་འགྲོ་བསྡད་རྒྱུ་རྐྱང་རྐྱང་། པར་རྒྱབ་བྱས་བླུག་བསྡད་ཀྱི་འདུག་དེ་འདྲ་གོ་བ་ཡོད་རེད་ད་དཀོན་མཆོག་གསུམ། གྲྭ་པ་ལ་ཡིན་གྱི་ཡོད་རེད་བ། གང་ཐུབ་ཐུབ། Simple His Holiness ནང་བཞིན་རྒྱལ་བ་རིན་པོ་ཆེ་ཁོང་ནང་བཞིན། ཟམ་གདོང་རིན་པོ་ཆེ་ཁོང་ནང་བཞིན། ད་ལྟ་ཡིན་ནའི་དངོས་གནས་ཁོ་ན་སེ་ཀེན་ཌི་ཀི་ལ་སི་གི་ཊེན་ལ་འགྲོ་གི་འདུག་སེ་ཀེན་ཌི་ཀི་ལ་སི་གི་ཊེན་ལ་འགྲོ་གི་འདུག་ད་དེ་ཚོ་ཁོང་ཚོ་རྦད་དེ་ཁོ་རང་རྦད་དེ་ཕའིབ་སི་ཊར་འདུག་བ་འགྲོ་ཁོང་ཚོ། འདྲ་མ་འདྲ་བྱེད་ཀྱི་འདུག་བ། I don't consider, like, to be honest with you རེད་བ། I don't consider these monks are, like, you know, real monk. ཁོང་ཚོ་རེད་བ། པོ་ལི་ཊི་ཤན་མང་མཐོང་འདུག་པོ་ལི་ཊི་ཤན་མི་འདྲ། པོ་ལི་ཊི་ཤན་ཡིན་པ་ཅིག་ལ་གྲྭ་པའི་གི་དུག་ལོག་གོན་བྱེད་མི་འདྲ། སྐད་ཆ་བཤད་སྟངས་ཡིན་ནའི་ག་རེ་ཡིན་ནའི་ཅིག་ཡོད་རོ། སྒྲོལ་མ་འབུམ་ལྷག་བསམ་ལགས། I think that people that don't know what they are worth will always see their capture's wings but never tail. རེད། Never the tail. རེད། ད་ག་རང་རེད། ད་འདི་ཕྱིན་ད་ཧ་མ་གོ་མཁན་འདི་ཚོ་ལ་ཧ་གོ་ཡ་ཡོད་རྒྱུ་བཟོ་ཡ་འདི་རོ། འདི་ཡག་ཤོས་རེད་ད། Instead of like you know ག་ས་ཕོ་ཆུ་དེ་ལ་མི་འདུག་མི་འདུག་ལབ་པ་ལས་རོ། མི་མང་ལ་ཨེ་ཇུ་ཀེ་ཊི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨིག་ནོ་རན་སི་དེ་མེད་པ་བཟོ་ཡ་དེ། ཨོན་ལི་ཨིག་ནོ་རན་སི་ང་ཚོ་ཧ་མ་གོ་ཡ་དེ་གོ་ཡ་རྒྱུ་བཟོ་ཡ་དེ་རོ། གྲི་བརྒྱབ་ནས་མེ་མདའ་གཞུས་ནས་ཅིག་ཡོད་རོ། ཤ་སྤྲད་ནས་འདི་འགྲིག་གི་མ་རེད་ད། ཧ་མ་གོ་དེ་གོ་ཡ་རྒྱུ་བཟོ་ཡ་དེ་རོ། སྐད་ཆ་བཤད་ཡ་རེད་ད། སྐད་ཆ་བཤད་བྱས་ལོ་ཇིག་ཐོག་ནས་རི་ཛི་ནིང་བྱས་བྱས་རོ། སྐད་ཆ་བཤད་བྱས་འདི་ཡག་ཤོས་རེད་ད། འདི་ངས་བྱེད་དགོས་རེད་ད། ད་ཁྱེད་རང་ཁྱེད་ཚོ་ལ་རོ། ངས་དཔེ་ད་མིའུ་ཛིག་འདྲ་པོ་བཏང་བྱས་རོ། ཁྱེད་རང་ཚོ་ལ་རོ། ངས་སྙིང་རྗེ་པོ་ཅིག་བྱས་པ་ཞིག་ན་རོ། ཁྱེད་ཀླད་པའི་ནང་ལ་ཅིག་འགུལ་སྐྱོད་ཞེ་དྲག་ཐེབས་ཀྱི་མ་རེད། ད་འགྲིག་གི་མི་འདུག་ན་རོ། འགྲིག་གི་མི་འདུག་ལབ་བྱས་ངས་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་དེ་ཡག་ཤོས་རེད་ད། འཛམ་བུ་གླིང་ནང་ནས་སྨན་ཡག་ཤོས་དེ་རེད་ད། ད་ཁྱེད་རང་ལ་པེ་ཤག་སྤྲད་ན་ནི་ཁྱེད་རང་ལ་གི་ད་རེས་འདི་འགྲིག་གི་མི་འདུག་ལ། འགྲིག་གི་མེད་རྒྱུ་འདི་ལ་རོ། ཁྱེད་རང་རོ། འགྲིག་གི་འདུག་ལབ་པ། ངས་ཁྱེད་རང་ལ་པེ་ཤག་སྤྲད་དགོས་ལབ་སོང་ན་རོ། ཁྱེད་རང་གི་པེ་ཤག་ལེན་ག་བྱེད་ཀྱི་རོ། ངས་ཚ་ནི་རོ། ངས་ཌོ་ལར་100་100་སྤྲད་དགོས་ལབ་བྱས་རོ། ཚང་མ་ལ་ཌོ་ལར་100་100་སྤྲད་དགོས། གོ་བོ་དཔལ་ལྡན་དེ་ཚོ་ཡག་པོ་ཞེ་པོ་ཅིག་ཡག་པོ་མ་རེད་ལབ་པ་ལབ་སོང་ན་རོ། ལ་ཁ་ཆེ་ཁ་ཆེ་གི་པེ་ཤག་དགོས་རོ། ཌོ་ལར་100་100་སྤྲད་འདུག་ལབ་ན་ག་རེ་ཆོག་ག་ལབ་ན་ག་རེ་ཧང་སང་ཡ་རེད། ང་ལ་ནི་ཌོ་ལར་100་རག་གི་འདུག་ལབ་བྱས། ཁོང་ཚོ་ཡག་པོ་མི་འདུག་ལབ་ཤོག་ཨ་ལབ་སོང་ན་ལ་ཁ་ཆེ་གི་རོ། ཨ་ནི་སྒོར་མོ་100་དེ་རྫོགས་ཚར་རོ། མི་དེ་རང་འཇགས་ཆགས་ཡོང་གི་རེད། ཀླད་པ་ཡར་རྒྱས་བཏང་ཡོང་མ་རོ། དེ་གྲྭ་པ་དང་དེ་ལ་ཡོད་དོ། མཁན་རིན་པོ་ཆེ་ད་ཡང་དགེ་བཤེས་དང་གྲྭ་པ་རྣམས་ལ་འདི་ཁ་བཏང་ཡ་རེད་འདུག་ས། འདི་མ་རེད། དེ་ཁ་གཏོང་དགོས་མ་རེད་ད། གྲྭ་པ་ཚང་མ་སྡུག་ཅག་རེད་ལབ་དགོས་མ་རེད་ད། ད་ཁྱེད་རང་ཚོ་གི་དེ་འདི་ག་ས་དཀྲུག་ཤིང་ག་ཚོད་རྒྱག་ཡ་ནི་རྒྱབ་ཤོག་ད། ད་དེ་དཀྲུག་ཤིང་རྒྱབ་ཐུབ་མ་རེད། གྲྭ་པ་ཚང་མ་སྡུག་ཅག་ལབ་དགོས་མ་རེད། ཨ་ནེ་ཚང་མ་སྡུག་ཅག་ལབ་དགོས་མ་རེད། དགོན་པ་ཚང་མ་སྡུག་ཅག་རེད་ལབ་དགོས་མ་རེད། མ་ཕན་ཚོ་མ་ཕན་རང་རོ། གྲྭ་པས་ཀྱི་ཆབ་སྲིད་བཙལ་སོང་ན་སྡུག་ཅག་རེད་ལབ་དགོས་རེད། མ་གཞི་མི་འདི་གྲྭ་པ་སྡུག་ཅག་རེད་ལབ་དགོས་མ་རེད་ད། གྲྭ་པས་ཀྱི་ཆབ་སྲིད་སྡུག་ཅག་བཙལ་བར་བྱེད་ན་རོ། ཨ་ནི་སྤྱི་ཚོགས་རྩ་མེད་འགྲོ་གི་རེད་ལབ་དགོས་རེད་ད། གྲྭ་པ་དེ་ཆབ་སྲིད་ནང་ལ་དངོས་གནས་དྲང་གནས་ལུས་ངག་ཡིད་གསུམ་དངོས་གནས་ཁོ་རང་བྱང་ཆུབ་སེམས་སྒོམ་བྱས་འོས་བླུགས་པའི་སྐབས་ལ་ཡིན་མིན་ཡག་ཤོས་དེ་བླུགས་ཀྱི་ཡིན་ད་ལབ་བྱས་རོ། སྤྱི་ཚོགས་ལ་ཕན་གི་དང་ཕན་གི་མི་འདུག་ལབ་བྱས་རོ། བླུགས་མཁན་ཅིག་ཡིན་ན་རོ། འདི་འགྲིག་གི་རེད་ད། ད་ང་ཚོ་དགོན་པ་ལ་ཕན་གི་འདུག་ལབ་བྱས་འོས་བླུགས་པར་བྱས་ན་རོ། འདི་གྲྭ་པའི་གི་འདི་ག་ས་ཡོན་ཏན་འདི་ཚང་ཡོད་མ་རེད་ད། འདི་ང་ཚོ་དགོན་པ་ལ་ཕན་གི་འདུག་གཞན་པ་ལ་ཕན་ནའི་མ་ཕན་ན་I don't care ལབ་སོང་ན་རོ། ང་ཚོ་དགོན་པ་ལ་ཕན་གི་འདུག་ལབ་སོང་ན་རོ། འདི་ཏག་ཏག་བསྡད་དགོས་མ་རེད་ད། གྲྭ་པའི་གི་བསམ་བློ་བཏང་སྟངས་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བསམ་བློ་བཏང་མཁན་དེ་ལ་ངོས་འཛིན་བྱས་ན་འགྲིག་གོ་རོ། གྲྭ་པའི་གི་བསམ་བློ་བཏང་སྟངས། གྲྭ་པ་དེ་ངའི་ལུང་པ་གཅིག་པ་ལ་དེ་ཡག་པོ་བྱེད་ཀྱི་གཞན་པ་མ་རོ་གོ་ལི་ལབ་སོང་ན་རོ། གྲྭ་པའི་གི་མཚན་ཉིད་དེ་ཚང་གོ་མ་རེད་ད། གྲྭ་པའི་གི་བསམ་བློ་བཏང་སྟངས་དེ་དཔེ་རྒྱ་ཆེན་པོ་དགོས་རེད། ང་ཚོ་ལས་རྒྱ་ཆེན་པོ་དགོས་རེད། ང་ཚོ་མི་སྐྱ་ཡིན་ན། ང་ཚོ་སྤུ་གུ་ཡག་པོ་ཆགས་ན་འགྲིག་ས་རེད། ངའི་སྐྱེ་དམན་ཡག་པོ་ཆགས་ན་འགྲིག་ས་རེད། ང་ཁྱོ་ག་ཡག་པོ་ཆགས་ན་འགྲིག་ས་རེད། ངའི་ནང་མི། ངའི་སྤུན་ཀྱག་འདི་ཚོ་ཡག་པོ་ཆགས་ན་འགྲིག་ས་རེད། མི་སྐྱ་འདི་ཚོ་མང་ཆེ་བསམ་བློ་འདི་བཏང་གི་ཡོད་རེད། གྲྭ་པ་འདི་རྐང་བཙུགས་ནས་གྲྭ་ཆས་གོན་དགོས་ཡ་རྒྱུ་མཚན་འདི་རེད་བ་ད། ང་གྲྭ་པ་ཡིན། ཁྱེད་ཚོས་མི་སྐྱ་ནང་བཞིན་བསམ་བློ་བཏང་གི་མེད། ཁྱེད་ཚོ་བུ་ཚོ་ལྟོགས་པོ་རེད་ཤག་ཁྱེད་ཚོས་ཀུན་གྱི་བསམ་བློ་ཆུང་ཆུང་བཏང་གི་འདུག་ང་གྲྭ་ཆས་གོན་བྱས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་གི་བསམ་བློ་བཏང་གི་ཡིན། བསམ་བློ་བཏང་ཡ་ལ་དཔེ་ཆ་སྦྱང་དགོས་རེད་བ། བསམ་བློ་བཏང་གི་ལབ་ནས་གཅིག་པུ་འགྲིག་གི་མ་རེད་བ་ཡ། ཀླད་པ་སྟོང་པ་རེད་བ་ཡ། དཔེ་ཆ་སྦྱང་དགོས་རེད་བ། ཁ་ཅིག་ནི་ང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་གི་ལས་ཀ་བྱས་ཡིན། བསམ་བློ་འདི་འདྲ་བཏང་གི་ཡིན་ལབ་སོང་། འདི་དཔེ་ཆ་ནང་ལ་ཡོད་རེད་བ་ད། ད་དཔེ་དེ་རེ་རེ་བྱས་ནས་ཉོན་མོངས་དུག་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་དེ། འདི་གིས་ང་ཚོ་སོ་སོ་དང་སོ་སོ་གཉེན་ཚན་མ་ཤེས་མཐོང་གི་ཡོད་མ་རེད་ད། གཞན་པ་འདི་ག་ས་མི་ངོ་ཤེས་པ་ཅིག་མཐོང་སོང་ན་ཁོ་གིས་ཏིས་བྱས་སོང་ན་ལམ་སང་རླུང་ལངས་གི་ཡོད་རེད་ད། འོ་དེ་འགྲིག་གི་མི་འདུག་ལབ་དགོས་རོ། ད་གྲྭ་ཆས་གོན་ཡག་གི་རྒྱུ་མཚན་དེ་རོ། ངོ་མ་ཤེས་མཁན་གཅིག་གིས་ནས་འདི་ལ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་སྒོམ་བྱེད་རོ། མི་འདི་ལ་སོ་སོ་སྤུན་ཀྱག་ནང་བཞིན་བྱེད་ཀྱི་ལབ་ཅིག་བསམ་བློ་དེ་རོ། ད་གྲྭ་ཆས་གོན་བྱེད། ད་ལུང་པ་གཅིག་པ་དཀོན་མཆོག་གསུམ། ང་ཁམས་པ་གཅིག་པ། ང་ཨ་མདོ་གཅིག་པ། ང་དབུས་གཙང་གཅིག་པ་ལ་སོ་འདྲ་རོ། ཁྱོད་གྲྭ་ཆས་གོན་ནས་ག་རེ་བྱེད་དགོས་རེད་ད། Get the hell out ལབ་ཞུ་རོ། ཁྱོད་གྲྭ་ཆས་གོན་ནས་དེ་དཔེ་ཆ་གཅིག་ཀྱང་ཤེས་མི་འདུག་ལབ་ཞུ་རོ། ཁྱོད་དེ་གྲྭ་ཆས་གོན་ནས་སྐོར་ཟ་མཁན་རེད་ཤག་ད་ཁྱོད། འདི་ལས་ཁྱེད་རང་ཆང་ས་རྒྱབ་ལབ་ཞུ་རོ། གྲྭ་ཆས་གོན་པ་འདི་ཁྱོད་ཆང་ས་རྒྱབ་ད། སྤུ་གུ་བོད་པ་སྐྱེ་དམན་མཉམ་ཆང་ས་རྒྱབ་ད། ཁྱོད་at least བོད་པ་སྤུ་གུ་གཉིས་གསུམ་ད་བཟོ་དགོས་རེད་བ་ད། ད་གྲྭ་ཆས་གོན་ཆབ་སྲིད་སྡུག་ཅག་བྱས་སོང་ན་ད་ག་པར་ཕན་ཐོགས་ད་ཁྱོད། ལྷ་ལ་ཕན་ཡོད་མ་རེད། ཀླུ་ལ་ཕན་ཡོད་མ་རེད། ཁྱོད་ག་པར་ཡིན་ནའི་ཕན་ཐོགས་ཡོད་མ་རེད་ད། You are wasting your whole entire life, precious life. ཁྱོད་at least ཁྱེད་རང་གིས་ཆང་ས་རྒྱབ་སོང་ན། སྤུ་གུ་གཉིས་གསུམ་ཆགས་སོང་ནས་བོད་པ་སྤུ་གུ་དེ་ཆགས་ཀྱི་རེད་བ་ད། ད་ཕན་ཐོགས་ནའི་རེད་མ་ཐོགས་ནའི་རེད། at least བོད་པ་སྤུ་གུ་ཆགས་སོང་བ། མི་འབོར་ལ་ཕན་ཐོགས་ཀྱི་རེད་བ། ད་ལྟ་ང་མི་འབོར་གྱི་དཀའ་ངལ་རེད་ང་ཚོ། ད་གྲྭ་པ་དེ་སྤུས་དག་པོ་མ་བྱེད། ཆབ་སྲིད་ནང་ལ་འཛུལ་འདྲ་མ་རེད་བྱེད། ཨ་ནི་མི་སྐྱ་ནང་ལ་ད་ཁྱོད་ཚུགས་ཡོད་མ་རེད་ད། མི་སྐྱ་ལ་ཁྱོད་ག་ཡི་གུ་ཕན་ཐོགས་ཡོད་མ་རེད་ད། སྤུ་གུ་ཡང་བཟོས་ཡོད་མ་རེད། ག་ཡི་གུ་ལ་ཕན་ཐོགས་ཡོད་མ་རེད་ད། གྲྭ་པ་ནང་ལ་ཡང་ཆོས་མ་བྱེད་པའི་ཆེད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་གི་ཕར་གཡུག་ཞོག་ཁྱེད་ཅག་ཁྱོད་དེ་ཆབ་སྲིད་སྡུག་ཅག་བཙལ་བར་བྱེད་ན་རུ་བ། ཁྱོད་ཁོར་ཡུག་འདི་ལས་སྡུག་པ་ཆགས་རེད་ད། ཁོར་ཡུག་ཐེབས་ཆག་ཞུ་ཆོག་གི་མི་གི་མི་ཚེ་ཅིག་ཡོད་རོགས། ཁྱེད་རང་དཔེ་ཁོ་རང་རྫབ་དོང་ལ་ཁྱེད་རང་གི་མི་ཚེ་རྫབ་དོང་ནང་ལ་གཡུག་དགོས་རེད་ད། ཁྱེད་རང་གི་མི་ཚེ་ཅིག་རོགས་རྫབ་དོང་ནང་ལ་གཡུག་དགོས་རེད་ད། Useless. Useless ཆགས་རེད་ད་ཁྱེད་རང་། གྲྭ་ས་ནང་ལ་ཆོས་ཡག་པོ་མ་བྱས་ཕན་མ་ཐོགས། མི་སྐྱ་གི་སྤྱི་ཚོགས་ནང་ལ་ཕན་མ་ཐོགས། མི་སྐྱ་ལ་གནོད་སེམས་སྐྱེ་ཡ་རྐྱང་རྐྱང་དེ་བྱེད། ཨ་ནི་འདི་ག་ས་མི་སྐྱ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད། མི་སྐྱ་ལ་སྤུ་གུ་ཡོད་རེད་བ། ང་ཚོ་ལས་ཀ་བྱེད་དགོས་རེད། ང་ཚོ་དཀོན་མཆོག་སོ་སོ་ཁང་གླ་སྤྲད་དགོས་རེད། སོ་སོ་འཚོ་བ་སྐྱེལ་དགོས་རེད། ད་ལྟའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡོད། ང་ཚོ་ལ་དཀའ་ངལ་མང་པོ་ཅིག་ཡོད་རེད་བ། ཁྱེད་རང་ཚོ་བོད་དགོན་པའི་ནང་ལ་སྐོར་ཟ་ནས་བསྡད་བསྡད་ཡོད་རེད་བ། ད་དངོས་གནས་བྱས་ན་གི་དུས་ཚོད་ཁྱེད་རང་ཚོ་ལ་མང་ང་ཡོད་རེད་བ། མང་ང་ཡོད་དུས་ཏེ་ངས་དཀོན་མཆོག་གསུམ་སྙིང་རྗེ་མི་སྐྱ་དེ་ཚོ་མྱངས་བསྡད་ཤག་སྙིང་རྗེ་ཁོ་ཚོ། ཁོ་རང་ཚོ་སྤུ་གུ་ལྟ་མ་ཚར་བ་ད་སོ་སོ་དཀོན་མཆོག་གསུམ་ད་དུག་ལོག་ཡིན་ནའི་དུག་ལོག་ཡན་ཆད་ང་ཚོ་ཉོས་བསྡད་དགོས་རེད། དུག་ལོག་ཡག་པོ་བྷི་རེན་ཌི་གི་ཡག་པོ་འདྲ་པོ་མ་གོན་ན་ཐེབས་ཆག་འདྲ་པོ་ཅིག་གོན་པར་བྱས་ན་ཡང་མཐོང་ཆུང་བརྩི་གི་རེད། ང་ཚོ་ལ་རེད་བ། ད་ཁོ་མི་ཐེབས་ཆག་དུག་ལོག་བཙོག་པ་ཞེ་པོ་ཅིག་གོན་ཤག་ལ་མཐོང་ཆུང་བརྩི་གི་རེད། ཁྱེད་ཚོ་གྲྭ་ཆས་ཐེབས་ཆག་ཅིག་གོན་སོང་ནས་ད་ལྟ་ཡག་ག་བརྩི་གི་ཡོད་པ། མི་དེ་དཀོན་མཆོག་གསུམ་ཡོན་ཏན་ཞེ་པོ་འདུག་བ། ཁོ་གྲྭ་ཆས་གོན་ནས་དེ་ག་ཐལ་ལ་འཚུབ་འཚུབ་གོན་ཁ་ཆེ་རུ་མ་ཞིག་ཡོན་ཏན་ཞེ་པོ་ཅིག་འདུག་བ་ལ། དེ་ཁྱེད་རང་ཚོ་ལ་མཐོང་སྤྲད་གི་འདུག་བ། ང་ཚོ་ལ་འདི་འདྲའི་མཐོང་སྤྲད་མཁན་ཡོད་མ་རེད། དུག་ལོག་ཐེབས་ཆག་གོན་ཁ་ཆེ་དེ་རུ་བ། ད་ཐུབ། ད་ཁོ་མི་དེ་སྐྱོ་པོ་རེད་ཤག་གཡས་རེད་ཤག་སྨད་རེད་ཤག་གསུམ་རེད་ཤག་བཞི་རེད་ཤག་ལབ་གི་འདུག་དེ་ཡིན་དུས་ཁྱེད་རང་གྲྭ་པ་དེ་ཚོ་ལ་ཨེཌ་ཝན་ཊེཇ་ཞེ་པོ་ཅིག་ཡོད་རེད་ད། གྲྭ་པ་དེ་ཚོ་ལ་ཡར་རྒྱས་བཏང་ཡ་ཡིན་ན། ང་ཚོ་མི་ཁོ་ཚོ་ཡར་རྒྱས་བཏང་བར་བྱས་ན་རེད་བ། ཨ་ནི་ཁོ་ཚོ་གི་ཡོན་ཏན་ང་ཚོ་མི་མང་ལ་སྤྲད་པར་བྱས་ན་ང་ཚོ་མི་མང་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་རེད་ད། ད་འདི་མ་བྱེད་པ་བྱས་འོས་ཤམ་ཕ་ལས་རྐྱང་རྐྱང་ཟ། གྲྭ་པ་ཡིན་ལབ་བྱས་ཨ་ནི་ང་ཚོ་ནང་བཞིན་ལྟད་མོ་ལྟ་ད། ད་མ་རེད་ལྟད་མོ་འདྲ་བོ་ད་གཅིག་པ་གཅིག་རྐྱང་བྱས་སོང་ན་ཆོ་ག་རེ་འདུག་ཨ་ནི་ཁྱེད་རང་། དེ་ལས་ཀུ་ཅོ་ཆང་ས་བརྒྱབ་ད། ཕྲུ་གུ་སྐྱེས་ཕྲུ་གུ་བཟོས་ད། དེ་མིན་ན་ཁྱེད་རང་གྲྭ་ཆས་གོན་བྱས་རུ་བ་སར་ཊི་ཕི་ཀེ་ཊི་ནང་བཞིན་སྐྱེས་ཨ་ནི་དེ་ཁ་ས་མི་མང་ལ་ཡང་ཕན་མ་ཐོགས། གྲྭ་ཚང་གི་ཡོན་ཏན་དེ་མ་སྦྱང་། ཨ་ནི་ཁྱེད་རང་you are wasting your precious life. བཀྲ་ཤིས་བདེ་ལེགས་རེད་ད་ཁྱེད་རང་། བཀྲ་ཤིས་བདེ་ལེགས་བཟོ་དགོས་རེད་ད་ཁྱེད་རང་གིས། ང་ཚོ་ཡང་མི་འདུག་ང་ཚོ་སྤུ་གུ་བཟོས། ང་ཚོ་དཀོན་མཆོག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ། ང་རང་ཚོ་སྐུ་ཅག་ཞེ་པོ་ཅིག་བྱ་བྱེད་ཀྱི་འདུག་ང་ཚོ་བྱེད་ཀྱི་ཡོད་ར། ཞེ་པོ་ཅིག་བྱ་བྱེད་ཀྱི་འདུག་ང་ཚོ། ང་ཚོ་དཔག་ཚོད་ཀྱིས་འགྲིག་ཐག་ཆོད་བྱེད་དགོས་ར་ད། ཁྱེད་རང་ཚོ་ལ་ཁང་གླ་ནི་སྤྲད་དགོས་མེད། དགོན་པ་ཉལ་ས་འདུག་བ། ཨ་ནི་ཏིང་ཏིང་འདུག་ཟེར་ནི་ཁྱེད་རང་ཚོ་ཁ་ལག་ཟ་དགོས་འདུག་བ། ལས་ཀ་ནི་དེ་བྱེད་དགོས་རེད་བ་ཡ། འོས་ཤམ་ཕ་ལས་མ་བཟོས་ན་སུས་བཟོ་གི་རེད། ད་ཁྱེད་རང་ཚོ་ལ་གཡོག་པོ་དགོས་རེད་ལབ་སོང་ན་ནི་དཔེ་ཟ་རེད་བ་ནི། ཁྱེད་རང་ཧང་གོ་འཁྲུ་མཁན་དགོས་རེད། སོགས་འཁྲུ་མཁན་དགོས་རེད་ལབ་སོང་ན་ཁྱེད་རང་སྐྱིད་ཐག་ཆོད་རེད་བ་ནི། གྲྭ་ཚང་ནང་ལས་ཀ་ཞེ་པོ་ཅིག་ཡོད་རེད། གྲྭ་ཚང་ནང་ལས་ཀ་ཡོད་ན་དེ་ཁང་པའི་སོ་སོ་ནང་གི་ལས་ཀ་ནང་བཞིན་རེད་བ། ཡིན་ནའི་གྲྭ་ཚང་གི་ འདི་ག་ས་སློབ་སྦྱོང་མ་སྦྱངས་པའི་བྱས་ཨ་ནི་ཁྱེད་རང་ཚོ་གི་ཕྱོགས་ཞེན་བྱས་ཆབ་སྲིད་འདི་འདྲ་རྩེ། པོ་ལི་ཊིག་སི་འདྲ་བོ་རྩེ་བྱས་རུ་བ་མི་མང་ལ་ཡ་ཡོད་གནོད་གོ་ད། མི་མང་ལ་དཔེ་སྡུག་ཅག་གནོད་གོ་ད། དེ་ཡིན་དུས་མགོ་པོ་དཔལ་ལྡན་འདི་ཚོ་རུ་བ། ཁ་ས་ཁོ་ཚོ་ལ་མནའ་སྐྱེལ་དགོས་ཡོད་ཟེར་ལབ་ཅིག་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་གི་མེད་མནའ་སྐྱེལ་དགོས་ཡོད་ཟེར་ལབ་ཅིག་ཁོ་རང་ཚོ་ལ་འདི་བྱེད་དུ་བ། ངས་འདི་ཆོ་མེད་རྒྱུ་མཐོང་གོ་ད། ཕོར་སི་བྱས་ཡོད་མ་རེད་ད། དད་པ་བྱེད་མ་བྱེད་ལ་ཞིག་ཡོད་རེད་བ། ཕོར་སི་བྱས་ཡོད་མ་རེད། ཁོ་ཚོ་ཕུད་བཞག་པ་རེད་ད། ཕུད་ན་ཡག་ཤོས་རེད་བ། ཕུད་ཀྱི་མི་འདུག་བ། ད་ལྟ་ཁོ་ཚོ་ཡར་ལངས་བཞག་འདུག་བ། འདི་གི་ག་རེ་སྟོན་དགོས་རེད་ཟེར་ན་ཚར་ད། The quality, the way of thinking is absolutely མི་འདྲ downgraded རེད་ད། དཔེ་ད་མ་ནི་མ་འགྲོ་དགོས་རེད་ད། ད་མགོ་པོ་དཔལ་ལྡན་ཚོ་མནའ་སྐྱེལ་དགོས་ཟེར། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མེད་ཟེར། ང་ཅིག་ལབ་སོང་ན་རོ་འདི་ངས་ཆོ་མེད་ཀྱི་ཞུ་གཏོང་བར་ད། ལབ་ཡག་མ་རེད་འདི། ཁོ་ཚོ་ཡར་མི་བཏང་བར་ཕུད་བཞག་བར་ད། ད་ཕུད་ཡ་ལ་ཡ་གྲྭ་པ་ཁོ་རང་ཚོ་གི་འོས་བླུགས་སུ་འོས་བླུགས་གི་འདུག་ཨ། ཚར་བཏང་ཚོ། རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་དགོས་ཡོད་ཟེར་ལབ་བྱེད་རོ། འདི་ག་ས་མེ་མདའ་འཁྱེར་ནས་སླེབས་པར་བྱེད་ན་རོ། འདི་ལྐུགས་པ་རེད་འདི། བསླབ་བྱ་རྒྱག་མཁན་ཁོ་ན་ལྐུགས་པ་རེད། དད་པ་ལབ་ཡ་དེ་རེད་བ། ཤུགས་ངན་ཐོག་ནས་ད་ཤུགས་རྒྱབ་བྱས་རེད་བ། ཨ་ནི་དཔེ་ད། འདི་ག་ས་མི་འདི་ལ་བཙན་དབང་བཏང་བྱས་རེད་བ། དད་པ་དེ་འདྲ་ཁྱོན་ནས་སླེབས་ཡ་ཡོད་མ་རེད་ད། ཨ་ནི་བོད་རང་དབང་རང་བཙན་ཅིག་སླེབས་ཡ་ཡིན་ན་རེད་བ། ཅིག་ག་ས་སོ་སོའི་ལུང་པ་ལ་ཞེན་ཁོག་ཅིག་རེད་བ། གནོད་སེམས་སྐྱེས་བྱས་འཐབ་འཛིང་བཏང་བྱས་རེད་བ། རྒྱུག་པ་གཞུས་ནས་ཁྱེད་རང་དཔེ་ད་བོད་པ་ནང་བཞིན་བྱེད་དགོས་ཟེར་ལབ་སོང་ན་འདི་འགྲིག་གི་ཡོད་མ་རེད། It has to come from within མི་འདི་འདི་ནང་ལོགས་ནས་ཡོང་དགོས་རེད་ད། འདི་ནི་ང་བོད་པ་རེད་པས་མ་རེད་པས་ལབ་ཀྱི་ཡོད་རེད་བ། ང་བོད་པ་ཡིན་ན་I feel proud of myself ལབ་དུས་སོ་སོ་གཏིང་ནས་མི་འདི་སོ་སོ་གཏིང་ནས་སླེབས་དགོས་རེད་ད་འདི། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད་དང་རེད་མི་འདུག་ལབ་རྗེས་སོ་སོའི་ཐོག་ནས་བྱེད་ཀྱི་ཡོད་རེད་བ། མི་གི་སྐད་ཆ་ཉན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་འདི་ག་ས་མང་པོ་ཅིག་ཉན་རེད་བ། ཨ་ནི་ནང་ལོགས་ཁོ་རང་ནས་ཅིག་ག་ས། DNA ཁོ་རང་ནས་ཐོན་དགོས་རེད་མ་གཞི་མི་འདི། ད་ཁྱོད་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཀྱི་བྱེད་ཀྱི་མེད་མ་བྱེད་ག་བྱེད་ད་ཁྱོད་གྲྭ་ཚང་ནས་ཕུད་ཀྱི་ལབ་སོང་ན་རོ་ལྐུགས་པ་རེད། འདི་ལབ་མཁན་ཁོ་རང་ལྐུགས་པ་རེད། འདི་ལབ་ནས་ཆོ་གཅིག་ཡོད་མ་རེད། བཙན་དབང་བཏང་ནས་བྱས་ཀྱི་ཡོད་རོགས་ཡོད་མ་རེད་ད། ད་མགོ་པོ་དཔལ་ལྡན་འདི་ཚོ་ཀླད་པ་དེ་ང་ཚོ་མགོ་ཚུགས་ཚར་ད། མགོ་པོ་དཔལ་ལྡན་དང་དེ་ག་ས་ཨ་འབྲུག་ཚེ་བརྟན་དང་དེ་ག་ས་ཀ་བྲག་བསོད་ནམས་དང་བསྟན་པ་ཡོད་མེད་དེ་ཚོ་སྐད་ཆ་ཁ་ཤས་འདུག་བ། འོ་དེ་ཚོ་གི་ང་ཚོ་གི་ཀླད་པ་དེ་མགོ་ཚུགས་ཚར་ད། གྲྭ་པ་དགེ་བཤེས་སྡོད་སྡོད་དེ་ག་ས་ཁོང་ཚོ་ཐོན་ཡོད་ནས་ཁོང་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་རོགས། མགོ་ཚུགས་ཚར་ད། ཁོང་ཚོ་གི་ཨའི་ཌི་ཡོ་ལོ་ཇི་དེ་ང་ཚོ་མགོ་ཚུགས་ཚར་ད། འདི་འདི་ད་གྲྭ་ཚང་ཁོ་རང་གི་མ་ཕུད་ན་རོ་བ། ད་གྲྭ་ཚང་ཁོ་རང་གི་གཞན་པ་མ་བསྐོས་ན་རོ་བ། ང་ཚོ་བྱས་ཡོད་མ་རེད་ད། འདི་ཚོ་འགྱུར་བ་བཏང་ཐུབ་མ་རེད། ཁོ་ཚོས་དེ་ག་ས་ཁ་ནས་མ་ལབ་ནས་སེམས་པའི་ནང་ལ་དྲན་བསྡད་ཀྱི་རེད་བ། ཉི་མ་གཅིག་གནོད་སེམས་སྐྱེ་གི་རེད་ད། ད་ནི་ཐུབ་ཚོད་ཞེ་པོ་ཅིག་བཏང་ང་རེད། ད་ནི་ཁོ་ལ་རྫིག་རྫིག་ཞེ་པོ་ཅིག་ལྐོག་ལྐོག་བྱས་ཟེར་བ། ད་ནི་ཁ་བཙུམ་བསྡད་ཨ་བྱས་ཤིག་ཉི་མ་གཅིག་ཁོ་ཁ་ནས་ཐོན་གི་རེད་བ། ག་ཅི་ནི་ཨའི་ཌི་ཡོ་ལོ་ཇི་ཁོ་རང་ཀླད་པ་ཁོ་རང་ལ་མི་འདས་བསམ་བློ་བཏང་སྟངས་མེད་དུས་རེད་བ། ཁོ་ལ་རྒྱུག་པ་གཞུས་ནས་འདྲ་ཁོང་ཚོ་ཁོ་ཤ་ཕ་ལེ་སྤྲད་ནས་འདྲ་ཞེ་དྲག་ཞེ་དྲག་འགྱུར་བ་ཐེབས་མ་རེད། ཡར་རྒྱས་འགྲོ་གི་མ་རེད། དེ་དུས་སོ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 ་བསམ་བློ་བཏང་བྱས་ང་སྤྱི་ཚོགས་འདི་དགོས་དང་དགོས་མི་འདུག་མི་རིགས་འདི་རྩ་ཆེན་པོ་རེད་དང་རེད་མི་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ལྟ་བར་དུ་སྐུ་ལས་ག་རེ་ག་རེ་བསྐྱོན་འདུག་དབུ་མའི་ལམ་འདི་གལ་ཆེན་པོ་ག་ཚོད་རེད་འདུག་འཛམ་བུ་གླིང་གི་འགྲོ་སྟངས་འགྲོ་ལུགས་འདི་ཚང་མ་ཧ་གོ་ཨ་ནི་སོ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 ་བསམ་བློ་བཏང་བྱས་ལས་ཀ་བྱས་པ་ཞིག་ན་རེད་བ། ད་དེ་ད་ལྷག་བསམ་ཟོར་ཞིག་ལ་རེད་བ། རྒྱ་ནག་གུང་ཁྲན་གྱིས་མི་ལི་ཡོན་500སྤྲད་ཀྱི་ལབ་སོང་ནས་རེད་བ། བཀྲ་ཤིས་བདེ་ལེགས་ལབ་ས་རེད། པེ་ཤ་གལ་ཆེན་པོ་བརྩི་གི་མ་རེད་ངས། པེ་ཤ་གལ་ཆེན་པོ་མ་བརྩི་ན་ད་དེ་ལས་དེ་ཁྱེད་རང་ཚོ་མདུན་ལ་ངས་ཁ་བརྡར་བསྡད་ཀྱི་འདུག་བ། ཤི་ང་དེ་ནིའུ་ཡོག་བསྡད་ཡོད་རེད། ཨོ་ཡེ། པེ་ཤ་བཟོ་ས་གི་ལུང་པ་རེད་ད་དེ། ཡང་དེ་མ་འཇོན་མཁན་དེ་འདྲ་མ་རེད་ད་ཡང་། ཁ་ཤས་འདུག་བ། ཁ་རྒྱག་པ་ཞེ་པོ་བྱས་མ་འཇོན་མཁན་དེ་འདྲ་མ་རེད་ད། ང་དཔེ་ད་ཊེ་ལེན་ཊི་ཡོད་ཀྱི་མི་རེད་ད་གི། དབྱིན་ཇི་སྤྱི་ཚོགས་ནང་འགྲོ་སོང་ན་ང་ལ་དགའ་རྟགས་གོ་རྟགས་ཞུ་དགོས་རེད་ཁོང་ཚོ། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ཁ་ཞེ་སླེབས་རེད་ང་། བོད་པའི་སྤྱི་ཚོགས་ནང་ལ་ཁ་ནང་ན་ཁ་ཞེ་ཤེས་དགོས་རེད། Why? ག་ཅི་ཟེར་ན་ངས་བོད་མི་རིགས་འདི་རྩ་ཆེན་པོ་ཞུ་གཏོང་དགོས་རེད་ད། འཛམ་བུ་གླིང་འདི་ནང་ལ་བོད་མི་རིགས་འདི། བོད་མི་རིགས་འདི་དཔེ་གནད་འགག་ཆེན་པོ་རེད་ཤག་བོད་མི་རིགས་འདི་གནས་དགོས་འདུག་ཡིན་གཅིག་མིན་གཅིག་གནས་དགོས་འདུག་ངས་བསམ་བློ་འདི་བཏང་དགོས་རེད་ད་ངས། བོད་པ་མི་འདི་ག་ཚོད་སྡུག་ཅག་ཡིན་ནའི་རེད་བ། ཏིས་ འདི་ག་ས་བྱམས་སེམས་འདི་ཏིས་ཡོད་རེད་ད། ག་རེ་མོ་ག་རེ་སྡུག་ཙ་ཡིན་ནའི་ད་འདི་བརླག་འགྲོ་གི་འདུག་ད། ཉི་མ་མི་རྒན་མོ་འདི་ཚོ་གི་ཡོད་ར་ག་རེ་མོ་སྙིང་རྗེ་ཀླད་པ་ལྐུགས་པ་ཡིན་ནའི་བྱམས་དང་བྱམས་སེམས་འདི་ཏིས་ཡོད་པ་ང་ཚོ་ལ། འདི་བརླག་འགྲོ་གི་འདུག་ད། ད་འདི་བརླག་འགྲོ་གི་འདུག་ད་ཡ་རབས་བཟང་སྤྱོད་ཀྱི་འདི་ཆབ་སྲིད་སྡུག་ཅག་བཙལ་ཆེད་བརླག་འགྲོ་གི་འདུག་འདི། དྲང་པོ་བཤད་འདི་བརླག་འགྲོ་གི་འདུག་ད་འདི་བརླག་ག་བྱེད་ད་ང་ཚོ་ལ་དཀོན་མཆོག་གསུམ་དཔལ་འབྱོར་མེད། སློབ་སྦྱོང་མེད། མདོག་མེད། ལུང་པ་མེད། ད་ལྟ་ཏིས་ཏིས་མ་རྩ་ཡོད་ཡོད་དེ་མེད་པ་ཆགས་ག་བྱེད་ད་ཨ་ནི་དཔེ་ས་རེད་ལ་ཆེ་བ། ཨ་ནི་ད་བང་ལ་དེ་ཤི་མི་ནང་བཞིན་ཆགས་ཀྱི་རེད་ལ་ཆེ་རོ། སྤྲང་པོ་སྤྲང་ནག་ཆགས་ས་རེད། མདོག་མེད་རྒྱུ། མདོག་མི་འདུག་ང་ཚོ་ཚང་མ་ལེབ་ལེབ་འདྲ་པོ་རྐྱང་རྐྱང་རེད་འདུག་མདོག་ཞེ་དྲག་མི་འདུག་མི་རྫིག་པོ་རིང་པོ་དངོས་གནས་ཁོ་རང་རྦད་དེ་སྐྱ་རེ་རེ་རྫིག་པོ་མི་འདུག་ང་ཚོ། ང་འདྲ་པོ་རྐྱང་རྐྱང་རེད་འདུག་ད། ཁྱེད་རང་ཚོ་གདོང་ལྟ་ད། ཚང་མ་བག་ལེབ་ཚིག་རྒྱུ་འདྲ་པོ་རྐྱང་རྐྱང་རེད། ཨ་ནི་སློབ་སྦྱོང་ནི་ཡོད་མ་རེད་ད་ང་ཚོ། ད་སློབ་སྦྱོང་ལ་དེ་དུས་ད་ཨིན་ཊར་ནེ་ཤ་ནལ་ལེ་ཝེལ་ལ་རྦད་དེ་སྐད་ཆ་བཤད་ཐུབ་མཁན་ལ་གོ་ར་ད། དེ་ནི་ཡོད་མ་རེད། ཨ་ནི་དཔལ་འབྱོར་ཡོད་མ་རེད་ད། ཁང་པ་གཅིག་ཉོས་རེད་ཀ་ད་ར་ཆོག་རེད་ཞེ་པོ་ཉར་མཁན་ཡིན་བསམ་བསྡད་ཀྱི་རེད་ད། ད་ཨ་རི་སླེབས་རོགས་ད་ཁང་པ་གཅིག་གཉིས་ཉོས་རོགས་ད་ཧང་སང་ནི་ཁོ། ད་ང་ལས་ཕྱུག་ག་མེད་ལ་བསྡད་བསྡད་ཀྱི་རེད་ད། སྤྱི་ཚོགས་གཡུག་བཞག་གི་རེད། སྤྱི་ཚོགས་གཡུག་བཞག་གི་རེད། མི་རིགས་གཡུག་བཞག་གི་རེད་ད། ཁང་པ་གཅིག་ཉོས་རོགས་མོ་ཊ་གཅིག་ཉོས་རོགས་ད་ཧང་སང་ནི་ད་ཁོ་རང་ཁོ་རང་། ལུང་པ་ཡོད་མཁན་ཅིག་ཡིན་ན་དེ་ཁང་པ་གཅིག་གཉིས་གལ་ཆེན་པོ་མ་རེད་བ། ང་ཚོ་བི་ལི་ནར་ཆགས་ཡ་གི་འདི་ག་ས་ལུང་པ་རེད། ཊི་རི་ལི་ནར་ཆགས་ཡ་གི་ང་ཚོ་ལ་འདི་ག་ས་ང་ཚོ་ལུང་པ་དེ་འཕྲོག་རོགས་ད། བོད་སོར་ཞིག་ན་དཀོན་མཆོག་གསུམ་ཊུ་རི་སི་ཁོ་རང་གི་ཊུ་རི་ཛིམ་ཁོ་རང་གི་བི་ལི་ཡན་བི་ལི་ཡན་བཟོ་གི་རེད་བ། ད་ང་ཚོ་ལུང་པ་ཁོ་རང་འདི་འདྲ་རེད། གཏེར་ག་ཚོད་ཡོད་ད་ཏག་ཏག་བཟོས་རོགས་ད། ང་ཚོ་དེ་ཁང་པ་ཅིག་ཉོས་རོགས་ཨ་ནི་ཀ་ད་ར་ཆོས་མི་རིགས་ཁོ་ར་གཡུག་བཞག་ད། མི་རིགས་ཁོ་ར་བརྗེད་ནི་མི་འདུག་ཨིན་ཇི་ཡིན་དོན་དུ་བྱས། ཨིན་ཇི་འདྲ་པོ་ནི་ཡོད་མ་རེད། གདོང་སྔོ་རིལ་སྔོ་རྐྱང་རེད། ཁང་པ་ཉོས་སོང་ནས་རོགས་གདོང་ད་གདོང་སྔོ་ཐེབས་བྱས། ད་ལས་ཀ་བྱེད་བྱེད་ཀྱི་ཁང་དཀའ་ལས་ཀྱི་ཉོ་དགོས་ར་ཡིན་བྱས་གདོང་མདོག་དེ་བརླག་ཚར་ད། ཐལ་ལ་ཚུད་པའི་རེད། ཁ་ཅིག་དངངས་སྐྲག་ཡོད་རོ། མོར་གེཇ་སྤྲད་དགོས་རེད་ལ་དངངས་སྐྲག་ཡོད་རོ། དུས་འདི་ང་ཚོ་དཔལ་འབྱོར་ནི་ཡོད་མ་རེད་ད། མདོག་ནི་མི་འདུག་ད་ང་ཚོ་ལ་ག་རེ་ཡོད་ཟེར་ན་ད་ཆོས་འདི་ཡོད་རེད་ད། ཆོས་འདི། ཆོས་འདི། མི་ཕ་ཆོས་ལ་མི་ནང་བཞིན་བརྩི་མཁན་ཞིག་མི་འདུག་མི་ཕ་ཆོས་ལ་མི་ནང་བཞིན་བརྩི་མཁན། སེམས་ཅན་ནང་བཞིན་མ་བརྩི་མཁན། ད་འདི་པ་ཝར་ཕུལ་ཞེ་པོ་ཅིག་རེད་བ། མི་ཕ་ཆོས་འདི་ལ་རེད་བ། མི་ཐེབས་ཆག་ཅིག་ཡིན་ནའི་མི་ནང་བཞིན་བརྩི་མཁན་ཞིག་མི་འདུག་ཁྱོད་མི་རེད་ད། ཁྱོད་ལ་ན་ཡ་ཡོད་རེད་ད། ཚ་ཡ་ཡོད་རེད་ད་ལབ་ཅིག་ཡོད་རེད་བ། རིན་ཐང་སྤྲད་མཁན་ཞིག་ཡོད་རེད་བ། བོད་པ་རེད་ད། བོད་པ་ལ་ལྷག་བསྡད་ཡོད་རེད་འདི། འདི་མེད་པ་ཆགས་པར་བྱས་ན་རེད་བ། བྱབ་ཏུ་མེད་པ་དཀོན་མཆོག་གསུམ་ཐེབས་ཆག་རེད་ང་ཚོ། མི་ཐེབས་ཆག་ཐེབས་ན་རེད་ད། ད་འདི་བརླག་འགྲོ་གི་འདུག་འདི་བརླག་ན་ཚར་རེད་ཀྱེ། འདི་བརླག་སོང་ན་མདོག་ཡོད་མ་རེད། པེ་ཤ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། སྐད་ཆ་བཤད་སྟངས་ཡོད་མ་རེད། དཀོན་མཆོག་གསུམ་སྐད་ཆ་བཤད་སྟངས་མི་འདུག་ཡོད་མ་རེད། སྐད་ཆ་བཤད་སྟངས་ཡོད་མ་རེད། ག་རེ་ཡོད་པས། ད་ཡོན་ཏན་ཡོད་ནི་མིན་ནི་འཛམ་བུ་གླིང་ལ་མེད་རྒྱུ་ཞིག་ང་ཚོ་ལ་ཡོད་དུས་རེད་བ། འདི་ང་ཚོས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བ། འཛམ་བུ་གླིང་ལ་མེད་རྒྱུ་དེ། ཁྱོད་མི་སྐྱོ་པོ་ཡིན་ན་ཡང་ཁྱེད་རང་མི་ལ་ལྟ་ཟེར་ལ་ཞིག་རེད་བ། You are human being like me. You also have pain. You also feel happiness. You also feel like, you know, everything like me. So I care about you. You are like me. ལབ་མཁན་ཅིག་ཡོད་རེད་བ། བོད་པ་རེད་ད། འདི་རིན་ཐང་འདི་འཛམ་བུ་གླིང་ལ་ཡོད་མ་རེད་ད། ད་འདི་རིན་ཐང་འདི་བརླག་ག་བྱེད་ད་རེད་བ། བྱབ་ཏུ་ཨ་ནི་ཚར་ད་ང་ཚོ། འདི་བརླག་འགྲོ་གི་འདུག་བ་ད། འདི་བརླག་འགྲོ་གི་འདུག་འདི་མ་བརླག་ཡ་བྱེད་དགོས་རེད་ཟེར་ལབ་དགོས་རེད་ད། འདི་མ་བརླག་ཡ་བྱེད་དུས་རུ་དྲང་པོ་དྲང་བཞག་བྱེད་ཡ། སེམས་པ་རྣམ་དག་བྱེད་ཡ། ཕྱོགས་རིས་མ་བྱེད་ཡ་བྱེད། ཁམས་པ་གཅིག་པོ། ཁམས་པ་དེ་ཚོ་ཁ་ཤས་ཕྱོགས་རིས་ཞེ་པོ་བྱེད་ཀྱི་འདུག་ཁ་ཤས། ངས་ཐབས་སྐྱོ་བ་ཞེ་པོ་མཐོང་གི་རེད། དཀོན་མཆོག་གསུམ་ན། ཕྱོགས་བྱེད་ཀྱི་ན། མི་རིགས་ཚང་མ་ལ་དེ་ག་ཚང་མ་བོད་ལ་ཡིན་དེ་རྩ་ཆེན་པོ་ཡིན་པ་དེ་བཟོས་ད་ལབ་ཡོད། ཁམས་པ་གཅིག་པོ་ཕྱོགས་རིས་བྱས་པར་བྱས་ན། གོ་རྟོགས་ཀླད་པ་ལྗང་ཁུ་རེད་ལབ་ཀྱི་ཡོད། ང་ཚོ་བོད་པ་ལ་ཡིན་དུས་ཨ་མདོ་ཡོད་རེད་བ། དབུས་གཙང་ཡོད་རེད་བ། དེ་ཚོ་ཚང་མ་ཕར་གཡུག་བྱས་རེད་བ། ཁྱོད་ཁམས་པ་གཅིག་པོ་ཞིབ་རྡོག་རྩ་གཅིག་བྱས་སོང་ན་རེད་བ། ཁྱོད་ལྐུགས་པ་རེད་བ། ཆབ་སྲིད་ཐོག་ཡིན་ན་ཆབ་སྲིད་ཐོག་ནས་ཡིན་ན་ར་ལྐུགས་པ་རེད། ཚོང་ཐོག་ནས་ཚོང་རྒྱག་ཡ་ཆེད་དུ་ཡིན་ན་ཁྱེད་རང་ལྐུགས་པ་རེད། མི་རིགས་ཀྱི་ལ་རྒྱ་སྐད་ཆ་བཤད་པ་ཡིན་ན་ཁྱེད་རང་ལྐུགས་པ་རེད། ཁྱེད་རང་ཕན་གཅིག་ཐོགས་ཡོད་མ་རེད་ད། The way of thinking is ཁྱེད་རང་གི་downgraded རེད་ད། འདི་བྱས་ནས་ངས་སྐྱག་པའི་སྦུག་ལབ་ཀྱི་འདུག་ད་ཁམས་པ་ཚང་མ་སྡུག་ཅག་མ་རེད་བ། ཁམས་པ་ནང་ལ་མི་ཡག་པོ་ཡོད་རེད་བ། ཨ་མདོ་ཚང་མ་ཡག་པོ་རེད་ཟེར་མ་རེད་བ། ཨ་མདོ་ནང་ལ་མི་ཁ་ཤས་ལུས་དེ་འདྲ་ཡོད་རེད་བ་ཡ། Ana Paula Vieira, བཀྲ་ཤིས་བདེ་ལེགས་from Sao Paulo, Brazil, amigos. Thank you so much. བཀྲ་ཤིས་བདེ་ལེགས་from New York City. དེ་ཡིན་དུས་རེད་བ། གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་ལྟ་བོད་པའི་གི་ཅིག་རིན་ཐང་ཅིག་ཡོད་རེད་བ། བྱམས་དང་སྙིང་རྗེ་ལབ་ཅིག་ཡོད་རེད་བ། གཅིག་གཅིག་ལ་ཕན་ཐོགས་ཡ། བོད་པ་དེ་དམིགས་བསལ་གྱི་བོད་པ། ང་ནི་བོད་པ་ཚང་མ་ཐུག་པ་ད་ལམ་སང་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། བོད་པ་ཐུག་པ་ད་སུ་ཐུག་ནའི་ད་ང་ལ་མ་དགའ་མཁན་ཅིག་སླེབས་སོང་ནའི་རེད་བ། མིག་ལོག་བཏང་འགྲོ་གི་འདུག་ཁ་ཤས། མིག་ལོག་བཏང་ན་ད་ཡང་ང་རྐང་བཙུགས་ནས་བཀྲ་ཤིས་བདེ་ལེགས་ལབ་འགྲོ་གི་མ་རེད་བ། ང་ཡི་ལྐུགས་པ་མ་རེད་བ། ཚུར་མིག་ལོག་བཏང་སོང་ན་ཕར་མིག་ལོག་བཏང་གི་མེད་རེད་བ། འགྲོ་བཞག་གི་ཡོད་ད། སྙིང་རྗེ་ད། སྐྱག་པའི་སྦུག་ཅིག་འགྲོ་གི་འདུག་བསམ་གི་ཡོད་སེམས་པའི་ནང་ལ། ཡིན་ནའི་མང་ཆེ་སུ་ཐུག་པར་བྱས་ནས་རེད་བ། བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད་མི་འདུག་སྐད་ཆ་བཤད་བྱེད་ཀྱི་ཡོད། ག་ཅི་ཟེར་ན་འདི་བོད་པ་རེད་བ་ཡ། ལྟ་བ་སྣ་མིན་སྣ་ཚོགས་ཡོང་སྲིད་ཀྱི་རེད། ཡིན་གཅིག་མིན་གཅིག་ངས་དགའ་རྒྱུ་དེ་ཕ་ཆུ་དེ་དགའ་དགོས་ཡོད་ལབ་སོང་ན་ལྐུགས་པ་རེད་བ་ཡ། ང་དམར་མོ་དགའ་དགོས་ཡོད། ཁྱེད་རང་དམར་མོ་རང་དགའ་དགོས་ཡོད་ད། ལབ་སོང་འགྲིག་གི་མ་རེད་བ། ཕ་ཆུ་དེ་སེར་པོ་དགའ་ན་དགའ་ཆོག་ཡིན་ནའི་སེར་པོ་དགའ་བ་དེ། ཡིན་ནའི་སྤྱི་ཚོགས་ལ་མ་གནོད་ཡ་གི་སེར་པོ་དགའ་ན་འགྲིག་གི་རེད་བ། ཡང་སྤྱི་ཚོགས་ལ་གནོད་གི་འདུག་ན་ང་སེར་པོ་དགའ་གི་འདུག་ལབ་སོང་ན་ཡང་ཁྱེད་རང་གི་དེ་ཚོན་ཁྲ་དེ་བརྗེ་པོ་རྒྱག་དགོས་རེད་མ་གཞི། ང་སེར་པོ་དགའ་གི་འདུག་ཟེར་ནས་སེར་པོ་དེ་གིས་སྤྱི་ཚོགས་ལ་གནོད་གི་འདུག་ན། ཁྱེད་རང་གིས་ང་སེར་པོ་དགའ་གི་འདུག་ལབ་ཆོག་གི་རེད་དེ། ནས་སེར་པོ་དགའ་སོང་ན་ག་པར་གནོད་གི་ཡོད་མེད་དེ་མགོ་ཚོས་པ་བྱེད་དགོས་རེད་བ་ཁྱེད་རང་། དེ་མགོ་ཚོས་པ་བྱེད་དགོས། ཨོ་ང་སེར་པོ་དགའ་གི་ཡོད་དེ། ནས་སེར་པོ་དེ་གིས་བོད་པ་མང་ཆེ་ལ་གནོད་གི་འདུག་ད་ང་དེ་ཀ་ལར་དེ་ཅེན་ཇི་བྱས་ན་ཡག་ས་རེད། འོ་དེ་བསམ་བློ་བཏང་སོང་ན་ཡག་པོ་རེད། ང་སེར་པོ་དགའ་དགོས་ལབ་བྱས་རེད་བ། འདི་ངའི་ཐོབ་ཐང་ཡིན་ལབ། སེར་པོ་འདི་གིས་སྤྱི་ཚོགས་ལ་གནོད་གི་འདུག་ན། ད་ཁྱེད་རང་གིས་དངོས་གནས་མཚམས་བཞག་དགོས་རེད་བ། ད་ཀ་ལར་གཞན་པ་འཇུ་དགོས་རེད་བ། འདི་མ་འཇུ་བ་བྱས་ང་སེར་པོ་རང་དགའ་དགོས་ཡོད་ལབ་སོང་ན། ཁྱེད་རང་ཨ་ནི་བོང་གུ་རེད་ད། ཀླད་པ་གྱོང་གུ། སྐྱག་པའི་སྦུག་རང་རེད། ཁྱེད་རང་གི་དགའ་སྐྱོ་གཅིག་པོ་མ་རེད་བ། ཁྱེད་རང་སེར་པོ་འདི་གིས་ཕ་ཆུ་ལ་གནོད་གི་འདུག་གནོད་སོང་ན་ཀ་ལར་ཅེན་ཇི་བྱས་ན་འགྲིག་འདུག་ཡ་སེར་པོ་དེ་གིས་གནོད་གི་འདུག་ད་ང་ཀ་ལར་ཅེན་ཇི་གི་ང་བྷ་ལུ་དགའ་པོ་འདུག་ཟེར་ལ། བྷ་ལུ་གིས་མ་གནོད་ན་ཁྱེད་རང་གིས་སོ་སོ་གི་རང་དབང་དེ་བེད་སྤྱོད་བཏང་རེད། ཕ་ཆུ་ལ་གནོད་ཡོད་མ་རེད། ད་ལྟ་བོད་པའི་སྤྱི་ཚོགས་ནང་ལ་མང་ཆེ་ག་རེ་བྱེད་ཀྱི་འདུག་ཟེར་ན་རེད་བ། ང་སེར་པོ་རང་དགའ་གི། སེར་པོ་དེ་གིས་མི་རིགས་ལ་གནོད་གི་ཡོད་རེད་ད། གནོད་གི་ཡོད་ན་འོ་འདི་ངའི་ཐོབ་ཐང་ཡིན་ཟེར་ལ་བསྡད་བསྡད་ཀྱི་འདུག་འདི་ལྐུགས་པ་རེད་བ། ཀླད་པ་ལྗང་གུ། བོང་གུ་བོང་ནག་རེད་ད། བོང་གུ་བོང་ནག་རེད། དུག་ལོག་རྫིག་པོ་གོན། ལག་པ་ལ་ཨའི་ཕོན་17འཁྱེར་ཁ་བྱས་རེད། མོ་ཊ་རྫིག་པོ་ནག་པོ་བཏང་ཁ་བྱས་རེད་མ་ཤེས་བ། ཀླད་པ་སྟོང་པ་རེད་ད། ཀླད་པ་ལྗང་གུ་ལྗང་ནག་ཕན་མ་ཐོགས་མཁན་ཀླད་པ། དེ་རྒྱ་མི་གི་99སེན་ནང་བཞིན་རེད། བེད་སྤྱོད་ཡོད་མ་རེད་ད་ཀླད་པ་དེ་ལ། ཁོ་རང་འཚོ་བ་སྐྱེལ་ཡ་མ་ཤེས་མི་འདི། མི་རིགས་ལ་ཕན་ཐོགས་ཡ་གི་དེ་ཀླད་པ་དེ་ཡོད་མ་རེད། སོཕ་ཝེར་མ་རེད། སོཕ་ཝེར་ཡག་ག་དེ་མ་རེད། ཁོ་རང་གཅིག་པོ་གྲོད་ཁོག་རྒྱག་ཡ་རེད་ད། འགོ་ཚུགས་སོང་། དེ་ཡིན་དུས། སོ་སོ་གི་དམངས་གཙོ་དགོས་ཡ་གཅིག་ལ་མཉམ་དུ་ལ་འགན་གཅིག་ཡོད་ད། རེ་སི་པོན་སི་བི་ལི་ཊི་མཉམ་དུ། དམངས་གཙོ་གལ་ཆེན་པོ་ཞིག་རེད། དེ་མཉམ་དུ་ལ་འགན་ཡོད་ད། སོ་སོ་མི་རིགས་སོ་སོ་གི་ལུང་པ་གཅིག་པོ་བེད་སྤྱོད་བཏང་པ་ཞིག་ན་གོ་འགྲིག་གི་རེད། ད་དེ་ངས་ད། Flames of Buddha ཅི་ད་དོ། རྒྱལ་བ་རིན་པོ་ཆེ་ཁོང་གིས་བློ་བཟང་སངས་རྒྱས་ཀྱི་བྱས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ཟམ་གདོང་རིན་པོ་ཆེ་ཁོང་གིས་རེད་བ། མཚན་རྟགས་བསྐྱོན་ཡོད་ད་དེ། This is my legacy. དེ་འདྲ་རེད། དེ་ཡིན་དུས་རེད་བ། མི་མང་ཚོ། ད་ད་རིང་ད་བོ་ཊམ་ལ་དེ་སྐད་ཆ་བཤད་སོང་ན་རྫོགས་ཡ་ཡོད་མ་རེད་ད། མི་རིགས་སྐད་ཆ་བཤད་དགོས་རེད་བ། མི་རིགས་ཀྱི་སྐད་ཆ་བཤད་ཡོང་དུས་རེད་བ། དཔེ་མ་སྲིད་ཀྱི་དེ་ག་ས། ག་ཚོད་བཤད་སོང་ནས། དེ་ག་ས་ཉུང་དྲགས་དགོས་རེད་ད། མི་རིགས་ཀྱི་སྐད་ཆ་བཤད་དགོས་རེད་དེ། དེ་ག་ས་སལ་མན་ཁཱན་དང་ཤཱ་རུག་ཁཱན་གྱི་སྐད་ཆ་བཤད་དགོས་མ་རེད་བ། མི་རིགས་ཀྱི་སྐད་ཆ་བཤད་ཡོང་དུས། རྟག་པར་གྱི་འཛིན་གྲྭ་ཁྲིད་པ་ནང་བཞིན་ཁྲིད་དགོས་རེད་ད། འཛིན་གྲྭ་ཁྲིད་པ་ནང་བཞིན་རྟག་པར་བཞིན། དེ་ཡིན་དུས་I've been doing this for many, many years, more than 18 years. ལོ་20། ད་18་འགྲོ་གི་རེད། ད་བསམ་བློ་བཏང་ནས་ངེད་ཀྱི་མི་ཚེ་ཕུད་དེ་ཨ་རི་ནང་ལ་དཀོན་མཆོག་གསུམ་སྐྱིད་པོ་བྱས་ནས་དེ་བཤད་འདི་ཚོའི་སྐད་ཆ་བཤད་སོང་འདྲ་བཟོ་ཡ་ཡིན་པ་རོ། ཁ་རུ་ཁ་ཐུག་བཤད་དགོས་རོ། དཀའ་ངལ་མང་པོ་ཡོང་གི་རེད་ད། ཡིན་ནའི་ཡ་མེད་བཏང་དགོས་རེད་ད། ད་ང་འཐབ་རྩོད་ནང་ལ་འཛུལ་བྱས་རུ་བ། ད་ཁྱེད་རང་ཚོ་ལ་སྐད་ཆ་བཤད་ཡོང་དུས་ངེད་ཀྱི་ཨེ་ནར་ཇི་དེ་ལོས་ཞེ་པོ་ཆགས་ཀྱི་ཡོད་རེད། ཨེ་ནར་ཇི་ཞེ་པོ་རྫོགས་ཀྱི་ཡོད་རེད་ད། ཁ་ཤས་སེམས་པ་ལ་ག་རེ་དྲན་གྱི་ཡོད་རེད་ལ། ཁ་ཤས་སྐྱག་པའི་སྦུག་དེ་ཚོ་ཡོད་རེད་བ། ཁོ་ལས་ཀ་ཡོད་ས་མ་རེད་ལ། ད་ཁོ་ར་ལས་ཀ་འཚོལ་བ་ལྟ་རོགས། ཁོ་ལས་ཀ་ག་རེ་བྱེད་ཀྱི་འདུག་ལྟ་རོགས། ཁོ་རྒྱ་མི་གི་ཟ་ཁང་བ་ལ་ཐ་ལི་བཀྲུས་བསྡད་ཡོད་རེད། རྒྱ་མི་གི་ཟ་ཁང་ལས་ཀ་བྱེད་བསྡད་ཡོད་རེད། འདི་འདྲ་མ་རེད་བ་ལྷག་བསམ། དེ་ཡིན་དུས་མི་མང་ཚོ་རུ་བ་ཐུགས་བསམ་ཡག་པོ་བཞེས་རོགས་གནང་ཟེར་ལབ་ཀྱི་ཡོད་རེད་བ། ཡིན་ནའི་ད་རེས་དམིགས་བསལ་གྱི་ཨ་རི་གི་ད་North America གི་མི་མང་ཚོ་ལ་རུ་བ། ཁྱེད་རང་ཚོ་བཀའ་དྲིན་ཆེན་པོ་ཡིན། ཁྱེད་རང་ཚོ་ད་རེས་བསམ་བློ་ཡག་པོ་ཞིག་བཏང་བྱས་ཡོད་ལུགས་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ང་དགོངས་པ་ཞུ་གི་རུ་བ། ད་མང་པོ་སྐད་ཆ་བཤད་སོང་ན་རུ་བ། ང་ཡི་མགོ་ན་གི་འདུག་ཁྱེད་ཚོའི་མགོ་ན།